དགོང་དྲོ་བདེ་ལེགས། འོ་ཡ། ད་ང་ཚོ་དེ་རིང་ངས་ཞུ་ཡ་འདི་ད་ལྟ་འདི། མཐོལ་བཤགས་བྱེད་ཚུལ། བཤགས་པ་བྱེད་ཚུལ་ད་ལྟ་འདི་འདུག་ཕྱག་དཔེ་གཅིག་འདུག་དེ་ཤོག་གུ་གཅིག་རྐང་གཅིག་འདུག་ལུང་རྟོགས་བླ་མ་རིན་པོ་ཆེས་མཛད་པའི་མཐོལ་བཤགས་བཞུགས་སོ་ཟེར་གྱི་འདུག་འོ་དེའི་ཐོག་ནས་མར་ཅིག་ཞུས་ན་བསམ་སོང་། དེ་ག་འདྲ་རེད་ཟེར་ན། ཁ་སང་ང་ཚོ་འདི་ཡིན་པ། དེའི་སྔོན་ཟླ་བ་གཅིག་གཉིས་སྔོན་ལ། དེ་རྗེས་སྤྱོད་འཇུག་བཟོད་པའི་ལེའུ་བཤད་པའི་ཁ་ཐུག་དེ་ལ། ང་ཚོ་བཟོད་པ་སྒོམ་དགོས་རེད། ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད་ཟེར་གྱི། དེའི་ཁ་ལ་འཕྲོས་པའི་གི་བླ་མ་ཅིག་ཡོད་པ། ལུང་རྟོགས་བླ་མ་རིན་པོ་ཆེ་ཟེར་གྱི། ཁ་སང་སྔོན་མ་བྱང་ཆུབ་སེམས་དཔའ་ཟེར་གྱི། ད་ལྟ་དེ་སྤྱོད་འཇུག་གཞུང་ནང་བཤད་ཡོང་དུས་ག་ལ། བསྐལ་པ་སྟོང་དུ་བསགས་པ་ཡི། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་གྱི། ཁོང་ཁྲོ་སྐྱེས་པས་ན། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཟེར་གྱི། སྤྱོད་འཇུག་གི་ཚིག་ཅིག་ཡོད་རེད་བ། དེའི་ཁ་ཐུག་དེ་ལ། ཁོང་ཁྲོ་སྐྱེ་སའི་ཡུལ་དེ་ལ་བྱང་ཆུབ་སེམས་དཔའ་ཅིག་འཕྲད་པས་ན། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་རེད། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ག་བ་ཡོད་ཧ་གོ་མ་རེད། ཁ་སང་སྔོན་མ་ང་ཚོ་ལོ་རྒྱུས་ཞུས་ཡིན་པ། ལུང་རྟོགས་བླ་མ་རིན་པོ་ཆེ་གནའ་སྔ་མོ་ད་དེའི་ཁ་ཐུག་འདུག་པ་རེད། རྒྱལ་བ་སྐུ་ཕྲེང་བརྒྱད་པའི་ཁ་ཐུག་འདུག་པ། འོ་ད་དེའི་ཁ་ཐུག་དུས་ལ་ཡ་གྲུབ་པའི་དབང་ཕྱུག་བྱང་ཆུབ་སེམས་དཔའ་ཅིག་རེད་འདུག་ཨང་། ཁོང་གིས་ད་ཁ་སང་ང་ཚོ་ལོ་རྒྱུས་ཞུས་ཡིན་པ། འོ་ད་དེ་གིས་ཁོ་རང་གིས་མི་དགེ་བཅུ་སྤོང་གི་མཐོལ་བཤགས། མི་དགེ་བཅུ་མཐོལ་བཤགས་མཛད་པའི་གི་ད་གཞུང་བསྡུས་བསྡུས་འདྲ་བོ་ཅིག་འོ་ད་དེ་ནས་འཕྲོས་པའི་ལྟུང་བཤགས་དང་འབྲེལ་བ་ཡོང་གི་རེད། ད་དེ་ནས་མར་ལྟུང་བཤགས་དང་མཉམ་དུ་སྦྱར་བྱས་ནས་ཞུ་ཡ་བྱས། དེ་ཡིན་དུས་ག་ལ་ད་ང་ཚོ་མཐོལ་བཤགས་ལབ་ཡ་ཅིག་འདུག་མཐོལ་བཤགས་ཟེར་དུས་ག་ལ། མཐོལ་བ་བཤགས་པ་ཟེར་དུས་ག་ལ། སྤྱིར་བཏང་ང་ཚོ་མི་དགེ་བཅུ་སྤོང་གི་ད་ཅིག་གི་སྡིག་པ་དེ་ཚེ་རབས་ཐོག་མ་མེད་པ་ནས་བསགས་ཡོད་རེད་བ། ང་ཚོ་ཚེ་འདི་ལ་བསགས་མེད་བསམ་དེ་མ་གཏོགས་སྐྱེ་བ་བླངས་པ་ལ་ཐོག་མ་མེད་པ་ཅིག་བྱས་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་མི་དགེ་བཅུ་སྤོང་གི་ད་ཅིག་གི་མི་དགེ་བ་བཅུ་བྱས་པ་དེ་ད་གྲངས་འདས་པ་ཅིག་བྱས་ཡོད་པ། དེ་ཡིན་དུས་ག་ལ་མཐོལ་བཤགས་ལབ་དུས་ག་ལ། ཅིག་གི་སྐྱབས་ཡུལ་རྣམས་ལ་ཡང་ཞུ་ཡ་དེ་རེད། ད་མཐོལ་ཟེར་དུས་ག་ལ་ངས་ཀྱི་ཉེས་པ་དེ་འདྲ་བྱས་ཡོད་རེད། ངས་ཉེས་པ་དེ་འདྲ་བྱས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བྱས་ཡོད་རེད་ཟེར་ཡ་ཅིག་གི་ཡ། ད་ཅིག་གི་ཡ་ཞུས་པ་དེ་ལ་མཐོལ་བ་བྱས། བཤགས་པ་ཟེར་ནས་རང་གི་ཉེས་པ་བྱས་པ་ཁས་ལེན་པ་དེ། ཁས་ལེན་བྱས་ཏེ། མཐོལ་བཤགས་ཟེར་གྱི་འདུག་མཐོལ་བཤགས་ཟེར་དུས་ཀྱང་ཉེས་པ་བྱས་པ་དེ་ཡར་ཞུས་པ་བྱས། རེད་བ། དེ་ནས་རང་གིས་ཁས་ལེན་པ་བྱས། དེ་འདྲ་བྱས་ནས་དེ་ནས་བཤགས་པ་བྱེད་དགོས་ཡ་བྱས། ཡར་ལ་མ་ཞུས་པ་བྱས། རང་གིས་ཉེས་པ་བྱས་པ་དེ་ཁས་མ་ལེན་ན་སྡིག་པ་བཤགས་ཐབས་ཁོ་རང་ཡོད་མ་རེད། སྡིག་པ་དག་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་དང་པོ་ངས་ཉེས་པ་བྱས་པ་དེ་ཡང་ཞུ་ཡ་བྱས། སྐྱབས་ཡུལ་རྣམས་ལ་ཞུ་ཡ་བྱས། དེ་ནས་ཉེས་པ་བྱས་པ་དེ་སེམས་གཏིང་ནས་ཁས་ལེན་པ་དེ་བྱས། དེ་འདྲའི་ཐོག་ནས་དེ་ནས་བཤགས་པ་བྱས་ཡོང་དུས་ག་ལ་བཤགས་པ་བྱས་ཡ་དེ་ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པ་ཟེར་ལ་རེད། ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པ། བཤགས་པ་བྱས་ཡ་དེ། ད་བཤགས་པ་བྱེད་ཚུལ་འདི་ད་གཉེན་པོ་སྟོབས་བཞིའི་སྒོ་ནས་བྱེད་དགོས་ཀྱི་ཡོད་རེད། ད་ག་འདྲས་ཟེར། གཉེན་པོ་སྟོབས་བཞི་ཟེར་དུས་ག་རེ་རེད་ཟེར་ན། རྟེན་གྱི་སྟོབས་ཟེར་གྱི་ཡོད་རེད། རྟེན་གྱི་སྟོབས། རེད་བ། རྣམ་པར་སུན་འབྱིན་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ཉེས་པ་སླར་ལྡོག་པའི་སྟོབས་ཟེར་གྱི། ད་ད་ལྟ་གཞུང་ཅིག་འདུག་ད་ལྟ་ང་ཚོ་ཤོ་ལོ་ཀ་ཅིག་འདུག་དེའི་ནང་ལ་ཆ་ཚང་ཚང་བསྡད་ཀྱི་རེད་ཤག་གཉེན་པོ་སྟོབས་བཞི་ཆ་ཚང་ཚང་བསྡད་ཀྱི། རྟེན་གྱི་སྟོབས་ཚང་བ་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཚང་བ་བྱས། དེ་ནས་ཉེས་པ་སླར་ལྡོག་པའི་སྟོབས་ཚང་བ་བྱས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཚང་བ། སྟོབས་བཞི་ཚང་བ། སྟོབས་བཞི་ཚང་བ་ཡིན་ན་ཉེས་པ་དག་གི་ཡོད་རེད། མཁྱེན་སོང་། ང་ཚོས་ཉེས་པ་དག་ཡ་ཅིག་ཡོད་རེད་བ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་བཞག་རྒྱུ་གི་ཉེས་པ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་ཚང་། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པ་ནི་ཉེས་པ་དག་པ་དེ་ད་ང་ཚོ་སངས་རྒྱས་ཀྱི་མདོའི་ནང་ལ་གསུངས་ཡོད་རེད། རེད་བ། སངས་རྒྱས་ཀྱི་མདོ་དེའི་ནང་ལོགས་ལ་ག་རེ་ཟེར་བ་རེད་དེ། ག་རེ་ཟེར་བ། ཆོས་ཀྱི་སྡོམ་བཞི་བསྟན་པའི་མདོའི་ནང་ལོགས་ལ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པས་ན་སྡིག་པ་དག་པ་བྱེད། དེའི་ནང་ལ་གསུངས་ཡོད་རེད་ཟེར། རྗེ་རིན་པོ་ཆེ་གི་གསུང་གཅིག་ནང་དེ་འདྲ་ཐོན་ཡོང་གི་འདུག་དེ། ཆོས་ཀྱི་སྟོབས་འདི་ཡོད་ར། ཆོས་ཀྱི་སྡོམ་བཞི། ཆོས་ཀྱི་སྡོམ་བཞི་བསྟན་པའི་མདོའི་ནང་དེ་འདྲ་གསུངས་བཞག་དེ་ཡིན་དུས་ག་ལ་རྗེ་རིན་པོ་ཆེ་གིས་ལམ་རིམ་བསྡུས་དོན་ནང་ག་རེ་གསུངས་ཡོད་ལབ་ན། སྒོ་གསུམ་སྡིག་ལྟུང་། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། ལྷག་པ་ལས་འབྲས་འབྱུང་བའི་གནས་བྱས་པས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་བགྱི་གསུངས་ཡ་ཆེ། དེ་ཡིན་དུས་ང་ཚོ་དེ་ཡོད་རེད་བ། ད་སྒྲིབ་པ་དེ་ལ་རྣམ་གྲངས་བྱས་ན་སྒྲིབ་པ་ཡོད་རེད་བ། སྒྲིབ་པ། སྒྲིབ་པ་དེ་ལ་གསུམ་འདྲ་བོ་བཞག་ཆོག་གི་འདུག་ལས་སྒྲིབ་བྱས། ལས་ཀྱི་སྒྲིབ་པ། དེ་ནས་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་ཞེས་སྒྲིབ་པ་གསུམ་ཡོད་རེད་བ། ད་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་བར་བྱེད་པ་ལ་དང་པོ་དེ་ལས་སྒྲིབ་སྦྱོང་ཡ་དེ་གལ་ཆེན་པོ་རེད་གསུངས་རེད། ལས་ཀྱི་སྒྲིབ་པ། ལས་ཀྱི་སྒྲིབ་པ་ལབ་དུས་ག་ལ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཉོན་མོངས་དུག་གསུམ་གྱི་ཉོན་མོངས་ཉོན་སྒྲིབ་ཅིག་ཡོད་རེད་བ། ཉོན་མོངས་པའི་སྒྲིབ་པ་ཅིག་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་རེད་བ། དེའི་རྩ་བར་གྱུར་པའི་གི་ད་ཉོན་མོངས་ཀྱི་གཞན་གྱི་བསགས་བཞག་རྒྱུ་གི་ད་ལས་ཀྱི་སྒྲིབ་པ། ད་ལུས་ངག་ཡིད་གསུམ་གྱི་ཉེས་པ་མི་དགེ་བ་ཅིག་ཡོད་རེད་བ། འོ་ད་དེ་དང་པོ་སྦྱོང་ཡག་ལ་གལ་ཆེན་པོ་རེད་གསུངས་རེད། རེད་བ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། ལྷག་པ་ལས་འབྲས་འབྱུང་བའི་གནས་བྱས་པས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་བགྱི་གསུངས་རེད། དུས་རྒྱུན་དུ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་གསུངས་རེད། མཁྱེན་སོང་། ད་སྟོབས་བཞི་ཁོང་ཚང་བའི་སྒོ་ནས་བཤགས་པ་བྱེད་ཚུལ་དེ་ད་ལྟ་དེ་བསྡུས་བསྡུས་འདྲ་བ་ཞུས་པས་ན། ད་ལྟ་དེ་ལུང་རྟོགས་བླ་མ་རིན་པོ་ཆེས་མཛད་པའི་མཐོལ་བཤགས་གཞུང་། མཐོལ་བཤགས་ཀྱི་བཤགས་པའི་གཞུང་འདི་ད་ཆ་ཚང་ཚང་ནས་ཅིག་རེད་ཤག་དེ་དུས་རྟག་ཏུ་འདོན་བྱས་ནས་བཤགས་པ་བྱས་པས་ན་ཉེས་པ་དག་འགྲོ་ཡ་ཅིག་རེད་བ། དུས་རྒྱུན་དུ་ད་དེ་ཁ་ནས་ཁ་འདོན་ར་བྱེད་ཐུབ་པས་ན་དག་འགྲོ་ཡ་ཅིག་ད་དེ་ལས་བྱུང་བའི་དེ་ཅིག་བཤགས་པའི་མདོ་ཕུལ་དུ་བྱུང་བ་དེ་ད་སངས་རྒྱས་ཀྱི་གསུང་གི་ལྟུང་བཤགས་ཟེར་ཡོད་བ། ལྟུང་བཤགས་ཟེར་ནམ་རྒྱུན་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་མདོ་ཅིག་འདུག་བ། འོ་ད་དེ་དུས་རྟག་ཏུ་འདོན་དགོས་ཡ་ཅིག་དེ་འདོན་པས་ན་དེ་ནི་རབ་བྱུང་ན་ནི་ད་ཅིག་དེའི་ལྟུང་བཤགས་འདོན་པའི་ཐོག་ནས་རང་རྒྱུད་ཀྱི་སྒྲིབ་པ་ཅིག་གི་དོན་སྒྲིབ་པ་ཟད་པའི་གི་རྟགས་མ་ཐོན་བར་དུ་འདོན་དགོས་ཡ་ཅིག་དེ་མ་བྱུང་ན་ཉི་མ་རེ་རེ་ཚར་གསུམ་གསུམ་འདོན་དགོས་ཡ་ཅིག་ལྟུང་བཤགས་འདོན་པས་ན་ལས་སྒྲིབ་དག་འགྲོ་ཡ། ད་ལྟ་དེ་ལྟུང་བཤགས་ཟེར་གྱི་འདུག་ལྟུང་བཤགས་ཟེར་ཡ་དེ་སངས་རྒྱས་རང་གིས་གསུངས་པ་ཡིན་པ་རེད་བ། དེ་ཡང་གཉེན་པོ་སྟོབས་བཞི་ཆ་ཚང་ཚང་བའི་གི་ད་གཞུང་ཅིག་ཡིན་པ། ད་དེ་གལ་ཆེན་པོ་ཞེ་པོ་གསུང་གི་ཡོད་རེད། བཤགས་པའི་མདོ་ལྟུང་བཤགས། ད་དེ་དེའི་ནང་ལ་གསུངས་ཡོང་གི་འདུག་ལྟུང་བཤགས་ཀྱི་གཞུང་གི་ཅིག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་དེའི་ནང་ལ་ཚང་ཡོང་གི་འདུག་འོ་ཡ། དེ་འདྲའི་ཞུ་ཡ་བྱས། དེ་ཡིན་དུས་ག་ལ་ད་ང་ཚོ་ཅིག་གི་ལས་སྒྲིབ་དང་པོ་ལས་སྒྲིབ་མ་དག་པ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་དག་ཐབས་ཁོ་རང་ཟད་པ་རེད། རེད་བ། དག་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་ལས་སྒྲིབ་ད་སྦྱོང་དགོས་ཀྱི་རེད། སྦྱོང་ཡ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་ཚང་བའི་སྒོ་ནས་བཤགས་པ་བྱེད་གསུངས་པ་ནང་བཞིན་བྱས་ནས། ད་ད་ལྟ་གཞུང་འདིའི་ནང་ལོགས་ལ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བཞག་དེ་ཡིན་དུས་ག་ལ་ད་ལྟ་གཉེན་པོ་སྟོབས་བཞི་ག་རེ་ཞུས་པ་རེད། རྟེན་གྱི་སྟོབས་བྱས། རྣམ་པར་སུན་འབྱིན་པའི་སྟོབས་བྱས། ཉེས་པ་སླར་ལྡོག་པའི་སྟོབས་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་སྟོབས་བཞི་དེ། ད་དེའི་ནང་ནས་ད་ང་ཚོ་མར་ཞུས་པས་ན་ད་ལྟ་འདི་ད་གཞུང་ཁོ་རང་མཐོལ་བཤགས་དེ་གཞུང་འདི་ནང་ལོགས་བྱས་པས་ན། ད་ང་ཚོ་རྟེན་གྱི་སྟོབས་དེ་ལ་འདི་རེད། སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་ཅིག་སྐྱབས་འགྲོ་བྱེད་ཡ་དང་སེམས་བསྐྱེད་ཡ་དེ། སེམས་བསྐྱེད་ཡ་དེ། བྱང་ཆུབ་ཀྱི་སེམས་བསྐྱེད་ཡ་དང་སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ། སྐྱབས་ཡུལ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་གསུམ་དེ་ལ་རྟེན་གྱི་སྟོབས་ཟེར་རེད། གང་ཡིན་ཟེར་ན་ང་ཚོ་འདི་འགོར་བ། ག་རེ་ཟེར། ཉེས་པ་བསགས་སའི་གཞི་དེ་ག་རེ་རེད། ཉེས་པ་བསགས་སའི་གཞི་དེ་གཞི་སེམས་ཅན་ལ་བརྟེན་ནས་ཉེས་པ་བསགས་ཡ་གཅིག་དང་གཞི་སྐྱབས་ཡུལ་ལ་བརྟེན་ནས་ཉེས་པ་བསགས་ཡ་གཉིས་ཡིན་འགོར་བ། ད་གཞི་སེམས་ཅན་ལ་བརྟེན་ནས་ཉེས་པ་བསགས་ཡ་གི་ཉེས་པ་དེ་ཉེས་པ་བསགས་པ་དག་ལ་སེམས་བསྐྱེད་སྒོམ་ཡ། བྱང་ཆུབ་སེམས་སྒོམ་ཡ། སྐྱབས་ཡུལ་རྣམས་ལ་བརྟེན་ནས་ཉེས་པ་བསགས་པ་དེ་ཉེས་པ་དེ་ཕར་ཟད་པར་བྱེད་ཡ་ལ་སྐྱབས་འགྲོ་བྱེད་ཡ། རེད་བ། འོ་ད་དེ་འདྲ་གསུང་གི་ཡོད། དེ་ཡིན་དུས་ད་འདི་མར་ཞུ་གིན་ད། སྐྱབས་ཡུལ་ག་རེ་ཟེར་བ་དེ་གཉེན་པོ་སྟོབས་བཞིའི་གཞུང་འདི་མར་ཞུས་པས་ན། དང་པོ་ལུང་རྟོགས་བླ་མ་མཛད་པའི་གི་ད་གཞུང་འདི་དང་པོ་རྟེན་གྱི་སྟོབས་དེར་བཞག་རྟེན་གྱི་སྟོབས་དེ་ངོ་སྤྲོད་གནང་གི་འདུག་བ། རྟེན་གྱི་སྟོབས་དེ་ག་རེ་རེད་ཟེར་ན། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་འདུག་བ། དེ་སེམས་བསྐྱེད་རེད་བ། སེམས་བསྐྱེད་བྱང་ཆུབ་ཀྱི་སེམས་ཟེར་གྱི་བ། བྱང་ཆུབ་ཀྱི་སེམས་ཟེར་དུས་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་ད་སེམས་ཁྱད་པར་ཅན་དེ་ལ་བྱང་ཆུབ་སེམས་རེད་བ། ད་བོ་ཐོབ་པར་ཤོག་ཟེར་དུས་ག་ལ་སེམས་བསྐྱེད་སྒོམ་གྱི་ཡོད་རེད། སེམས་བསྐྱེད་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་རེད་བ། ད་སེམས་བསྐྱེད་པ་བྱེད་པ་འདི་འདྲས་ཀྱི་ད་འདྲས་འདུག་བ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཏེ་སེམས་བསྐྱེད་བྱེད། དེའི་ཆེད་དུ། ད་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། དེ་ནས་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ངོ་སྤྲོད་གནང་ཡོང་དུས་ག་ལ། དེའི་ཆེད་དུ་དཔལ་ལྡན་བླ་མ་དམ་པ་ས་དགེ་རྙིང་དྲུག་གི་བླ་མ་ཐམས་ཅད་ལ་ཕྱག་འཚལ་ལོ་གསུངས་འདུག་ད་དེ་ཡིན་དུས་ད་ལྟ་ལུང་རྟོགས་བླ་མ་རིན་པོ་ཆེ་ཟེར་ཡ་དེ་ཆོས་བརྒྱུད་རིས་མེད་ལ་ཡག་པའི་དག་སྣང་སྦྱང་མཁན། ཆོས་བརྒྱུད་རིས་མེད་ལ་གུས་ཞབས་གནང་མཁན་ཅིག་རེད་འདུག་བ། དངོས་གནས་བྱས་ན་ཁོ་རང་རི་བོ་དགའ་ལྡན་པའི་དགེ་ལྡན་པའི་གི་བླ་མ་ཅིག་རེད། ཡིན་ན་ཡང་དུས་རྒྱུན་དུ་ད་ང་ཚོ་བོད་ལ་ཡོད་བསྡད་ཡག་གི་ཆོས་བརྒྱུད་གང་ག་ལ་ཡང་གུས་ཞབས་བྱེད་ཡག་ཆོས་བརྒྱུད་གང་ག་གི་ད་སྐྱེས་བུ་དམ་པ་ལ་ཕྱག་འཚལ་ཡག་རེད་དོ། ད་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི་གླེང་དགོས་ད། དེའི་ཆེད་དུ་དཔལ་ལྡན་བླ་མ་དམ་པ་ས་དགེ་རྙིང་དྲུག་བླ་མ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཅིག་ད་ཆོས་བརྒྱུད་རིས་མེད་ཀྱི་སྐྱེས་བུ་དམ་པ་ལ་ཕྱག་འཚལ་བ་དེ་འགྲོ། དེ་ནས་དེའི་གཞུག་གུ་ལ་བསྐལ་བཟང་གི་སངས་རྒྱས་སྟོང་ལ་ཕྱག་འཚལ་ལོ་གསུངས་འདུག་བསྐལ་བཟང་གི་སངས་རྒྱས་སྟོང་། ད་བསྐལ་བཟང་གི་སངས་རྒྱས་སྟོང་ལབ་དུས་ག་ལ་ག་རེ་རེད། ང་ཚོ་ད་ལྟ་བསྐལ་པ་ཅིག་ཡོད་རེད་བ། བསྐལ་པ་དེའི་ནང་ལོགས་ལ་སངས་རྒྱས་སྟོང་ཕྲག་གཅིག་ཕེབས་ཀྱི་ཡོད་རེད། རེད་བ། བསྐལ་བཟང་སངས་རྒྱས་སྟོང་ཟེར་དུས་ག་ལ་ད་ལྟའི་བསྐལ་པ་དེ་ལ། རེད་བ། བསྐལ་པ་དེ་ལ་ཡ་སངས་རྒྱས་སྟོང་ཕྲག་གཅིག་སྟོང་ཕྲག་གཅིག་ནང་ནས་ད་སྟོང་ཕྲག་བཞི་ཕེབས་ཚར་བ་ད། བཞི། དང་པོ་དེ་འཁོར་བ་འཇིག་བྱེད། གསེར་ཐུབ་བྱེད། འོད་སྲུང་བྱེད། དེ་ནས་ད་ལྟའི་གི་བསྟན་པའི་བདག་པོ་བཅོམ་ལྡན་འདས་བྱེད། དེ་ནས་མ་འོངས་པ་ལ་རྒྱལ་བ་བྱམས་པ་མགོན་པོ་ནས་མར་བྱས་པའི་ད་ལྟ་གང་ལྟར་བསྐལ་བཟང་གི་སངས་རྒྱས་སྟོང་ཟེར་དེ་འཛམ་བུ་གླིང་ལ་ཕེབས་ཀྱི་ཡོད་རེད། རེད་བ། དེ་ཚོ་ལ་ཕྱག་འཚལ་ཡ་བྱེད་ཡ་བྱེད། མཁྱེན་སོང་། བསྐལ་བཟང་སངས་རྒྱས་སྟོང་ལ་ཕྱག་འཚལ་ལོ། ད་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནས་སླེབས་ཀྱི་ཡོད་ད། བསྐལ་བཟང་གི་སངས་རྒྱས་སྟོང་ལ་ཕྱག་འཚལ་ལོ། ད་སངས་རྒྱས་35ལ་ཕྱག་འཚལ་ལོ་ཟེར་དུས་ག་ལ་ད་ལྟུང་བཤགས་ནང་ཡོད་པ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ལྟུང་བཤགས་ཡོད་པ། ལྟུང་བཤགས་ནང་ལ་བདེ་བར་གཤེགས་པ་35ཡོད་རེད། མཁྱེན་སོང་། ད་བདེ་བར་གཤེགས་པ་35ལ་ཕྱག་འཚལ་ལོ། ད་དེ་གི་ཕན་ཡོན་དེ་ད་ལྟུང་བཤགས་ཀྱི་ཕན་ཡོན་དེ་ད་དེ་ག་ཏུ་ཞུ་དགོས་ཀྱི་ཡོད་རེད། 35ཅིག་ཡོད་རེད་བ། ནམ་རྒྱུན་ལྟུང་བཤགས་བློ་ལ་ཡོད་མེད། ལྟུང་བཤགས་བློ་ལ་ཡོད་མ་རེད། ལྟུང་བཤགས་ཁ་འདོན་བྱེད་ཀྱི་ཡོད་དམ་མེད། སྤོ་ལགས་བྱེད་ཀྱི་རེད། རེད་བ། དུས་རྟག་ཏུ་ ཁ་འདོན་འདོན་གྱི་ཡོད་རེད་བ། ང་ཚོ་ནམ་རྒྱུན་དེ་ལྟུང་བཤགས་ཀྱི་དབུ་ཁོ་རང་ལ་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་གྱི་འདུག་དུས་རྟག་ཏུ་ཟེར་གྱི་འདུག་དུས་རྟག་པར་རེ་ཞིག་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཕྱག་འཚལ་བ། སྐྱབས་སུ་མཆི། སྐྱབས་འགྲོ་བྱེད་ཡ་དང་དེ་དེའི་གཞུག་གུ་ལ། བདེ་བར་གཤེགས་པ་35་གི་ཕྱག་འཚལ་བ། བདེ་བར་གཤེགས་པ་35་ལ་ཕྱག་འཚལ་བ་དེ་དོ། ད་དེ་ཨ་ལས་ཡ་ལྟུང་བཤགས་བྱུང་། བདེ་བར་གཤེགས་པ་སངས་རྒྱས་35་གི་དེ་འདྲས་ཀྱི་ཕྱག་འཚལ་བའི་སྒོ་ནས་བཤགས་པ་བྱེད་ཚུལ་གྱི་བཤགས་པ་བྱེད་ཚུལ་གྱི་མདོ་ཅིག་ཡོད་རེད་བ། ད་ལྟུང་བཤགས་ཟེར་ཆོག་དེ་བྱུང་རིམ་ཅིག་ཧ་མ་གོ་ན་འགྲིག་གི་མི་འདུག་དེ་ཡིན་དུས་ལྟུང་བཤགས་ཟེར་དུས་ག་ལ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་གྱི་འདུག་བ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ལབ་དུས་ག་ལ་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་ལུས་ངག་ཡིད་གསུམ་གྱིས་དེ་ནས་རང་གི་བཅས་པ་དང་འགལ་བ་རང་གི་བསླབ་པ་དང་འགལ་བའི་ཉེས་པ་དེ་ཕར་བསལ་ཡག་གི་ཆེད་དུ་གསུངས་བཞག་པའི་མདོ་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ག་ལ་ད་བྱུང་རིམ་འདྲ་པོ་དེ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། བཅོམ་ལྡན་འདས་འཛམ་བུ་གླིང་ཞལ་བཞུགས་པའི་སྐབས་དེ་ལ་ད་དེ། ང་ཚོ་འདི་འདུག་བ། སངས་རྒྱས་བཞུགས་ས་འདི་ལ་གནས་མང་པོ་ཡོད་པའི་ནང་ནས་རྒྱལ་པོ་ཁབ་ཟེར་གྱི་འདུག་རྒྱལ་པོ་ཁབ། འོ་ད་རྒྱལ་པོ་ཁབ་དེ་ལ་སངས་རྒྱས་བཞུགས་པའི་སྐབས་དེ་ལ་བྱང་ཆུབ་སེམས་དཔའ་35་ཅིག་གིས་བསོད་སྙོམས་ལ་ཕེབས་པ་རེད་ཟེར་ལ་རེད། བྱང་ཆུབ་སེམས་དཔའ་35། ད་དེ་བྱུང་རིམ་རེད་ད། དེ་བྱུང་རིམ་དེ་ག་ནས་གསུང་དགོས་རེད་ཟེར་ན་དེ་རེད་དོ། མགོན་པོ་ཀླུ་སྒྲུབ་ཀྱི་ལྟུང་བཤགས་ཀྱི་འགྲེལ་བ་ཅིག་འདུག་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་དཔའི་ལྟུང་བཤགས་ད་ལྟུང་བཤགས་པའི་མདོ་དེ་གི་འགྲེལ་བ་ཅིག་ཡོད་རེད། དེའི་ནང་ལོགས་བྱུང་རིམ་དེ་སྔོན་བྱུང་བྱུང་རིམ་དེ་གསུང་ཡོང་དུས་ག་ལ་བྱང་ཆུབ་སེམས་དཔའ་35་རྒྱལ་པོ་ཁབ་ལ་ཡ་བསོད་སྙོམས་ལ་ཕེབས་པ་རེད། བསོད་སྙོམས་ལ་ཕེབས། བསོད་སྙོམས་ལ་ཕེབས་པའི་སྐབས་དེ་ལ་ཡ་ད་དེ་བསོད་སྙོམས་ཞུ་སའི་ཡུལ་དེ་ལ་ཕེབས་པའི་སྐབས་དེ་ལ་དེ་ནས་ཅིག་ཡུལ་གཞན་དེ་གནས་དེ་ལ་ཡ་ཆང་འཚོང་མཁན་གྱི་བུ་མོ་ཅིག་བུད་མེད་ཅིག་གི་བུ་ཅིག་དུ་བ་ཅིག་ཤི་ཡིན་ས་རེད། གནས་དུ་བ་ཅིག་བྱང་ཆུབ་སེམས་དཔའ་དེ་འདྲ་ཕེབས་པའི་སྐབས་དེ་ལ་ཤི་ཡིན་ས་རེད། ཤི་ཡིན་དུས་ག་ལ་ད་དེ་བྱང་ཆུབ་སེམས་དཔའ་ལ་ཉེས་པ་བཀོད་ནས་བྱང་ཆུབ་སེམས་དཔས་བྱས་པ་རེད་བྱས་ནས་བྱང་ཆུབ་སེམས་དཔའ་35་ཕེབས་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་35་ཕེབས་ཀྱི་ཡོད་པ་ཡིན་དུས་ད་དེ་གི་རྐྱེན་བྱས་ནས་གྲོངས་པ་རེད་བྱས་ནས་བྱང་ཆུབ་སེམས་དཔའ་ལ་ཉེས་པ་མེད་པ་ཉེས་པ་བཟོས་བྱས་ནས། ཉེས་པ་ཡོད་མ་རེད་ཅེས་ཁོང་གི་སྟོབས་ཀྱིས་ཁོ་རང་གི་ཁོང་ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་བསད་པ་དང་དེ་འདྲའི་གང་བྱས་བཞག་པ་གང་མ་རེད་བྱས་ནས་རྐྱེན་གྱི་སྟོབས་ཀྱིས་གྲོངས་པ་ཡིན་དུས་ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཉེས་པ་ཡོད་རེད་ཅེས། ད་དེ་འདྲའི་དེའི་སྟོབས་ཀྱིས་ད་ཅིག་གིས་ད་ག་རེ་ཟེར་དགོས་རེད། སྲོག་གཅོད་ཀྱི་བཟོ་རེད། ཉེས་པ་དེ་འདྲའི་མེད་པ་ཅིག་ལ་ཉེས་པ་བཟོས་གནང་ནས་དེ་ནས་ད་དེ་ཉེས་པ་དེ་དག་ཡག་གི་ཆེད་དུ་སངས་རྒྱས་ལ་ཡ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་35་ཅིག་ཡོད་རེད་བ། འོ་ད་དེ་ཚོར་ཉེས་པ་མེད་པར་ཉེས་པ་བཟོས་ཡོང་དུས་ག་ལ་ད་ཉེས་པ་དེ་དག་པ་བྱེད་དགོས་ཀྱི་ཡོད་རེད། ཉེས་པ་དག་པ་བྱེད་པ་ལ་ད་ཉེས་པ་དེ་དག་ཐབས་ཀྱི་ཐབས་ཤེས་དེ་ག་རེ་རེད། ཐབས་ཤེས་ཅིག་གསུང་རོགས་བྱེད་ཟེར་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ་རེད། དེ་ནས་སངས་རྒྱས་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས་ལ་ཞུས་ཡོང་དུས་དེ་ནས་སངས་རྒྱས་ག་རེ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་བར་གཤེགས་པ་ད་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་བྱས། དེ་མ་ཡིན་པའི་དེ་ནས་སངས་རྒྱས་34། ད་35་ཡོད་རེད་བ། བདེ་བར་གཤེགས་པ་35་ཡོད་རེད་བ། ད་བདེ་བར་གཤེགས་པ་35་ནང་གཅིག་སངས་རྒྱས་ཁོ་རང་དཀྱིལ་ལ་བཞུགས་རེད་བ། དེ་ནས་34་གདན་འདྲེན་ཞུས་ནས་ད་བཤགས་པའི་ཡུལ་ལ། དེ་བྱང་ཆུབ་སེམས་དཔའ་35་གིས་བཤགས་པ་བྱེད་སའི་ཡུལ་ལ་ཡ་ད་ཕྱག་འཚལ་སའི་ཡུལ་ལ་ཡ་བདེ་བར་གཤེགས་པ་34་གདན་འདྲེན་ཞུས། དེ་ནས་གདན་འདྲེན་ཞུས་ནས་དེ་ནས་ད་ལྟ་དེ་བཤགས་པའི་མདོ་དེ་གསུངས་པ་རེད། དེ་ཡིན་དུས་ག་ལ་ང་ཚོའི་ལྟུང་བཤགས་ཀྱི་དབུ་དེ་ལ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་ཡོད་རེད། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ལབ་དུས་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་བྱང་ཆུབ་སེམས་དཔའ་གཅིག་ལ་དམིགས་ཡུལ་བཟུང་ནས་དེ་ནས་མ་འོངས་པ་ལ། མ་འོངས་པའི་གི་གདུལ་བྱ་བྱང་ཆུབ་སེམས་དཔའ། དེ་ནས་ཚོགས་ལམ་པ་དང་སྦྱོར་ལམ་པ་ཟེར་སྦྱོར་བ། ཚོགས་ལམ་པ་དང་སྦྱོར་ལམ་པ་ལ་ཡང་ད་ཉེས་ལྟུང་གི་ལྟུང་བ་ཡོང་ཡ་ཡོད་རེད་ད། ལས་ཀྱི་གཅིག་གི་ག་རེ་ཟེར་ཉོན་མོངས་སྐྱེ་ཡ་ཡོད་རེད། དེའི་དབང་གིས་ལས་བསགས་ནས་ལས་ངན་པ་བསགས་ཡ་དེ་འདྲ་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་ཚར་བའི་རྗེས་ལ་དེ་ནི་ལས་ངན་པ་དེ་འདྲའི་ལྟུང་བ་དང་འགལ་བའི་ཉེས་པ་དེ་འདྲ་ཡོང་གི་ཡོད་མ་རེད། དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དང་སྦྱོར་ལམ་པ་མ་འོངས་པའི་གི་ད་བྱང་ཆུབ་སེམས་དཔའ་འདི་དག་གི་དམིགས་ཡུལ་དུ་བཟུང་བྱས་ནས་དེ་ནས་ལུས་ངག་གི་ཉེས་པ་དེ་འདྲ་དག་ཡག་གི་ཆེད་དུ་དངོས་སུ་བྱང་ཆུབ་སེམས་དཔའ་འདི་དག་ལ་ཡང་གསུངས་བཞག་པའི་མདོ་ཅིག་རེད། དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ། ད་ཡིན་ནའི་སྒོས་ནས་ང་རང་ཚོ་ད་ལྟ་སྐྱེ་བ་མང་པོ་ཅིག་ལ་བསགས་པའི་ལས་ཀྱི་སྒྲིབ་པ་དེ་དག་ཡག་གི་ཆེད་དུ་གསུངས་བཞག་པ། སྒོས་སུ་ད་དངོས་སུ་བྱང་ཆུབ་སེམས་དཔའ་འདི་དག་ལ་དམིགས་ཡུལ་བྱས་ནས་གསུང་གི་རེད་ཅེས། ཡིན་ན་ཡང་བརྒྱུད་ནས་ད་ང་རང་ཚོ་མ་འོངས་པ་ལ་ཡང་རྦད་དེ་གཅིག་གིས་ག་རེ་ཟེར་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་སྐྱེ་བ་མང་པོ་ཅིག་ལ་བསགས་པའི་ལས་སྒྲིབ་དེ་དག་ཡག་གི་ཆེད་དུ་གསུངས་བཞག་པའི་མདོ་ཅིག་ཡིན་ཙང་དེ་འདྲས་བྱས་ནས་གསུངས་བཞག་པའི་མདོ་ཆགས་པ་རེད། བྱུང་རིམ་དེ་འདྲས་ཞིག་རེད་གསུངས་བཞག་དེ་ནི་དེ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་ལྟུང་བཤགས་ཡོང་ཡག་དང་། དེ་ནས་སངས་རྒྱས་35་ཡོང་ཡག་དེ། སྤྱིར་བཏང་ང་ཚོ་ཕྱག་འཚལ་བའི་ཡུལ་ལ་སངས་རྒྱས་གྲངས་མེད་པ་རེད་བ། གྲངས་མེད་པ་རེད་བྱས་ནས་ལྟུང་བཤགས་ཀྱི་ད་ཅིག་གི་ལྟུང་བཤགས་ཀྱི་གཞུང་དེ་ནང་ལོགས་ལ་བདེ་བར་གཤེགས་པ་35་མ་གཏོགས་མེད་པའི་རྒྱུ་མཚན་ག་རེ་རེད་ལབ་ཡོད་ན། བྱང་ཆུབ་སེམས་དཔའ་35་ལ་ཡ་རེ་རེ་རེ་ལ་ཡ་ད་ཅིག་བཤགས་པ་བྱེད་སའི་ཡུལ་ལ་ཡ་གདན་འདྲེན་ཞུས་བཞག་པ། རེད་བ། བྱང་ཆུབ་སེམས་དཔའ་35་ཅིག་བྱས། དེ་དག་གིས་ད་ཕྱག་འཚལ་སའི་ཡུལ་ཟེར་ནས་མི་འདུག་བཤགས་པ་བྱེད་སའི་ཡུལ་བདེ་བར་གཤེགས་པ་35་དེ་འདྲའི་ཆགས་པ་རེད། ཅེས་སོང་ད་བྱུང་རིམ་འདྲ་བོ་དེ་འདྲས་རེད། དེ་ཡིན་དུས་ད་ད་ལྟ་བདེ་བར་གཤེགས་པ་35་ལ་ཕྱག་འཚལ་ལོ་ཟེར། སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར་འདུག་ཨ་ནི་ཕྱག་འཚལ་ན་ཕན་ཡོན་ག་རེ་ཡོང་གི་རེད་ཟེར། ད་ལྟུང་བཤགས་ཀྱི་ཕན་ཡོན་དེ། རེད་བ། བདེ་བར་གཤེགས་པ་35་ལ་ཡ་ཕྱག་འཚལ་ནས་ཕན་ཡོན་ག་རེ་ཡོང་གི་ཡོད་རེད་ཟེར་ལབ་ཡིན་ན། ད་ཕན་ཡོན་དེ་དེ་འདྲས་གསུངས་ཤག་ཕན་ཡོན་ད་ལྟ་ངས་ཤོག་གུ་གཅིག་ཕུལ་ཡིན་པ། ཤོག་གུ་གཅིག་ཕུལ་ཡིན་པ། ལྟུང་བཤགས་ཕན་ཡོན་དེ་ཤོག་གུ་གཅིག་ཡོད་པ། འདི། ད་དེ་ཡང་འདི་འདྲས་རེད་འདུག་ད་དེ་ཡང་རྦད་དེ་ལྟུང་བཤགས་ཀྱི་ད་ལྟ་དེ་ག་རེ་ཟེར་བ་རེད། ཕན་ཡོན་དེ་སུས་གསུངས་པ་རེད་ལབ་པས་ན། ད་གཞུང་གང་གི་ནང་ལ་ཡོད་རེད་ཟེར་ན། ད་དེ་རེད། རྗེ་རིན་པོ་ཆེ་ཡོད་རེད་བ། རྗེ་རིན་པོ་ཆེ་གི་བླ་མ་ཅིག་གི་རྙིང་མ་གི་བླ་མ་ད་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཟེར་ཅིག་ལྷོ་བྲག་པ། རེད་བ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཞུ་ཡ་ཅིག་འདུག་ཁོང་གིས་ད་གཞུང་ནང་ལོགས་ལ་ཡ་ལྟུང་བཤགས་ཕན་ཡོན་གསུངས་བཞག་པ་ཅིག་རེད་ཤག་གསུངས་བཞག་པའི་གཞུང་ཅིག་འདུག་དེ་ད་ལྟ་དེ་ངས་ཞུ་ཡ་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་ད་ཅིག་གི་གཞུང་ནང་ལོགས་ལ་ཡ་ད་ལྟུང་བཤགས་ཕན་ཡོན་གསུངས་བཞག་པ་དེ་མར་ཞུ་ཡ་བྱས་རེད་བ། ལྟུང་བཤགས་ཀྱི་ཕན་ཡོན། རེད་བ། ད་འདིར་ད་བདེ་བར་གཤེགས་པ་35་ལ་ཡང་ཕྱག་འཚལ་ན། བདེ་བར་གཤེགས་པ་35་རེ་རེ་ལ་ཡང་ཕྱག་འཚལ་བའི་ཕན་ཡོན་ག་འདྲ་ག་འདྲ་ཡོང་གི་རེད་ཟེར་དེ་གསུངས་བཞག་པ་བྱས། རེད་བ། ད་འདིའི་ནང་ལོགས་ལ་ད་ལྟ་ཕན་ཡོན་དེའི་ནང་ལོགས་ལ་ཡང་སངས་རྒྱས་འདི་དག་གི་ཅིག་གི་སྐུ་མདོག་དང་བཞུགས་སྟངས་དང་དེ་ཚོ་གང་ག་ཅིག་གསུངས་བཞག་པ་ཅིག་འདུག་རེད་བ། སངས་རྒྱས་རེ་རེ་གི་བཞུགས་སྟངས་ག་འདྲ་ཅིག་ཡོད་རེད། སངས་རྒྱས་རེ་རེ་གི་ད་ཅིག་གི་ཕྱག་རྒྱ་ག་འདྲ་ཅིག་གནང་ཡོད་རེད་ཟེར་ཆོག་ར། འོ་དེ་ཚོ་གང་འདི་ནང་མཐོང་ཡོང་གི་འདུག་ད་དེ་ག་འདྲ་སེ་བྱུང་བ་རེད་ལབ་ན། རྗེ་རིན་པོ་ཆེ་སྔོན་མ་ད་ཅིག་གི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བཀའ་ལ་བརྟེན་ནས་ལྷོ་ཁ་ལ་ཕེབས་བྱས་ནས་བསགས་སྦྱང་གནང་རེད་བ། རེད་བ། ད་ལྟ་དེ་རྗེ་རིན་པོ་ཆེ་ཁོ་རང་རང་གསུངས་སོང་ཨ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། ལྷག་པ་ལས་འབྲས་འབྱུང་བ་གནད་ཤེས་པས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་བགྱི་ཟེར། སྟོབས་བཞི་ཚང་བའི་སྒོ་ནས་ལུས་ངག་ཡིད་གསུམ་གྱི་སྡིག་པ་སྦྱོང་དགོས་ཀྱི་རེད་གསུངས་སོང་ཨ། དེ་གལ་ཆེན་པོ་ཞེ་པོ་རེད་ཤག་ཟེར་ད་གཞུང་ནང་ལ་གསུངས་ཡོད་རེད་བ། གསུངས་པ་ནང་བཞིན་བྱས་ནས་ཁོ་རང་འཇམ་དཔལ་དབྱངས་ཀྱི་བཀའ་ལ་བརྟེན་ནས་ལྷོ་ཁ་ལ་ཕེབས་བྱས་ནས་དེ་ནས་ལུས་ངག་ཡིད་ད་ཅིག་བསགས་སྦྱང་གནང་ཡོད་རེད། ཡན་ལག་བདུན་གྱི་ཐོག་ནས་བསགས་སྦྱང་གནང་ཡོད། ཡན་ལག་བདུན་དེ་མཁྱེན་གྱི་རེད་བ། ཡན་ལག་བདུན། ཡན་ལག་བདུན་པ་ཟེར། ང་ཚོ་ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་ཆོས་འཁོར་བསྐོར་བའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བསྔོ་བའི་ཡན་ལག་བྱས་ནས་ཡན་ལག་བདུན་ཡོད་རེད་བ། ཡན་ལག་བདུན་གྱི་ཐོག་ནས་ད་ནི་བསགས་སྦྱང་གནང་བྱས་ནས་རྒྱལ་བ་རྗེ་རིན་པོ་ཆེ་གིས་སངས་རྒྱས་35་གི་མཚན་རེ་རེ་ནས་ད་སངས་རྒྱས་35་རེ་རེ་ལ་ཡང་མཚན་ཅིག་ཡོད་རེད་བ། ད་རེ་རེ་གི་སྐུ་མདུན་ལ་ཡང་ཕྱག་འབུམ་ལྡིར་འབུམ་ལྡིར་འཚལ་ནས་དེ་འདྲ་གནང་འདུག་བ། བདེ་བར་གཤེགས་པ་སངས་རྒྱས་35་ཡོད་རེད་བ། 35་ལ་ཡི་དམ་རེ་རེ་ལ་ཡང་སངས་རྒྱས་རེ་རེ་མཚན་དེ་བརྗོད་བྱས་ནས་ཕྱག་འབུམ་རེ་རེ་འཚལ་གནང་འདུག་བ། ད་འབུམ་35་ཆགས་ཡོད་རེད་བ། འོ་ད་དེ་འདྲ་ཅིག་སྐབས་ལ་བསགས་སྦྱང་གནང་བའི་སྐབས་དེ་ལ་ཡང་དེ་ནས་མ་འོངས་པ་དེ་རྗེ་རིན་པོ་ཆེ་ལ་ཡང་གཟིགས་པ་ག་རེ་བྱུང་ཡོད་རེད་ཟེར་དུས་སྐབས་ལ་དེ་ནས་ད་སངས་རྒྱས་35་ཞལ་གཟིགས་བྱུང་བ་ཅིག་བྱུང་ཡོད་རེད། ཞལ་གཟིགས་ཟེར་མཁྱེན་གྱི་རེད་བ། ཞལ་གཟིགས་པ། དེ་ནས་ད་སངས་རྒྱས་ག་རེ་ཟེར་བ་ད་རྗེ་རིན་པོ་ཆེ་གིས་བདེ་བར་གཤེགས་པ་35་ཡུལ་ད་དེ་ལ་སྐྱབས་ཡུལ་དུ་བཟུང་བྱས་ནས་དེ་ལ་ཡང་དམིགས་པ་རྩེ་གཅིག་ཏུ་གནས་པའི་ཐོག་ནས་སྐྱབས་འགྲོ་དང་སེམས་བསྐྱེད་སྒོམ། དེ་ནས་ཕྱག་འཚལ་ཡོང་དུས་སྐབས་ལ་དེ་ནས་སྒྲིབ་པ་སྦྱངས་ནས། སྒྲིབ་པ་སྦྱངས་ནས་དེ་ནས་བདེ་བར་གཤེགས་པ་35་ཞལ་གཟིགས་བྱུང་བའི་ལོ་རྒྱུས་ཡོད་རེད། ཞལ་གཟིགས་བྱུང་བའི་སྐབས་དེ་ལ་ཡང་དེ་ནས་སངས་རྒྱས་བདེ་བར་གཤེགས་པ་རེ་རེ་གི་མཚན་ག་རེ་ཟེར་བ་དེ་སྐུ་མདོག་ག་འདྲས་ཡོད་པ། ར་བཞུགས་སྟངས་ག་འདྲས་ཡོད་པ། ཕྱག་རྒྱ་ག་རེ་གནང་ཡོད་པ་དེ་ཚོ་གཟིགས་པ་དེ་མར་གསུངས་བཞག་པ་ཅིག་རེད་ཤག་ད་ལྟ་དེ་གཞུང་འདིའི་ནང་ལོགས་ལ། ད་ལྟ་དེ་ད་དེ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཟེར་ཡ་དེ་རྗེ་རིན་པོ་ཆེ་གི་བླ་མ་རེད། སློབ་མ་ཡང་རེད། ཕན་ཚུན་བླ་སློབ་རེད། ཕན་ཚུན་གཉིས་ཀ་ལོ་ཕར་ཆོས་གསན་ཆོས་ཚུར་དེ་ཆོས་གསན་རྒྱུ་ཅིག་རེད། དེ་ཡིན་དུས་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཁོ་རང་ཡང་རྦད་དེ་དཔལ་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཡིན་པ་ཞེ་པོ་ཅིག་རེད་ཤག་དོ། ཕྱག་རྡོར་གྱི་རྦད་དེ་རྣམ་སྤྲུལ་ཡིན་པ་ཡིན་དུས་ག་ལ་ཁོ་རང་གི་མཚན་ལ་ཡང་གྲུབ་ཆེན་ལས་ཀྱི་རྡོ་རྗེ། ཕྱག་ན་རྡོ་རྗེ་ཟེར་དེ་འདྲའི་མཚན་མང་པོ་ཡོང་གི་འདུག་བ། འོ་དེ་རེད་ཤག་དེ་གི་ད་དེ་འདྲའི་གསུངས་ཡོང་དུས་ག་ལ་རྗེ་རིན་པོ་ཆེ་གིས་ལྷོ་ཁ་ལ་ཡང་དེ་བསགས་སྦྱང་གནང་བའི་སྐབས་ལ་ཞལ་གཟིགས་བྱུང་བའི་སྐབས་སུ་དེ་འདྲའི་སྐུ་མདོག་དེ་འདྲའི་དང་ཕྱག་མཚན་དེ་འདྲའི་ཡོད་པ་དེ་ཕྱག་མཚན་ཟེར་ནས་བཞུགས་སྟངས་དེ་འདྲའི་ཡོད་པ་དེ་ཁོ་རང་གི་སློབ་མ་ཅིག་ཡོད་རེད། དེ་དུས་ལྷོ་ཁ་ལ་ཕེབས་པའི་སྐབས་ལ་ཡང་ཁོ་རང་གི་དགེ་ཕྲུག་བརྒྱད་ཁྲིད་གནང་བ་རེད། བརྒྱད་ཀྱི། དེའི་ནང་ནས་གཙོ་བོ་འདྲ་བོ་དེ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཞུ་ཡ་ཅིག་ཡོད་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་མར་གསུངས་ཡིན་ས་རེད། རྗེ་རིན་པོ་ཆེ་ངེད་ཀྱིས་དེ་འདྲའི་ང་ལ་ཡང་ད་ལྟུང་བཤགས་ཀྱི་བདེ་བར་གཤེགས་པ་35་ལ་ཞལ་གཟིགས་བྱུང་སོང་། ཞལ་གཟིགས་བྱུང་བའི་སྐབས་ལ་བཞུགས་སྟངས་དེ་འདྲའི་རེད་ཤག་སྐུ་མདོག་དེ་འདྲའི་རེད་ཤག་ཕྱག་རྒྱ་དེ་འདྲའི་རེད་ཤག་ཅེས། དེ་ནས་འཇམ་དཔལ་རྒྱ་མཚོ་ལ་གསུངས་བཞག་པ་ཅིག་རེད་ཤག་རྟོགས་ལྡན་འཇམ་དཔལ་རྒྱ་མཚོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གསུངས་ཡོང་དུས་སྐབས་ལ་དེ་ནས་མར་བྱས་ནས་སློབ་མ་ཚོ་ཐོན་ནས་དེ་ནས་མར་ད་ལྟ་ག་རེ་ཟེར་བ་དེ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཡང་དེ་འདྲའི་བྱས་ནས་རྗེ་རིན་པོ་ཆེ་གི་ཞལ་གཟིགས་བྱུང་བ་དེ་གཞི་བཞག་བྱས་ནས་མར་ཕྱག་རྒྱ་དང་སྐུ་མདོག་དང་དེ་འདྲ་གསུངས་བཞག་པ་ཞིག་རེད་ཤག་མ་གཏོགས་གཞན་ཡ་གི་རྗེ་རིན་པོ་ག་རེ་ཟེར་བ་ཡ་གི་ལྟུང་བཤགས་ཀྱི་འགྲེལ་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པ་དེའི་ནང་ལོགས་བྱས་ན་སྐུ་མདོག་འདྲ་གི་མི་འདུག་བདེ་བར་གཤེགས་པ་35་གི་སྐུ་མདོག་ཅིག་ཡོད་ར། སྐུ་མདོག་ཞལ་བཟང་དང་། ཕྱག་ལ་ཕྱག་མཚན་ཅིག་ཡོད་ར། དེ་ཚོ་གསུངས་བཞག་པ་དེ་འདྲ་གི་མི་འདུག་ཡིན་ནའི་ད་ལྟ་དེ་རྗེ་རིན་པོ་ཆེ་རང་ལ་ཞལ་གཟིགས་བྱུང་བའི་སྐབས་སུ་དེ་ནས་དེ་འདྲ་བྱུང་བ་དེ་མར་བྲིས་བཞག་པ་ཅིག་རེད་ཟེར་ནས་དེ་ག་ན་དེ་ག་རེ་ཟེར་བ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གསུངས་བཞག་རེད་བ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་གཞུང་རེད། ད་ལྟ་དེ་གསུང་དེ་དེ་བྱས། དེ་ནས་དེ་རྗེ་རིན་པོ་ཆེ་ཁོ་རང་གི་དངོས་སློབ་ཅིག་ཡོད་རེད། དངོས་སློབ་ཅིག་ཡོད་རེད། དངོས་སློབ་དེ་ག་རེ་རེད། ག་རེ་ཟེར་བ་ད་ང་ཚོ་འབྲས་སྤུངས་ཡོད་བ། འབྲས་སྤུངས། འབྲས་སྤུངས་ཕྱག་བཏབ་མཁན་གྱི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ཞུ་ཡ་ཅིག་ཡོད་རེད། ཁོང་གིས་ཡང་རྗེ་རིན་པོ་ཆེ་རྩ་བའི་རྣམ་ཐར་ནང་ལོགས་ལ་བྱས་ཙང་ད་ལྟ་དེ་དེ་འདྲ་ཡོང་གི་འདུག་རེད་བ། ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ། སངས་རྒྱས་35་མངོན་སུམ་དུ། རང་རང་སྐུ་ཡི་དབྱིབས་དང་ཕྱག་མཚན་སོགས། གསལ་བ་མངོན་སུམ་གསལ། ག་གསལ་བ་ག་ས་མངོན་སུམ་གསལ་བ་རྗེ་བཙུན་ཆོས་ཀྱི་རྗེ་ཟེར་གྱི་ད་དེ་ཚིགས་བཅད་ཅིག་ཡོད་རེད། དེ་སྒྲ་ཚིགས་བཅད་ཅིག་ནང་ལ་གསུངས་ཡོད་རྣམ་ཐར་ཅིག་འོ་ད་དེ་འདྲའི་སྡོམ་ཅིག་བརྒྱབ་ན་དེ་འདྲའི་རེད་ཤག་དེ་ཡིན་དུས་ད་དེ་ནས་མར་ཞུ་ཡ་ཡིན། ད་35་གི་མཚན་བརྗོད་ན་ཕན་ཡོན་ག་རེ་ཡོད་རེད། རེད་བ། བདེ་བར་གཤེགས་པ་35་ལ་སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར་དོ། འོ་ད་དེ་ལྟུང་བཤགས་དང་འབྲེལ་བ་ཡོད་དུས་ངས་ལྟུང་བཤགས་ཀྱི་ཕན་ཡོན་དེ་མར་ཞུ་ཡ་ཡིན་ད། ད་བདེ་བར་གཤེགས་པ་35་དེ་དང་པོ་ག་རེ་རེད་ཟེར་དུས། དཀྱིལ་དཀྱིལ་དེ་ལ་ད་ང་ཚོ་བཞུགས་སྟངས་འདྲ་པོ་བྱས་པས་ན་དཀྱིལ་དཀྱིལ་ལ་རྒྱལ་བ་ཤཱཀྱ་ཐུབ་པ་རེད། མདོ་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། དེ་ནས་ད་སངས་རྒྱས་34་དེ་གཡས་དང་གཡོན་ལ་མར་བཞུགས་ཡ་ཞིག་གཙོ་བོ་དེ་དཀྱིལ་དེ་དཀྱིལ་བཞུགས་མཁན་གྱི་ད་མར་མདོ་གསུང་མཁན་འདྲ་པོ་དེ་སངས་རྒྱས་བཅོམ་ལྡན་འདས་ཡིན་དུས་ག་ལ་དང་པོ་དེ་རྒྱལ་བ་ཤཱཀྱ་ཐུབ་པའི་མཚན་བརྗོད་ཀྱི་ཡོད་རེད། དེ་ཡིན་དུས་ནམ་རྒྱུན་འདི་གསུང་གི་ཡོད་བ། དུས། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། ད་དེ་བདེ་བར་གཤེགས་པ་དང་པོ་དེ། ང་ཚོ་35་བརྩི་ཡོང་དུས་དང་པོ་འདི་རེད་བ། དེ་དུས་དེ་འདུག་བ། དེ་བཞིན་དེ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་དེའི་འོག་དེ་ལ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཟེར་འདུག་བ། ཤཱཀྱ་ཐུབ་པ། ད་ཤཱཀྱ་ཐུབ་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་རེད་བ། ད་ང་ཚོ་ནམ་རྒྱུན་ལྟུང་བཤགས་སྐྱོན་དུས་ག་རེ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་བ། ད་དཔལ་རྒྱལ་བ་ཤཱཀྱ་ཐུབ་པ་དེ་གི་མཚན་དེ་བྱས་རེད་བ། ཨ་ནི་སྐུ་མདོག་ཟེར་གང་འདྲས་འདུག་སྐུ་མདོག་ཡོད་ར། སྐུའི་ཁ་དོག་དེ་གང་འདྲས་ཟེར་ན་སེར་པོ། སྐུ་མདོག་སེར་པོ་འདྲ་བོ་ཅིག་འདུག་གས། གཉིས་སོང་། སྐུ་མདོག་སེར་པོ། ད་ཕྱག་རྒྱ་དེ་ག་རེ་རེད་ཟེར་ན། ཕྱག་གི་ཕྱག་རྒྱ་སྦྱོར་བ་དེ་ག་རེ་རེད། ས་གནོན་མཉམ་བཞག་ས་གནོན་མཉམ་བཞག་ཟེར་ག་འདྲ་རེད། ས་གནོན་མཉམ་བཞག་དེ་རེད་བ། ལ་ཕྱག་གཡོན་མ་དེ་མཉམ་བཞག་བྱས་འདྲ་རེད་བ། ད་ཡག་གི་བཞུགས་སྟངས་ང་ཚོ་ཡག་གི་མཇལ་གི་འདུག་དེ་དེ་ནང་བཞིན་རེད་བ། ས་གནོན་མཉམ་བཞག་ད་དེ་སྐུ་ཡི་དེ་རེད། ད་ག་རེ་ཟེར་བ་རེད། སྐུ་མདོག་དང་ཕྱག་རྒྱ་དེ་རེད་བ། དེ་དུ་བ། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་སྐུ་མདོག་སེར་པོ་ས་གནོན་དང་མཉམ་བཞག་མཛད་པ་ལ་ཕྱག་འཚལ་ལོ། ད་དེ་རེད་ཤག་ད་དེ་གི་མཛད་པ་ལ་ཕྱག་འཚལ་ལོ་ཟེར་ཡ་གི་མཚན་ནས་བརྗོད་པ་ཙམ་གྱིས་ཕན་ཡོན་ག་རེ་ཡོང་གི་རེད་ང་ཚོ་ལ། རེད་བ། ང་རང་ཚོ་ཕན་ག་རེ་ཡོང་ཟེར་ན་དེ་བསྐལ་པ་ཁྲི་གཅིག་གི་སྒྲིབ་པ་བྱང་བར་འགྱུར་རོ། བསྐལ་པ་ཁྲི་གཅིག་གི་ལས་སྒྲིབ་ད་ལས་ཀྱི་སྒྲིབ་པ། བསྐལ་པ་མང་པོ་ཅིག་ལ་བསགས་བཞག་པའི་ད་བསྐལ་པ་ཁྲི་གཅིག་ཟེར་དུས་ག་རེ་རེད་ད། བསྐལ་པ་ད་ཅིག་སྟོང་ཕྲག་ཁྲི་ཕྲག་ཟེར་དུས་བསྐལ་པ་ཞེ་པོ་ཅིག་རེད་བ། ད་དེ་ཡིན་དུས་རྒྱལ་བ་ཤཱཀྱ་ཐུབ་པའི་མཚན་དེ་འདྲའི་སྨོས་པ་ཙམ་གྱིས་ད་ལས་སྒྲིབ་དེ་འདྲའི་དག་འགྲོ་གི་ཡོད། བསྐལ་པ་ཁྲི་གཅིག་གི་སྒྲིབ་པ་བྱང་བར་འགྱུར་རོ། ད་དེ་གཞུག་གུ་དེ་ག་རེ་རེད། སངས་རྒྱས་གཉིས་པ་དེ། བདེ་བར་གཤེགས་པ་གཉིས་པ་དེ་དེ་རེད་བ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ཟེར་ཅིག་ད་སངས་རྒྱས་གཉིས་པ་དེ། བདེ་བར་གཤེགས་པ་35་ཡོད་པའི་གཉིས་པ་དེ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི་ད་དེ་རེད་ཤག་སྐུ་མདོག་སེར་པོ་དེ་ག་རེ་རེད། སྐུ་མདོག་དེ་ག་རེ་རེད། སེར་པོ། རེད་བ། དེ་ནས་ཕྱག་རྒྱ་འདྲ་པོ་དེ་ག་རེ་རེད། ཆོས་འཆད་མཛད་པ་འདྲ། ད་ཆོས་འཆད། ཆོས་འཆད་མཛད་ཡ་དེ། ཆོས་མ། གདུལ་བྱ་རྣམས་ལ་མ་ཆོས་བཤད་ཡོང་དུས་འདྲ་ཞིག་འདུག་བ། འོ་དེ་འདྲའི་གི་ཕྱག་རྒྱ་མཛད་དེ་ཉིན་ཅིག་ཕྱག་གཡོན་མ་དེ་ཕལ་ཆེར་འདྲ་ཞིག་བཞུགས་ཡིན་ས་རེད། དེ་ནས་ཕྱག་གཡས་པའི་གི་འདྲ་ཆོས་འཆད། ཆོས་འཆད་ཟེར་དུས་མ་ད་གདུལ་བྱ་རྣམས་ལ་མ་ཆོས་བཤད་པའི་གི་རྣམ་འགྱུར་བསྟན་པའི་གི་ད་ཕྱག་རྒྱ་འདྲ་པོ་མཛད་པ་རེད། མཛད་པས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་དེ་ག་རེ་རེད་ཟེར་ན་བསྐལ་ཆེན་ཁྲི་ཕྲག་གཅིག་གི་སྒྲིབ་པ་བྱང་བར་འགྱུར་རོ། བསྐལ་ཆེན་ཁྲི་ཕྲག་གཅིག་གི་སྒྲིབ་པ་བྱང་བར་འགྱུར་རོ། རེད་བ། བསྐལ་ཆེན་ཁྲི་ཕྲག་གཅིག་གི་སྒྲིབ་པ་བྱང་བར་འགྱུར་རོ། ད་དེའི་གཞུག་གུ་དེ་ལ་སངས་རྒྱས་གསུམ་པ་དེ་ག་རེ། བདེ་བར་གཤེགས་པ་གསུམ་པ་དེ་ག་རེ་རེད། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་ཟེར་ལ་རེད། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་འདུག་གས། རིན་ཆེན་འོད་འཕྲོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་ཟེར་དུས་ག་ལ། རིན་ཆེན་འོད་འཕྲོ་གི་སྐུ་མདོག་དེ་ག་རེ་ཟེར་ན། དམར་པོ་བྱས། སྐུ་མདོག་དེ་དམར་པོ་བྱས། དེ་ནས་བཞུགས་སྟངས་འདྲ་པོ་དེ་ག་རེ་ཟེར་ན་མཉམ་བཞག་མཉམ་བཞག་ལབ་དུས་ག་རེ་འདྲ་རེད་བ། ཕྱག་གཡོན་མ་དེ་འོག་ལ་བྱས། ཕྱག་གཡས་པ་དེ་སྒང་ལ་བཞག་དེ་ཐལ་མོ་གཉིས་དེ་རྩེ་སྦྱར་བྱས་བསྡད་ཡ་ཅིག་རེད་བ། ཕྱག་རྒྱ་ད་དེ་རེད་བ། མཉམ་བཞག་དེ་རེད་བ། དེ་འདྲས་ཅིག་ད་རིན་ཆེན་འོད་འཕྲོ་གི་ད་ང་ཚོ་ལྟུང་བཤགས་ཀྱི་དེ་ཡོད་ན་ད་ལྟུང་བཤགས་ཁ་སང་དུ་བ་དུ་བ་ཞིག་འདུག་བསམ་བྱུང་། མི་འདུག་ལྟུང་བཤགས་ཀྱི་ཞལ་ཐང་ཡོད་ན་ཧ་གོ་འདུག་ལྟུང་བཤགས་ཁོ་རང་། ད་སངས་རྒྱས་ལྟུང་བཤགས་ཀྱི་ཞལ་ཐང་ཡོད་ན་ཧ་གོ་འདུག་ད་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ་ཟེར་ཡ་གི་མཁྱེན་སོང་། རིན་ཆེན་འོད་འཕྲོ་སྐུ་མདོག་དམར་པོ་བྱས་མཉམ་བཞག་བྱས། དེ་གི་ད་མཚན་བརྗོད་པ་གི་ཅིག་ཕན་ཡོན་ག་རེ་ཡོད་རེད་ཟེར་ན། བསྐལ་པ་25000་གི་སྒྲིབ་པ་བྱང་བར་འགྱུར་རོ། བསྐལ་པ་25000་གི་སྒྲིབ་པ་བྱང་བར་འགྱུར་རོ། རེད་བ། ཕན་ཡོན་དཔག་ཏུ་མེད་པ་འདུག་བ་ཡ། ད་དེ་ཚོ་ང་ཚོ་དེ་མ་རེད་ད། རིག་པ་བཏང་ཡ་གང་ཡོད་མ་རེད་ད། སངས་རྒྱས་རང་གིས་གསུངས་རྒྱུ་རེད་མ་གཏོགས་དེ་བས་དོགས་པ་བྱེད་ཡ་དང་དེ་འདྲ་བྱེད་ཡ་གང་ཡོད་མ་རེད་བ། ད་ཡིད་ཆེས་དེ་སངས་རྒྱས་རང་གིས་ད་ལུང་ལ་བརྟེན་ནས་འགྲོ་ཡ་རེད་དེ། རེད་མ་གཏོགས་དེ་ཡང་རིགས་པའི་ཐོག་ནས་སྒྲུབ་བྱས་ནས་ཧང་སང་བྱས་ནས་ཅིག་ཡིད་མ་ཆེས་བྱས་ཡོང་མ་རེད་ད། ཤིན་ཏུ་ལྐོག་གྱུར་རང་རེད་རེད་བ། དེ་ཡིན་དུས་སངས་རྒྱས་རང་གིས་མཁྱེན་གྱི་ཡོད་ཡིན་དུས་སངས་རྒྱས་གསུང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་རང་གིས་གསུང་གི་ཡོད་རེད་བ་ད། རེད་བ། སྒྲིབ་པ་བྱང་བར་འགྱུར་རོ། བསྐལ་པ་25000་གི་སྒྲིབ་པ་བྱང་བར་འགྱུར་རོ། དེ་ནས་དེའི་གཞུག་གུ་དེ་ལ་ད་ནི་སངས་རྒྱས་ཀླུ་དབང་གི་རྒྱལ་པོ། བཅོམ་ལྡན་འདས་བདེ་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་སངས་རྒྱས་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་རེད་བ། ཀླུ་དབང་གི་རྒྱལ་པོ་ཟེར་ཡ་དེའི་སྐུ་མདོག་ག་རེ་རེད་ཟེར་ལབ་ཡོད་ན། ཞལ་དང་མགྲིན་པ་དཀར་པོ། ཞལ་རས་ཡོད་རེད་བ། ཞལ་རས་དེ་དཀར་པོ། མགྲིན་པ་དཀར་པོ། དེ་ནས་ལྷག་མ་སྔོན་པོ་ཡོད་དེ་ཡིན་གྱི། སྐུ་མདོག་པཱ་ལགས་གཟིགས་མྱོང་བའི་ད་ནི་དེ། དེ་གཟིགས་མྱོང་བོད་ལ་ང་ཚོ་རྩེ་ཕོ་བྲང་ཡོད་ར། རྩེ་ཕོ་བྲང་རྒྱབ་ལོགས་དེ་ལ་ཀླུ་དབང་ཀླུ། ག་རེ་ཟ་ཀླུ་རྒྱབ་ཟེར་གྱི་བ། ཀླུ་དབང་དེའི་ནང་ལ་སངས་རྒྱས་ཀླུ་དབང་གི་རྒྱལ་པོ་ཡོད་རེད་ཟེར་འདུག་ང་ཚོ་ཅི་མཇལ་མ་མྱོང་། དེ་ཕ་དེའི་ནང་ལ་ཡོད་བསྡད་པ་ཅིག་འདུག་ཨོ་དེ་སྐུ་མདོག་དེ་ཞལ་རས་དེ་དཀར་པོ་བྱས། དེ་ནས་མགྲིན་པ་དེ་དཀར་པོ་བྱས། གཞན་སྐུ་གི་ཆ་ཤས་དེ་ཚོ་སྔོན་པོ་འདྲ་པོ་ཅིག་ཡོད་པ་བྱས། དེ་ནས་རྒྱབ་ལོགས་ལ་ཡང་ང་ཚོ་དེ་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་དབུ་རྩེ་ལ་ཡང་ག་རེ་འདུག་སྦྲུལ་འདྲ་བོ་སྦྲུལ་གྱི་གདེངས་ཀ་འདྲ་བོ་འདུག་ཨ་དེ་འདྲས་ཡོད་དེ་ཉིད་ཅིག་ཡོད་ཟེར་བ། དེ་འདྲས་ཡོད་དེ་ཉིད་ད་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་གི། ད་དེ་འདྲས་ཀྱི་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བརྗོད་པའི་གི་ཕན་ཡོན་དེ་ག་རེ་ཡོང་གི་ལབ་ན། དེའི་བསྐལ་པ་80000་སྒྲིབ་པ་བྱང་བར་འགྱུར་རོ། བསྐལ་པ་80000། བསྐལ་པ་80000་ཟེར་དུས་ད་རེད་བ། བསྐལ་པ་80000་གི་སྒྲིབ་པ་བྱང་བར་འགྱུར་རོ། ད་དེའི་གཞུག་གུ་དེ་ལ་དཔའ་བོའི་སྡེ། བཅོམ་ལྡན་འདས་བདེ་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་སངས་རྒྱས་བཅོམ་ད་ག་རེ་ཟེར་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་ཡོད་རོ། དཔའ་བོའི་སྡེ་ཟེར་ཆོག་དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་ད་དཔའ་བོའི་སྡེ་གི་སྐུ་མདོག་དེ་ག་རེ་ཟེར་ན་སེར་པོ། རེད་བ། ད་ཕྱག་རྒྱ་དེ་ག་རེ་རེད། གཡོན་ཆོས་འཆད་འདྲ་ཅིག་ཡིན་ས་རེད། གཡོན་ཆོས་འཆད། རེད་བ། དེ་ནས་གཡས་ཅུང་ཟད་བརྐྱངས་ནས་སྐྱབས་སྦྱིན་མཛད་པ་འདྲ། སྐྱབས་སྦྱིན་ཟེར་དུས་ཡ་ཕྱག་ཡར་སློག་ཡ་དེ་རེད་བ། ང་ཚོས་ཕྱག་གཡོན་པ་དེ་འདྲ་བྱས་ཆོས་འཆད་འདྲ་བོ་བྱས། ཕྱག་གཡས་པ་དེ་མར་བརྐྱངས་བརྐྱངས་པ་ཙམ་མ་ཟད་དེ་ནས་ཡར་འདྲ་བྱས་ཡར་ཕྱག་ཡར་ནང་སློག་ཡ་བྱོས་རོགས་དེ་སྐྱབས་སྦྱིན་ཡར་སྐྱབས་པ། སྐྱབས་པའི་ད་ཕྱག་རྒྱ་དེ་རེད་ཤག་སྐྱབས་སྦྱིན་ཕྱག་རྒྱ། དེ་གི་སྒྲིབ་པ་ག་རེ་བྱང་གི་རེད་ཟེར་ན་ངག་གིས་བྱས་པའི་སྒྲིབ་པ་བྱང་བར་འགྱུར་རོ། ངག་གི་སྒྲིབ་པའི་ངག་གི་སྒྲིབ་པ་ཡོད་རེད་བ། ངག་གི་སྒྲིབ་པ་ག་རེ་ཟེར་ན་ནམ་རྒྱུན་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ངག་གི་ལས་ངན་པ་དེ་འདྲ་ཡོད་རེད་བ། རྫུན་བཤད་ཡ་དང་ཕྲ་མ་བྱེད་ཡ་དང་ཚིག་རྩུབ་བཤད་ཡ་དང་ངག་འཁྱལ་གྱི་ལས་དེ་ཚོ་ད་བྱང་འགྲོ་ཡ་ཅིག་ཡིན་དགོས་རེད། ངག་གི་སྒྲིབ་པ་ངག་གིས་བྱས་པའི་སྒྲིབ་པ་བྱང་བར་འགྱུར་རོ། ད་དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ཟེར། དཔལ་སྐྱེས་ཟེར་གྱི་འདུག་བ། ད་དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ཟེར། རེད་བ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ཟེར། ད་དཔལ་སྐྱེས་དེ་ཚོ་གང་ག་དབུ་ལ་ཡ་དེ་སྦྱར་དགོས་རེད། ད་བདེ་བར་གཤེགས་པ་བདེ་བར་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ཟེར། དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་སྦྱར་དགོས་འདུག་ར། དེའི་སྔོན་དུ་བ་ལ་དེ་ལྟུང་བཤགས་ནང་ལོགས་ལ་དེ་མེད་ཡིན་ས་རེད་ད། དེ་བཞིན་གཤེགས་པ་མེད་པ་ཅིག་ཁ་ཐུག་མཚན་ཁོ་རང་ཁ་ཐུག་ཡོད་དུས་ག་ལ་དེ་ནས་སངས་རྒྱས་ཞལ་མཇལ་ཡོང་དུས། ཅིག་གི་ཆ་ཤས་ཆ་ཚང་མེད་དེ་ཉིད་ཞལ་མཇལ་ཡ་དེ་འདྲ་ཡོང་དགོས་ཟེར་བ། དེ་ཆ་ཚང་སྦྱར་དགོས་ཀྱི་འདུག་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་སྦྱར་དགོས་ཀྱི་འདུག་མ་སྦྱར་བ་ཅིག་དཔལ་སྐྱེས་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལབ་པས་ན་སངས་རྒྱས་ཀྱི་ཏོག་ཙམ་མ་གུས་པ་བཟོ་འདྲ་ང་ཚོ་གི་རེད་བ། མ་གུས་པ་བཟོ་འདྲ་ཅིག་ཞལ་མཇལ་བས་ན་ཡང་ཅིག་ཞལ་མཇལ་བའི་སྐབས་དེ་ལ་རེད་བ། ཅིག་གི་སངས་རྒྱས་ཀྱི་སྐུའི་ཆ་ཤས་ཆ་ཚང་བ་ཅིག་མ་མཇལ་བ་ཟེར་དེ་འདྲ་ཡོང་དགོས་ས་རེད། དེ་ཡིན་དུས་དེ་བཞིན་གཤེགས་པ་སྦྱར་དགོས་ཀྱི་འདུག་མཁྱེན་སོང་། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ཟེར། ད་དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ཟེར་ཡ་གི། དེ་བཞིན་གཤེགས་པ་དཔལ་སྐྱེས་ཀྱི་སྐུ་མདོག་དེ་ག་འདྲ་ཅིག་རེད་ལབ་ན་སྐུ་མདོག་སེར་པོ། རེད་བ། དེ་ནས་ཆོས་འཆད་མཛད་པ་ཟེར། ད་ཆོས་འཆད་མཛད་ཡ་དེ་ཡིན་ཟེར། ཆོས་བཤད་པའི་སྐབས་ཀྱི་རེད་བ། འདི་ཕྱག་རྒྱ་མཛད་དེ་ཆོས་འཆད་སྐུ་མདོག་སེར་པོ་བྱས་དེ་འདྲས་མཛད་པའི་གི། དེ་ནས་དཔལ་སྐྱེས་ལ་ཕྱག་འཚལ་ལོ། ད་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན་ཡིད་ཀྱིས་བྱས་པའི་སྡིག་པ། ཡིད་ཀྱི་སྡིག་པ་ཡོད་རེད་བ། ཡིད་ཀྱི་སྡིག་པ་ལབ་དུས་ང་ཚོ་ད་བསམ་རྒྱུ་སྦྲགས་མ་ར་དྲན་ཡོང་བ་ཅིག་རེད་བ། ཉོན་མོངས་དུག་གསུམ་དེ་སྡིག་པ་ཟེར་གྱི་ཡོད་མ་རེད་བ། ཉོན་མོངས་དུག་གསུམ་ཉོན་མོངས་དུག་གསུམ་གྱི་དབང་གིས་དེ་ནི་ང་ཚོ་གཞན་ལ་ཡང་ཅིག་གི་ག་རེ་ཟེར་བ་བསམ་སྦྱོར་ངན་པ་སྐྱེ་ཡ་ལ་སོགས་པ་ཡིད་ཀྱི་ཉེས་པ་དེ་འདྲ་མང་པོ་ཡོད་རེད་བ། རེད་བ། གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་གཞི་བྱས་ནས་དེ་ནི་ང་ཚོ་གཞན་ལ་ཕར་ག་རེ་ཟེར་བ་གནོད་སེམས་སྐྱེ་ཡ་ལ་སོགས་པ་ཅིག་ད་ཅིག་གི་ཡིད་ཀྱི་ཉེས་པ་དེ་གི་ཡིད་ཀྱི་ཉེས་པ་མང་པོ་ཡོང་གི་འདུག་ཨ་ཡ། འོ་ད་ཡིད་ཀྱི་ཉེས་པ་དེ་དག་ཡ་དེ་ད་སངས་རྒྱས་དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ་ལབ་པས་ན་སྐྱེ་བ་མང་པོ་ཅིག་ལ་བསགས་པའི་གི་ཡིད་ཀྱི་ཉེས་པ་བྱང་འགྲོ་གི་རེད། ཡིད་ཀྱི་ཉེས་པ་དག་གི་རེད་ཟེར་བ། ད་དེའི་གཞུག་གུ་དེ་ལ་དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་མེ་ཟེར་དུས། རིན་ཆེན་མེ་ཟེར་དུས། རིན་ཆེན་མེ་ལབ་དུས་དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར་ཡ་གི་རིན་ཆེན་མེ་དེ་སྐུ་མདོག་གང་འདྲ་ཅིག་ལབ་ན་སྐུ་མདོག་དམར་པོ། དེ་ནས་མཉམ་བཞག་ས་གནོན་མཛད་པ་ཟེར་དུས། མཉམ་བཞག་ལབ་དུས་ད་ཕྱག་གཡོན་མ་རེད་རོ། ཕྱག་གཡོན་མ་མཉམ་བཞག་ཕྱག་གཡས་པ་གིས་ད་མར་དེ་ས་གནོན་མཛད་ཟེར་ན་མར་ཕྱག་མར་བཀབ་པ་འདྲ་ཞུ་ཡ་ཅིག་འདུག་ཞབས་པུས་སྒང་ལ་མར་འདྲ་བསྡད་ཡ་ཅིག་འདུག་འོ་ད་དེ་འདྲ་ཅིག་རེད། དེ་གིས་ག་རེ་ཟེར་ན་དགེ་འདུན་གྱི་དཀོར་འབག་པའི་སྡིག་པ་བྱང་བར་འགྱུར་རོ། མཁྱེན་སོང་། ད་དེ་འདྲ་བའི་དེ་བཞིན་གཤེགས་པ་ག་ས་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་དེ་གི་གཅིག་གི་མཚན་བརྗོད་པའི་གི་ཕན་ཡོན་དེ་ལ་བརྟེན་ནས་དེ་ནས་སྐྱེ་བ་གཅིག་གི་དགེ་འདུན་གྱི་དཀོར་འབག་པ་ཟེར་དུས་དགེ་འདུན་ལ་ཕུལ་བཞག་རྒྱུ་ཡོད་རེད་བ། རེད་བ། འཕགས་པའི་ད་གཅིག་གི་དགེ་འདུན་ལ་ཡང་གཅིག་གི་དགེ་འདུན་གྱི་ད་གཅིག་གི་ག་རེ་ཟེར་ལོངས་སྤྱོད་ལ་ཡང་ད་གཅིག་ལོངས་སྤྱོད་ཡ་ཆེད་དུ་ཡང་ཕུལ་བཞག་རྒྱུ་དེ་ཚོ་གཅིག་གི་གནང་བ་མེད་པར་ལོངས་སྤྱོད་ཡ་དེ་འདྲས་རེད་བ། མ་བྱིན་ལེན་ཡ། མ་བྱིན་ལེན་པ་ཟེར་གྱི་ནམ་རྒྱུན་ང་ཚོ་ཤེས་ཀྱི་ཡོད་རེད། མ་བྱིན་ལེན་པ་ཟེར་དུས་ག་ལ་གཞན་གྱིས་མ་སྤྲད་པ་ལེན་ཡ་དེ་རེད། གཞན་གྱིས་མ་སྤྲད་པ་ལེན་ཡ། རྐུ་མ་བརྒྱབ་ནས་ལེན་ཡ། ཇག་པ་བརྒྱབ་ནས་ལེན་ཡ་ཟེར་དུས་ག་ལ་མ་བྱིན་ལེན་པ་དེ་ལ་རིགས་འདྲ་མི་འདྲ་མང་པོ་འདུག་ད་དེའི་ནང་ནས་ད་ལྟ་དེ་དགེ་འདུན་གྱི་དགེ་འདུན་ལ་ཕུལ་བཞག་རྒྱུ་དེ་ཚོ་ད་ཅིག་གི་དགེ་འདུན་གྱི་གནང་བ་མ་སྤྲད་པ་ཟ་ཡ་ཅིག་ཡོད་རེད་བ། དགེ་འདུན་གྱི་དཀོར་ཟ་ཡ་ཅིག་འདུག་འོ་ད་དེ་ཚོ་བྱས་པའི་ཉེས་པ་དེ་དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར་ཡ་གི་དེ་བཞིན་གཤེགས་པ་དེ་ལ་ཕྱག་འཚལ་བའི་གི་ཕན་ཡོན་དེ་ལ་བརྟེན་ནས་དེ་ནས་དགེ་འདུན་གྱི་དཀོར་འཕྲོག་པའི་གི་ཉེས་པ་དེ། འཕྲོག་པ་ཟེར་དུས་ག་ལ་ཟ་བ་རེད་བ། གནང་བ་མེད་པར་ལོངས་སྤྱོད་པ། འོ་ད་དེ་འདྲའི་གི་ཉེས་པ་དག་སྒྲིབ་པ་བྱང་བར་འགྱུར་གྱི་རེད། ད་དེ་བཞིན་གཤེགས་པ་དེ་ལ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་དེ་ཡང་སྐུ་མདོག་དེ་ད་དེ་ད་ལྟ་དེ་སྐུ་མདོག་དམར་པོ་འདྲ་བོ་ཞིག་ཡིན་ས་རེད། རེད་བ། སྐུ་མདོག་དམར་པོ་བྱས། གཡོན་མཉམ་བཞག་བྱས། གཡས་དེ་ས་གནོན་གྱི་ཕྱག་རྒྱ་མཛད་དེ་ཉིད་ཅིག་བྱས། ད་དེ་གིས་ག་རེ་ཟེར་ན། ཉེས་པ་དེ་ག་རེ་དག་གི་རེད་ལབ་པས་ན། འཕགས་པ་ལ་སྐུར་བ་བཏབ་པའི་ཉེས་པ་དག་པར་འགྱུར་རོ། ད་དགེ་འདུན་དཀོན་མཆོག་ལ་སྐུར་བ་བཏབ་པ། རེད་བ། ང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡོད་རེད་བ། ད་དགེ་འདུན་དཀོན་མཆོག་རིགས་ལ་ཡང་སྐུར་འདེབས་བྱེད་ཡ། རེད་བ། སྐུར་འདེབས་ཟེར་དུས་ག་ལ་ད། ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་ཡོད་པ་ཅིག་ལ་མེད་པ་དེ་ལ་སྐུར་བ་བཏབ་པ་ཟེར་གྱི་ཡོད་བ། སྐུར་འདེབས་ཟེར་དུས་ཡོད་པ་ཅིག་ལ་ཡོན་ཏན་ཡོད་པ་ཅིག་ལ་ཡོད་མ་རེད་ཟེར་སྐུར་བ་བཏབ་པ་དེ་འདྲའི་ཉེས་པ་དེ་འདྲའི་ད་མང་པོ་ཅིག་ཡོད་རེད་བ། ང་ཚོ་སྐྱེ་བ་བླངས་པ་ཐོག་མ་མེད་པ་ཡིན་དུས་མ་ཤེས་པ་གཅིག་ཀྱང་ཡོད་མ་རེད་ང་ཚོ་གི། རེད་བ། ང་རང་ཚོ་སྐྱེ་བ་བླངས་པ་འགོ་དེ་འདྲའི་བཙུགས་པ་རེད་ཟེར་ཡ་ཅིག་མེད་ཤེས་ཀྱི་ཡོད་མ་རེད་བ། ད་ང་ཚོ་སྐྱེ་བ་ཐོག་མེད་ཤེས་ཀྱི་ཡོད་རེད་བ། སྐྱེ་བ་ཐོག་མེད་ཤེས་པ་ཡིན་དུས་ཉོན་མོངས་ཐོག་མེད་རེད་བ། ད་ཉོན་མོངས་དུག་གསུམ་ཐོག་མེད་རེད་བ། ཉོན་མོངས་དུག་གསུམ་ཐོག་མེད་ཡིན་དུས་དེའི་དབང་གིས་ཉེས་པ་ཐོག་མེད་ཅིག་བསགས་ཡོད་པ་ཐག་ཆོད་རེད་བ། ཐག་ཆོད་པ་རེད་མ་གཏོགས་དེ་བྱས་ཡོད་ན་མེད་ན་ཐེ་ཚོམ་ཟ་དགོས་པ་ཅི་མི་འདུག་བ། དེ་ཡིན་དུས་ག་ལ་ད་ལྟའི་བར་དུ་ང་ཚོ་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་སྒྲིབ་པ་དེ་བྱང་བ་ཅིག་བྱུང་ཡོད་རེད། བྱུང་མེད་པ། རེད་བ། བྱུང་ཡོད་མ་རེད། སྐྱེ་བ་མང་པོ་ཅིག་ལ་བསགས་པའི་སྡིག་པ་དེ་བྱུང་མེད་པ་ཡིན། ད་ད་ལྟའི་དུས་ཚོད་འདི་ལ་ད་བདེ་བར་གཤེགས་པ་དེ་ཚོ་གི་སྐྱབས་ཡུལ་ད་བདེ་བར་གཤེགས་པ་དེ་ཚོ་ཡུལ་དུ་བྱས་ནས་ཕྱག་འཚལ་ནས་སྐྱབས་འགྲོ་སེམས་བསྐྱེད་དང་རྒྱུ་སེམས་དང་སྡོམ་སེམས་བྱེད་དགོས་གསུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་ད་བདེ་བར་གཤེགས་པ་ད་ལྟ་དེ་བདེ་བར་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་བའི་གི་ཕན་ཡོན་དེ་འཕགས་པ་ལ་སྐུར་བ་བཏབ་པའི་ཉེས་པ་དག་གི་རེད། ཁྱེད་ཚོ་ད་འཕགས་པ་ཟེར་དུས་དགེ་འདུན་དཀོན་མཆོག་ང་ཚོ་ནམ་རྒྱུན་འཕགས་པ་འཕགས་པ་ལབ་ཡ་ཅིག་ཡོད་རེད་བ། དགེ་འདུན་འཕགས་པ་ལབ་དུས་ག་ལ་ཉན་ཐོས་ཀྱི་ཆ་ནས་འཕགས་པ་ཟེར་དུས་མཐོང་ལམ་ཡན་ཆད་རེད། མཐོང་ལམ་སྒོམ་ལམ་མི་སློབ་ལམ་རེད། བྱང་ཆུབ་སེམས་དཔའ་ལ་ཆ་ཡིན་ན། མཐོང་ལམ་སྒོམ་ལམ་གཉིས་དེ་རེད། དེ་ནས་སངས་རྒྱས་ནི་མི་སློབ་ལམ་རེད། རེད་བ། མི་སློབ་པ། འོ་ད་དེ་ཚོའི་རིགས་དེ་ལ་ཡང་ཡོན་ཏན་ཡོད་པ་ཅིག་ལ་ཡོད་མ་རེད་ཟེར་སྐུར་བ་བཏབ་པའི་ཉེས་པ་དེ་དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ་ཟེར་ཡ་གི་མཚན་འདི་གིས་བརྗོད་པའི་ཕན་ཡོན་ལ་བརྟེན་ནས་སྡིག་པ་དག་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་རེད། ད་དེ་གི་སྐུ་མདོག་མཐོང་བ་དོན་ཡོད་ཀྱི་སྐུ་མདོག་གང་འདྲ་ཅིག་ཡོད་རེད་ལབ་ན་སྐུ་མདོག་ལྗང་གུ། རེད་བ། སྐུ་མདོག་ལྗང་གུ། དེ་ནས་ཕྱག་གཡས་དེ་སྐྱབས་སྦྱིན། གཡོན་དེ་ཅིག་མཉམ་བཞག་ད་འདི་འདྲས་རེད་ཤག་འདྲས་རེད་བ། འདྲས་རེད་བ། ད་ཕྱག་རྒྱ་ཟེར་དུས་རེད་བ། ད་དེའི་ནང་ལ་ཕྱག་མཚན་འདྲ་བོ་དེ་གསུངས་མི་འདུག་བ། དངོས་གནས་བྱས་ན་ཕྱག་མཚན་ཡོད་རེད་བ། ཕྱག་ལ་བསྣམས་ཡས་ཡོད་རེད་བ། དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ལྟུང་བཤགས་འགྲེལ་པ་ནང་ལ་ཕྱག་མཚན་འདུག་ཕྱག་མཚན་དེ་འདྲ་མང་པོ་འདུག་རེད་བ། ད་ལྟ་དེ་ག་རེ་ཟེར་བ་རེད་ད། གྲུབ་ཆེན་ལས་ཀྱི་རྡོ་རྗེ་གི་ལྟུང་བཤགས་ཕན་ཡོན་ལ་གསུངས་ན་ཕྱག་མཚན་གང་མེད་པ་བྱས་རེད་བ། ཕྱག་རྒྱ་དང་སྐུ་མདོག་དེ་གསུངས་འདུག་བ། དེ་དངོས་གནས་བྱས་ན་རྗེ་རིན་པོ་ཆེ་ལ་རང་རང་སྐུ་ཡི་དབྱིབས་དང་ཕྱག་མཚན་སོགས་གསལ་བ་མངོན་སུམ་གསལ་བ་ད་ག་ས་དེ་འོག་དེ་སྐུ་དང་ཕྱག་མཚན་ཆ་ཚང་གཟིགས་དེ་ཡ་ཅིག་རེད་དོ། རྗེ་རིན་པོ་ཆེ་ལ་ཐོག་མ་མ་བདེ་བར་གཤེགས་པ་གསུམ་གསུངས་པ་གཟིགས་ཡོང་དུས་སྐུ་མདོག་དང་ཕྱག་རྒྱ་དང་ཕྱག་མཚན་དང་ཆ་ཚང་གཟིགས་དེ་ཡ་ཅིག་རེད་དོ། ཡིན་ནའི་ཕྱག་མཚན་དེ་དེ་གསུངས་མི་འདུག་ག་རེ་ཡིན་ན་མི་ཤེས། དེ་རེད་ཤག་ད་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ་ཟེར་ཡ་གི་སྐུ་མདོག་ལྗང་གུ་བྱས། སྐུ་མདོག་ལྗང་གུ་བྱས། གཡས་སྐྱབས་སྦྱིན་བྱས། རེད་བ། ད་དེ་རྗེས་ལ་དངོས་གནས་ང་ཚོ་ལྟུང་བཤགས་ཀྱི་ཅིག་ཡོད་རེད་བ། བྲིས་སྟངས་འདྲ་བོ་ཅིག་ཡོད་རེད་བ། ཞལ་ཐང་འདྲ་བོ་ཅིག་ཡོད་ན་དེ་འདྲའི་ཅིག་གདན་འདྲེན་ཞུས་རེད་བ། དེ་སྦྱར། དེ་དུས་རྟག་ཏུ་ང་ཚོ་ལྟུང་བཤགས་ཟེར་དེ་འདོན་ཐུབ་པས་ན་ཧ་ལས་པ། རབ་བྱུང་ན་ནི་ལྟུང་བཤགས་འདོན་པ་ལ་བརྟེན་ནས་ལྟུང་བཤགས་ཁོ་རང་བསགས་བྱས་ནས་བསགས་སྦྱང་གནང་ནས་དངོས་གནས་སྒྲིབ་པ་མ་བྱང་བར་དུ་སྒྲིབ་པ་བྱང་བའི་རྟགས་མ་ཐོན་གྱི་བར་དུ་འདོན་དགོས་ཡ་ཕྱག་འཚལ་དགོས་ཡ་ཅིག་རེད་དོ། ང་ཚོ་འདི་ལྟར་ཡོང་གི་མ་རེད། ཡིན་ན་ཡང་ཉི་མ་རེ་རེ་ཚར་གསུམ་གསུམ་གཏོང་དགོས་དེ་གལ་ཆེན་པོ་ཡིན་ས་རེད། ཁོ་རྦད་དེ་རབ་བྱུང་ན་རྦད་དག་པ་ཅིག་མ་བྱུང་བ་ནི་ཀྲབ་ཀྲབ་བཟོ་དགོས་པ་རེད། ཆུང་བཏང་གི་ཡོད་རེད། རེད་བ། ཀྲབ་ཀྲབ་ང་ཚོ་རྦད་དེ་འཁྱག་པ་མཐུག་པོ་ཅིག་ག་ལ་ཉི་མ་རྒྱུན་རིང་པོ་བསྟེན་པས་ན་ཁོ་ཀྲབ་ཀྲབ་འགྲོ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཉི་མ་རེ་རེ་ཚར་རེ་རེ་ཚར་གསུམ་གསུམ་འདོན་པས་ན་ཁོ་སྡིག་པ་རྦད་དེ་རྩ་བ་ཉིད་དུ་རྦད་དེ་ཡང་སིང་སིང་ཕར་མ་དག་པ་ཡིན་ན་ཡང་ཀྲབ་ཏུ་འགྲོ་ཡ་ཅིག་དེ་ལ་བརྟེན་ནས་ག་རེ་ཟེར་བ་རེད། ཀྲབ་ཏུ་ཕྱིན་པ་ཡིན་ན་དེ་ལ་བརྟེན་ནས་རང་ཉིད་དགེ་སྦྱོར་ཡང་གོང་འཕེལ་འགྲོ་ཡ་ཅིག་དགེ་བ་སྒྲུབ་པའི་ལ་ཡིན་ན་མཐུན་རྐྱེན་ཡག་ག་རག་ཡ་ཅིག་འགལ་རྐྱེན་ཉུང་ཆགས་ཡ་ཅིག་ཡོང་གི་རེད་བ། དེ་ངེས་པར་དུ་བྱེད་དགོས་ཡ་རེད་ཅིག་དེ་ཡིན་དུས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དམིགས་ཡུལ་དེ་ཡང་ང་ཚོའི་ཆེད་དུ་གསུངས་ཡོད་རེད་བ། མ་འོངས་པ་ཆེད་དུ་བྱ་བའི་གདུལ་བྱ་ཐ་མལ་པ་དེ་ཚོ་ལས་སྒྲིབ་དེ་དག་ཡ་ཆེད་དུ་ཆོ་ག་བྱས་མེད་ན་འགྲིག་གི་མི་འདུག་ང་ཚོ་མི་ཕལ་པ་གིས་རང་འགུལ་གྱིས་བཤགས་པ་བྱེད་ཐུབ་ཀྱི་མ་རེད། ད་བཤགས་པ་བྱེད་ཡ་ཐབས་ཤེས་ཡག་ཤོས་ད་དེ་འདྲའི་གི་དམིགས་ཡུལ་བྱས་ནས་ལྟུང་བཤགས་གསུངས་བྱས་པ་ཅིག་རེད། ཆེད་དུ་བྱ་བ་དེ་བྱང་ཆུབ་སེམས་དཔའ་ཅིག་ཡུལ་དུ་བྱས་རེད་བ། ཡུལ་དུ་བྱས་པ་རེད། དམིགས་ཡུལ་དེ་ང་ཚོའི་ཆེད་དུ་སྐྱེ་བ་ཐ་མ་པ་དེ་འདྲའི་གི་ཆེད་དུ་གསུངས་བཞག་པ་ཅིག་ཡིན་དུས་དེ་རྦད་དེ་གསུང་མཁན་ཡང་བཅོམ་ལྡན་འདས་རེད། དམིགས་ཡུལ་དགོངས་པ་བཞེས་ཡ་དེ་ང་ཚོའི་ཆེད་དུ་གསུངས་པ་ཡིན་དུས་དཔེ་གལ་ཆེན་པོ་རེད་དོ། འོ་ད་དེ་དེ་ག་ཟེ་རེད། ད་དེ་བྱས་དེ་ནས་དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ག་རེ་ཟེར། མཐོང་བ་དོན་ཡོད་ཀྱི་སྐུ་མདོག་ལྗང་གུ་ཞིག་གཡས་སྐྱབས་སྦྱིན་ཞིག་གཡོན་ཕྱག་མཉམ་བཞག་མཛད་པ་དེ་གིས་ད་མཚན་བརྗོད་པའི་དགེ་རྩ་དེ་གི་ཕན་ཡོན་ག་རེ་ཡོང་གི་རེད་ཟེར་ན། བསྐལ་པ་ཁྲི་གཅིག་གི་བསྐལ་པ་གཅིག་གི་སྒྲིབ་པ་བྱང་བར་འགྱུར་རོ་ཟེར། བསྐལ་པ་གཅིག་གི་རེད་བ། ད་བདེ་བར་གཤེགས་པ་35་ཆ་ཚང་དེ་རེད་འདོན་མེད་ན་ད་ག་ཚད་སྒྲིབ་པ་བྱང་འགྲོ་ས་རེད། བསྐལ་པ་ཁྲི་དང་ཉི་ཁྲི་དང་བརྒྱད་ཁྲི་དང་འདི་འདྲ་གསུང་གི་འདུག་བ། དེ་ཡིན་དུས་དེ་རེད་ཤག་བསྐལ་པ་གཅིག་གི་སྒྲིབ་པ་བྱང་བར་འགྱུར་རོ་ཟེར། ད་དེའི་གཞུག་གུ་དེ་ལ་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་རྒྱུ་རེད། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། ད་རིན་ཆེན་ཟླ་བ་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་དེ་སྐུ་མདོག་ག་རེ་རེད། སྐུ་མདོག་དཀར་པོ། ད་ཕྱག་རྒྱ་དེ་བྱང་ཆུབ་མཆོག་གི་ཕྱག་རྒྱ། བྱང་ཆུབ་མཆོག་གི་ཕྱག་རྒྱ་ཟེར་འདྲེ་མིན་འགྲོ། འདྲེ་བཞུགས་དེ་གཉིས་འདུག་འདྲེ་ཕྱག་རྒྱ་གཉིས་དེ་ཕྱག་གཉིས་ཀ་ལ་འདྲེ་བཞུགས་དེ་གཉིས་འདུག་བྱང་ཆུབ་མཆོག་གི་ཕྱག་རྒྱ་དེ་འདྲ་ཡིན་ཟེར། རེད་བ། དེ་འདྲའི་བཞུགས་དེ་ཉིད་ཀྱི། རེད་བ། ད་དེ་གི་མཚན་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ལབ་པས་ན། དེ་གི་ད་སྡིག་པ་ག་རེ་བྱང་གི་རེད་ཟེར་ན། མཚམས་མེད་ལྔ་ཡོད་རེད་བ། ང་ཚོ་མཚམས་མེད་ལྔ་ཟེར་གྱི་བ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། དགེ་འདུན་གྱི་དབྱེན་བྱེད་པ་ཟེར་གྱི་བ། འོ་ད་དེའི་ནང་གསེས་མཚམས་མེད་ལྔ་གི་ནང་གསེས་མ་བསད་པའི་སྒྲིབ་པ་བྱང་འགྲོ་གི་རེད། ད་ང་ཚོ་ཚེ་འདི་ལ་མ་བསད་མེད་ན་སྐྱེ་བ་མང་པོ་ཅིག་ལ་མ་བསད་ཡོད་རེད་བ། མ་བསད་ད་འདྲ་མ་རེད་བྱས་ཡོད་རེད་བ་ཡ། མ་མ་བསད་པ་གཅིག་ཀྱང་མེད་རེད་བ་ཡ། ག་ཚོད་ང་ཚོ་མ་མ་བསད་པའི་གི་སྐབས་ཅིག་ཆུ་ད་ཅིག་འདི་འདྲའི་མ་བསད་མྱོང་ཡོད་མ་རེད་ཟེར་ཅིག་ང་ཚོ་བཤད་ཐུབ་མ་རེད་བ། ང་ཚོ་སྐྱེ་བ་མང་པོ་ཅིག་ལེན་ཡོད་དུས་ག་ལ་མ་བསད་ཕ་བསད་དགྲ་བཅོམ་པ་བསད་འདྲ་མ་རེད་བྱས་ཡོད་རེད་བ། དེ་ཡིན་དུས་ག་ལ་ད་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ལབ་པས་ན་མ་བསད་པའི་སྒྲིབ་པ་བྱང་འགྲོ་གི་རེད། ཨ་མ་བསད་པའི་སྒྲིབ་པ་བྱང་འགྲོ་གི་རེད། དེ་ནས་དེའི་གཞུག་ལ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ་ཟེར་རེད། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ་ཟེར་ཡག་གི་ད་དྲི་མ་མེད་པ་དེ་གི་སྐུ་མདོག་གང་འདྲ་ཅིག་ཡོད་ལབ་ན། སྐུ་མདོག་སྔོན་པོ་བྱས། ཕྱག་གཉིས་མཉམ་བཞག་མཛད་པ། ད་མཉམ་བཞག་ད་ལྟ་དེ་རེད་རོ། ཕྱག་གཉིས་ཀ་མཉམ་བཞག་མཛད་པ། ད་དེ་གི་ག་རེ་ཟེར་ན་ཕ་བསད་པའི་སྒྲིབ་པ་བྱང་བར་འགྱུར་རོ། རེད་བ། ཕ་བསད་པའི་སྒྲིབ་པ། ཕ་བསད་པའི་སྒྲིབ་པ་བྱང་བར་འགྱུར་རོ། ད་དེའི་གཞུག་གུ་ལ་དེ་བཞིན་གཤེགས་པ་དཔལ་སྦྱིན་ལ་ཕྱག་འཚལ་ལོ་གསུངས་ཡོད་རེད། དཔལ་སྦྱིན། དེ་བཞིན་གཤེགས་པ་དཔལ་སྦྱིན། ད་དེའི་གི་སྐུ་མདོག་དེ་སེར་པོ་བྱས། གཉིས་ཀ་ཆོས་འཆད་ཀྱི་སྟེང་འོག་མཛད་པ། ད་དེའི་ཕྱག་རྒྱ་དེ་སྐུ་མདོག་སེར་པོ་ཡིན་པ་བྱས། ཕྱག་རྒྱ་དེ་འདྲེ་ཡིན་ཟེར། འདྲེ་ཆོག་པ་བྱས་རེད་བ། སྟེང་འོག་གཉིས་ཟེར་དུས་ད་ཕྱག་གཡས་པ་དང་གཡོན་མ་གཉིས་ཡོད་ར། གཉིས་ཀ་གི་ཆོས་འཆད་ཟེར་དུས་འདྲེ་རེད་བ། ཆོས་འཆད་ཀྱི་ཕྱག་རྒྱ་སྟེང་འོག་གཉིས་ཀྱི་ཆོས་འཆད་སྟེང་འོག་མཛད་པ་འདྲེ་ཡིན་ཟེར། ནམ་རྒྱུན་འདྲེ་ཅིག་འགའ་ཤས་ཀྱིས་ད་ཆོས་གསུང་དུས་ཕྱག་གཡོན་འདི་མཉམ་བཞག་བྱས་འདྲེ་གསུང་གི་འདུག་བླ་མ་འགའ་ཤས་འདྲེ་གསུང་གི་འདུག་ད་དེ་ད་ལྟ་དེ་དེ་བཞིན་གཤེགས་པ་དྲི་མ་མེད་པ་ཟེར་ཏེ་སྐུ་མདོག་ཕྱག་གཉིས་ཀ་ལ་འདྲེ་བྱེད་པ་ཞིག་ད་གཉིས་ཀ་གི་ཕྱག་རྒྱ་འདྲ་པོ་དེ་ཆོས་འཆད་ཀྱི་ཕྱག་རྒྱ། ཕྱག་གཡས་པ་དང་གཡོན་མ་གཉིས་ཀ་ཆོས་འཆད་ཕྱག་རྒྱ་མཛད་པ། ད་དེ་གི་ག་རེ་ཡོང་གི་རེད། དེ་གི་ད་ཕྱག་འཚལ་བའི་ཕན་ཡོན་དེ་ག་རེ་ཡོང་གི་རེད་ཟེར་ན། དགྲ་བཅོམ་པ་བསད་པའི་ཉེས་པ་དག་པར་འགྱུར་རོ། སྡིག་པ། ད་དགྲ་བཅོམ་པ་ཟེར་གི་འདུག་དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པ། དགྲ་བཅོམ་པ་ཟེར་དུས་ད་ལྟ་སྐབས་སུ་བབ་ཉན་ཐོས་དགྲ་བཅོམ་པ་ཡིན་ཟེར་རེད་བ། ཐེག་ཆེན་དགྲ་བཅོམ་པ་སངས་རྒྱས་ཡིན་ཟེར་བ་ད་ཉན་ཐོས་དགྲ་བཅོམ་པ། ཐེག་ཆེན་སངས་རྒྱས་བཀྲོངས་ཐུབ་ཀྱི་མ་རེད་བ་ཡ། ད་ཉན་ཐོས་དགྲ་བཅོམ་པ་ཟེར་ཡ་དེ་འདྲ་ཡོང་གི་རེད་བ། ཉན་ཐོས་དགྲ་བཅོམ་པ། དེ་བྱས། དེ་ནས་དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ་ཟེར་རེད། དེ་བཞིན་གཤེགས་པ་ཚངས་པ། ཚངས་པ་ལ་ཕྱག་འཚལ་ལོ་ཟེར་ཡ་གི་ཚངས་པ་དེ་སྐུ་མདོག་ག་རེ་རེད། སྐུ་མདོག་སེར་པོ། དེ་ནས་ག་རེ་ཟེར་བ་རེད་ད། ཕྱག་རྒྱ་དེ་ག་རེ་རེད་ཟེར་ན། ཕྱག་རྒྱ་གནང་ཡ་དེ་ག་རེ། ས་གནོན་མཉམ་བཞག་ཟེར་དེ་རེད་ད། ས་གནོན་མཉམ་བཞག་དེ་ད་རེད། ཕྱག་གཡོན་མ་དེ་ཕྱག་དེ་གཡོན་མ་དེ་ད་མཉམ་བཞག་བྱས། གཡས་པ་དེ་ས་གནོན་བྱས་རེད། ཞུ་མཁན་དེ་རེད་བ། མར་བཀབ་བསྡད་པ་ཞུ་མཁན་དེ་རེད་བ། ས་གནོན་མཛད་པ། ད་དེ་གི་ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བའི་ཉེས་པ་དག་པར་འགྱུར་རོ། དེ་བཞིན་གཤེགས་པ་སྐུ་ལ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ཟེར་དུས་ང་ཚོ་འདི་ཡོད་རེད་བ། ད་ལྟ་ང་ཚོ་བསྟན་པ་འདིའི་དབང་དུ་བྱས་ན་རྒྱལ་བ་ཤཱཀྱ་ཐུབ་པ། རྒྱལ་བ་ཤཱཀྱ་ཐུབ་པ་ལ་ལྷས་བྱིན་གྱིས་ད་རྒྱལ་བ་ཤཱཀྱ་ཐུབ་པ་བཀྲོངས་ཡག་གི་བསམ་བློ་བྱས་ནས་རྡོ་གཞུས་པའི་ལོ་རྒྱུས་ཡོད་པ། རེད་བ། རྡོ་ཟེར་དུས་ག་ལ་ཡང་ད་ཅིག་ག་རེ་ཟེར་བ་རེད། ག་རེ་ཟེར། ལྷས་བྱིན་གྱིས་ད་སངས་རྒྱས་ཁོ་བྱས་དེ་ནས་ཕར་ཡུལ་གཞན་ལ་ཕར་བསོད་སྙོམས་ལ་ཕེབས་ཡོང་དུས་ད་བསོད་སྙོམས་ལ་འགྲོ་གི་ཡོད་པ་ཧ་གོ་ནས། དེ་ནས་ད་ལམ་ཁ་ལ་ཕེབས་བཞུགས་པའི་སྐབས་ལ་དེ་ནས་སྒང་ལ་ཡར་ཕྱིན་བྱས་ནས་རྡོ་གཡུགས་འདུག་བ། རྡོ་གཡུགས་བྱས་ནས་རྦད་དེ་སངས་རྒྱས་བཀྲོངས་ཡག་གི་འཆར་གཞི་ཅིག་རྡོ་གཡུགས་ནས། དེ་ནས་རྡོ་དེ་འདྲ་ཁྱེར་ཕྱག་ལ་ཞབས་ལ་ཁྱེར་ནས་ཞབས་ལ་ཡང་ཁྲག་ཐོན་པའི་ལོ་རྒྱུས་ཡོད་རེད། ཞབས་ལ་ད་ང་ཚོ་ཡིན་ན་རྡོ་དེ་འདྲ་འཐེན་དུས་རྨ་བཟོ་གི་ཡོད་པ། དེ་འདྲ་བྱས་ནས་ཕྱག་ཁྲག་ལ་ཡང་དེ་བྱས་ཡོད་རེད། ག་རེ་ཟེར་བ་རེད། རྨ་བཟོས་ནས་ཁྲག་ཐོན་པའི་ལོ་རྒྱུས་ཡོད་རེད། དེ་བཞིན་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཅིག་འབབ་ཟེར་ལབ་རེད། ད་དེ་ཀུན་སློང་དེ་ག་རེ་ཡོད་རེད་ཟེར་ན་བསད་ཡག་གི་བསམ་བློ་ཡོད་རེད་བ། ད་དེ་ཡིན་དུས་ང་ཚོ་ཡང་སྐྱེ་བ་མང་པོ་ཅིག་ལ་དེ་འདྲ་བྱུང་ཡོད་རེད་བ། ད་དེ་བཞིན་གཤེགས་པ་སངས་རྒྱས་འཛམ་བུ་གླིང་ཕེབས་པའི་སྐབས་དེ་ལ་རེད་བ། སངས་རྒྱས་འཛམ་བུ་གླིང་ཕེབས་པའི་སྐབས་དེ་ལ་ཡང་ད་དེ་ལ་ཡང་མ་དགའ་བ་བྱས་ནས་རེད་བ། བཀྲོངས་ཡག་གི་བསམ་བློ་འཁོར་ནས་དེ་བཞིན་གཤེགས་པའི་སྐུ་ལ་ཡང་ཅིག་གནོད་སེམས་གསོད་སེམས་དེ་འདྲའི་སྒོ་ནས་དེ་ནས་ཁྲག་འབྱིན་པ་ལ་སོགས་པ་དེ་འདྲའི་ཉེས་པ་བསགས་པ་དེ་བྱང་ཡག་དེ་གང་འདི་བྱང་གི་རེད་ཟེར་ན། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན། དེ་གིས་དགེ་འདུན་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་ཕྱུང་གི་ཉེས་པ་དེ་ཟད་འགྲོ་གི་རེད། དག་གི་རེད། དེ་ནས་དེའི་གཞུག་གུ་ལ་ཚངས་པ་ལ་ཕྱག་དེ་བཞིན་གཤེགས་པ་དེའི་གཞུག་གུ་དེ་ལ་ད་དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ། བྱིན་རེད་པས། བྱིན་ལ་བྱིན་རེད། བ་ཡ་བཏགས་བྱ་ཞབས་ཀྱུ་བྱི་ན་རེད། བྱིན་རེད་པས། སྦྱིན་པ་སྦྱིན། བ་ཡ་བཏགས་བྱ་ཞབས་ཀྱུ་བྱི་ན་བྱིན་མ་རེད། འདུག་བ། དེ་ལྟུང་བཤགས་ཁོ་རང་ན། བ་ཡ་བཏགས་བྱ་ཞབས་ཀྱུ་བྱི་ན་བྱིན་གྱི་རེད། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ། རེད་བ། བྱིན་ཡིན་གྱི་མ་རུང་། ཚངས་པས། ཚངས་པས་བྱིན་ལ་ཕྱག་འཚལ་ལོ། རེད་བ། ནམ་རྒྱུན་ང་ཚོ་ལྟུང་བཤགས་སྐྱོར་དུས་དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ། བྱིན་ལ་ཟེར་གྱི་རོ། འོ་ད་དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ་ཟེར་གྱི་ད་ཚངས་པས་བྱིན་འདི་ག་རེ་ཟེར་ན་སྐུ་མདོག་དམར་སེར། རེད་བ། སྐུ་མདོག་དམར་སེར། སྐུ་མདོག་དེ་ད་དམར་པོ་ཡང་མ་ཡིན་པ་སེར་པོ་མ་ཡིན་དམར་སེར་ཟེར་དོ། འཇམ་པའི་དབྱངས་དམར་སེར། འཇམ་དབྱངས་དམར་སེར་གྱི་ཁ་དོག་ནང་བཞིན་སྐུ་མདོག་དེ་དམར་སེར་འདྲ་བོ་ཅིག་ཡོད་ཟེར། དམར་པོ་མ་ཡིན་པ་ཡང་སེར་པོ་སེར་པོ་མ་ཡིན་པ་དམར་པོ་དང་སེར་པོ་དང་དམར་སེར། སྐུ་མདོག་དམར་སེར་གྱི་སྐུ་མདོག་དམར་སེར་ཡིན་པ། དེ་ནི་ཕྱག་རྒྱ་དེ་ཡང་ཆོས་འཆད་ཀྱི་ཕྱག་རྒྱ་མཛད་པ། ད་ཕལ་ཆེར་དེ་འདྲ་རེད། ཕྱག་གཉིས་ཀ་མ་ཡིན་པ་བྱས། ཕྱག་གཡོན་མ་དེ་མ་བྱས། ཕྱག་གཡས་པའི་གི་ཆོས་འཆད་ཕྱག་རྒྱ་མཛད་པ་དེ་འདྲ་ཅིག་ཡོད་རེད། དེ་འདྲའི་སྐུ་མདོག་དེ་འདྲའི་ཕྱག་རྒྱ་དེ་འདྲ་མཛད་དེ་ཉིད་ཀྱིས་དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་བ་ཡིན་ན་ད་ག་རེ་ཡོང་གི་ལབ་ན་དགེ་འདུན་གྱི་དབྱེན་བྱེད་པའི་སྡིག་པ་དག་གི་རེད། དགེ་འདུན་གྱི་དབྱེན་བྱེད་པ་ཟེར་དུས། ད་ང་ཚོ་དགེ་འདུན་དང་ཕན་ཚུན་དཀྲུག་ཤིང་རྒྱག་ཡ། རེད་བ། མཐུན་པ་དེ་མི་མཐུན་པ་བཟོ་ཡ་དེ་རེད་བ། དབྱེན་བྱེད་ཟེར་དུས་ག་ལ་མཐུན་པའི་ཆ་མི་མཐུན་པ་བཟོ་ཡ། འགལ་ཟླ་བཟོ་ཡ། ཁ་གཏད་བཟོ་ཡ་དེ་རེད་བ། དཔེར་ན་ང་ཚོ་ད་ལྟའི་གི་བསྟན་པ་འདི་ལ་བཤད་པ་ཡིན་ན། དེ་ཡོད་ར་ག་རེ་ཟེར་བ་རེད། ལྷས་བྱིན་གྱིས་སངས་རྒྱས་ཀྱི་ད་བསྟན་པའི་གི་དགེ་འདུན་པས་དཀྲུགས་ནས། རེད་བ། དགེ་འདུན་གྱི་དབྱེན་བྱེད་པ་རེད་བ། འཁོར་ལོས་སྒྱུར་བའི་དབྱེན་ཟེར་རྒྱུ་རེད། དགེ་འདུན་དབྱེན་བྱེད་ཡ། དེ་ནང་བཞིན་བྱས་ན་ང་རང་ཚོ་སྐྱེ་བ་མང་པོ་ཅིག་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་དུས་ཉིད་དགེ་འདུན་ནང་ཕན་ཚུན་དཀྲུག་ཤིང་བརྒྱབ་ནས་ཁ་ཁ་བཟོ་ཡ། རེད། རྦད་དེ་འགལ་ཟླ་བཟོ་ཡ། འོ་དེ་འདྲས་བཟོས་པའི་གི་ད་ཉེས་པ་ཚབས་ཆེན་མཚམས་མེད་ཟེར་གྱི་འདུག་བ། དེ་ཚོ་དགེ་འདུན་གྱི་དབྱེན་བྱེད་པ་དེ་ཚོ་མཚམས་མེད་རེད་བ། ཁྱེད་རང་ང་ཚོ་མཚམས་མེད་ལབ་དུས་ག་རེ་བསམ་གྱི་འདུག་མཚམས་མེད་པ་ཟེར་དུས། མཚམས་མེད་ཀྱི་ལས་ཟེར་གྱི་འདུག་བ། མཚམས་མེད་ཀྱི་ལས་དེ་ཚོ་ལ་ཡ། སྡིག་བཤགས་འདྲ་བོ་དང་བཤགས་པ་འདྲ་བོ་མ་བྱས་པ་ཡིན་ན་ཉེས་པ་དེའི་སྟོབས་ཀྱིས་སྐྱེ་བ་ཕྱི་མ་ལ་ཡ་ད་དཔེ་ཁ་ཐུག་དམྱལ་བ་འགྲོ་ཡ་མ་གཏོགས་ཡ་རེ་བ་རྒྱག་ཡ་མེད་དེ་ཉིད་འདི་ལ་མཚམས་མེད་ཟེར་གྱི་ཡོད་རེད། འགྲོ་བ་གཞན་ལ་རེ་བ་རྒྱག་ས་མེད་དེ་ཉིད་འདི་ལ་མཚམས་མེད་ཟེར་གྱི་ཡོད་རེད། རེད་བ། མཚམས་མེད་ཟེར་དུས་མཚམས་མེད་པ་ལྔ་ཟེར་དུས་ག་ལ་མཚམས་མེད་ཟེར་དུས་ག་ལ། ད་དཔེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཡོད་རེད་བ། ང་ཚོ་ངན་སོང་ལ། ངན་སོང་ལ་ཆ་བཞག་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད་བ། དེའི་ནང་ནས་དུད་འགྲོ་དང་ཡི་དྭགས་དང་དེ་ཚོ་ལ་སྐྱེ་བ་མ་ལེན་པ་ངན་སོང་ལ་སྐྱེས་པའི་དབང་དུ་བཏང་ན། དམྱལ་བ་ཡི་དྭགས་དང་དུད་འགྲོའི་སྐྱེ་བ་ལེན་ཡག་གི་རེ་བ་མ་བརྒྱབ་པ་ཅིག་ཁ་ཐུག་ཁོ་རང་མ་ངན་སོང་དམྱལ་བ་ལྷུང་འགྲོ་མཁན་གྱི་ལས་དེ་ལ་ལྷུང་བྱེད་ཀྱི་ལས་དེ་ལ་མཚམས་མེད་ཀྱི་ལས་ཟེར་གྱི་འདུག་བ། དེ་རེད། མཚམས་མེད་ལས། དེ་ནས་དེ་བཞིན་དགེ་འདུན་གྱི་དབྱེན་བྱེད་པའི་སྡིག་པ་དེ་ཚངས་པས་བྱིན་ལ་ཕྱག་འཚལ་ལོ་ཟེར་ཡ་དེ་དག་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་རུང་། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ་ཟེར་དོ། ཆུ་ལྷ། ད་ཆུ་ལྷ་ཟེར་ཡ་དེ་གི་སྐུ་མདོག་ག་རེ་ཡོད་རེད་ཟེར་ན་སྐུ་མདོག་དཀར་པོ་བྱས། མཉམ་བཞག་མཛད་དེ་ཉིད་ཀྱི། མཉམ་བཞག་མཛད་བཞུགས་དེ་ཉིད་ཀྱི་རེད་དོ། འོ་ད་ཁོང་གིས་ད་མཉམ་བཞག་མཛད་དེ་ཉིད་ཆུ་ལྷ་ལ་ཕྱག་འཚལ་བ་ཡིན་ན་ཕན་ཡོན་ག་རེ་ཡོང་ཟེར་ན་དགྲ་བཅོམ་པ་སུན་ཕྱུང་བའི་ཉེས་པ་དག་པར་འགྱུར་རོ། ད་དེ་ཡང་མཚམས་མེད་ལྔ་དང་ཉེ་བའི་མཚམས་མེད་ལྔ་ཟེར་གྱི་ཡོད་རེད། མཚམས་མེད་ལྔ་ཟེར་དུས་ག་ལ་ཕ་བསད་པ་མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། དེ་ནས་དགེ་འདུན་གྱི་དབྱེན་བྱེད་པ་མཚམས་མེད་ལྔ་བྱས། ད་དེ་ལ་ཉེ་བའི་མཚམས་མེད་ལྔ། རེད་བ། ཉེ་བའི་མཚམས་མེད་ལྔ་ཟེར་དུས་ད་ཅིག་གི་ཉེས་པ་ཆ་འདྲ་བ་ཅིག་ཡོད་དེ་ཡག་གི། དེ་དང་འབྲེལ་བའི་མཚམས་མེད་པ་ལྔ་དེ་དང་འདྲ་བའི་གི་ད་ཉེས་པ་ཆ་འདྲ་བའི་གི་ཉེས་པ་ཡོང་དེ་ཡག་གི་ཉེས་པ་དེ་ལ་ཉེ་བའི་མཚམས་མེད་ལྔ་ཟེར་རེད། ཉེ་བའི་མཚམས་མེད་ལྔ། ད་ཉེ་བའི་མཚམས་མེད་ལྔ་འགོ་བཙུགས་ཡོང་དུས་ག་ལ་འདི་རེད་ཞིག་ཏོ། ག་རེ་ཟེར་བ་རེད། དགྲ་བཅོམ་པ་སུན་ཕྱུང་བའི་སྡིག་པ་དག་པར་འགྱུར་རོ། དགྲ་བཅོམ་པ་སུན་ཕྱུང་བ་ཟེར་དུས་ག་ལ་དགེ་སློང་ཅིག་ཡོད་རེད་བ། ད་དགྲ་བཅོམ་མ། བུད་མེད་ཀྱི་རྟེན་ལ། རེད་བ། བུད་མེད་ཀྱི་རྟེན་ལ་ད་དེ་ཡིན་དགོས་རེད་བ། ག་རེ་ཟེར་བ་རེད། རབ་ཏུ་བྱུང་། བུད་མེད་རྟེན་ལ་རབ་ཏུ་བྱུང་། དེ་ནས་ཉོན་མོངས་ཀྱི་ད་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས། བུད་མེད་ཀྱི་རྟེན་ལ་རབ་ཏུ་བྱུང་། ལས་སྒྲིབ་སྦྱངས། དེ་ནས་ཉོན་མོངས་པའི་སྒྲིབ་པ་སྦྱངས་ཚར་རྒྱུ། ཉོན་མོངས་པའི་སྒྲིབ་པ་སྤངས་ཚར་རྒྱུ་དགྲ་བཅོམ་མ་ཡོད་རེད་བ། དགྲ་བཅོམ་མ། དེ་ཡང་རབ་བྱུང་མ་ཡིན་པ། འོ་ད་དེ་འདྲས་ཀྱི་རབ་བྱུང་མ་ཡིན་པ། དགྲ་བཅོམ་མ་ཡིན་པ། འོ་དེ་འདྲས་ལ་ཡང་ཅིག་གི་འདོད་པས་ལོག་པར་སྤྱད་པ། ད་དེ་ཨ་ནེ་ལོག་ཡ། ད་ཁ་ཐུག་ལབ་པས་ན་ཨ་ནེ་ལོག་ཟེར་བ། གྲྭ་པ་ལོག་ཨ་ནེ་ལོག་ཟེར་སྦྱོར་བ། འོ་ད་དེ་འདྲས་ཀྱི་ཉེས་པ་བསགས་ཡོད་ན་ད་ཉེས་པ་དེ་ག་འདྲས་དག་རེད་ལབ་ན་ད་དེ་རེད་ཤག་ག་རེ་ཟེར་བ་རེད། ད་ནི་དེ་ག་བ་ལས་སོ་ད། ག་བ་འདུག་དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ་ཟེར་དེ་གི། ཆུ་ལྷ་ལ་ཕྱག་འཚལ་ལོ་ཞུས་པས་དེ་འདྲའི་ཕྱག་འཚལ་བས་ན། བདེ་བར་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་བས་ན་དགྲ་བཅོམ་མ་སུན་ཕྱུང་བའི་སྡིག་པ་དག་པར་འགྱུར་གྱི་རེད། སུན་ཕྱུང་ཟེར་དུས་ད་སྡོམ་པ་ལོག་པ་དང་སྡོམ་པ་ཉམས་འཇུག་པ་བྱེད་པའི་ཉེས་པ་དག་འགྲོ་གི་རེད། ད་དེ་ཞུ་གི་ལ་ག་རེ་རེད། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ་ཟེར་བ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། སྐུ་མདོག་དཀར་པོ་རེད་ཤག་ཆུ་ལྷ་དེ་ཚོ་སྐུ་མདོག་དཀར་པོ་བྱས། དེ་ནས་ཆོས་འཆད་མཛད་པ། ད་ལྟ་ཆོས་འཆད་ཕྱག་རྒྱ་མཛད་པ་བྱས། ད་དེ་གི་ག་རེ་ཟེར་བ་རེད། ཉེས་པ་དེ་ག་རེ་དག་རེད་ཟེར་ན། བྱང་ཆུབ་སེམས་ཅན་བསད་པའི་ཉེས་པ་དག་པར་འགྱུར་རོ། བྱང་ཆུབ་སེམས་དཔའ། ཡོད་ར། བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་དཔའ་ཚོགས་ལམ་པ་སྦྱོར་ལམ་པ། འོ་ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་སློབ་པ་དེ་འདྲ་ཡོད་ར་བ། བྱང་ཆུབ་སེམས་དཔའ་སློབ་པ་སོ་སྐྱེ་དང་སློབ་པ་འཕགས་པ་ཟེར་ཡོད་ར། འོ་ད་དེ་འདྲའི་རིགས་བསད་པའི་གི་ཉེས་པ་དེ་ད་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་དེ་དག་འགྲོ་གི་རེད། མཁྱེན་སོང་། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ་ཟེར་གི་བྱང་ཆུབ་སེམས་དཔའ། ད་བྱང་ཆུབ་སེམས་ཅན་བསད་པའི་ཟེར་དོ། བྱང་ཆུབ་སེམས་ཅན་ལབ་དུས་བྱང་ཆུབ་སེམས་དཔའ་ཡིན་ས་རེད། བྱང་ཆུབ་སེམས་དཔའ་ཅིག་བསད་པའི་གི་ཉེས་པ་དག་པར་འགྱུར་གི་རེད། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ་ཟེར་ཆོག་རེད། ད་དཔལ་བཟང་ལ་ཕྱག་འཚལ་ལོ་ཟེར་ཡ་གི་དཔལ་བཟང་དེ་སྐུ་མདོག་ག་འདྲ་ཅིག་ཡོད་རེད་ན་སྐུ་མདོག་སེར་པོ་བྱས། གཡོན་ཆོས་འཆད་བྱས། གཡས་ཅུང་ཟད་བརྐྱངས་ནས་སྐྱབས་སྦྱིན་མཛད་པ་ད་ད་ལྟ་རེད། གཡོན་ཆོས་འཆད་ཟེར་དུས་ག་ལ་ཕྱག་གཉིས་དེ་ཐལ་མོ་འདྲ་སྦྱར་ནས་རེད་བ། ཆོས་འཆད་བྱེད་ཡ་བྱས་རེད་བ། དེ་ནས་གཡས་དེ་སྐྱབས་སྦྱིན་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་པ། འོ་ད་དེ་གིས་ག་རེ་བྱས་རེད་ཟེར་ན། དེ་གིས་ཉེས་པ་ག་རེ་དག་རེད་ཟེར་ན། ཉེས་པ་ག་རེ་དག་རེད་ཟེར་ན། འཕགས་པའི་སློབ་མ། འཕགས་པའི་ལས་སློབ་བསད་པའི་སྡིག་པ་དག་པར་འགྱུར་རོ་ཟེར་དོ། འཕགས་པའི་ལས་སློབ་ཟེར་དུས་ད་གིན་ཡ་གི་མགོ་དེ་ལ་དགྲ་བཅོམ་པ་བསད་པའི་ཉེས་པ་དག་པ་ཟེར་བརྗོད་པ། དགྲ་བཅོམ་པ་ཟེར་ཉན་ཐོས་དགྲ་བཅོམ་པ་རེད་བ། ད་ད་ལྟ་ཉེ་བའི་མཚམས་མེད་ལྔ་དེའི་ནང་ལ་སློབ་པའི་དགེ་འདུན། སློབ་པའི་དགེ་འདུན་ཟེར་ནི་མཐོང་ལམ་པ་དང་སྒོམ་ལམ་པ། འོ་ད་དེ་འདྲས་ཀྱི་ཉན་ཐོས་རེད། འཕགས་པ་དེ་འདྲས་བསད་པའི་ཉེས་པ་དག་པ་ཡོང་གི་རེད། སློབ་པའི་འཕགས་པའི་ལས་སློབ་ཟེར་དུས་ད་འཕགས་པའི་ལས་སློབ་བསད་པའི་ཉེས་པ་དག་པ་སྡིག་པ་དག་པར་འགྱུར་རོ། མཁྱེན་སོང་། དེ་ཡིན་དུས་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ་ལོ་གསུང་ཡ་ཅིག་རེད། ད་ཙན་དན་དཔལ་གྱི་སྐུ་མདོག་དེ་ག་རེ་ཟེར་ན་སྔོན་པོ་བྱས། ས་གནོན་མཉམ་བཞག་བྱས། ས་གནོན་མཉམ་བཞག་ཟེར་ན་ད་དེ་རེད། གཡོན་ས་མཉམ་བཞག་བྱས། ཕྱག་གཡས་པ་དེ་ས་གནོན་བྱས་ནས་བཞུགས་བསྡད་ཡ། ད་དེ་གི་དགེ་འདུན་གྱི་དཀོར་འཕྲོག་པའི་སྡིག་པ་དག་པར་འགྱུར་རོ། སྡིག་པ། དགེ་འདུན་གྱི། དགེ་འདུན་འདུས་པའི་དཀོར་འཕྲོག་པའི་སྡིག་པ་དག་པར་འགྱུར་རོ་ཟེར་དུས་ད་ཡ་གི་མགོ། ཡ་གི་མགོ་ལ་གཅིག་འགྲོ་སོང་། དགེ་འདུན་གྱི་དཀོར་ལ་བབས་པའི་སྡིག་པ་དག་པར་འགྱུར་རོ་ཟེར་གཅིག་འགྲོ་སོང་། ད་ལྟ་དེ་ཕལ་ཆེར་དགེ་འདུན་འདུས་པའི་ཟེར་དུས་ག་ལ་དེ་བཞག་ཆོག་མ་རེད། ང་ཚོ་དགེ་འདུན་ཟེར་གཅིག་བྱས། དཔེར་ན་གླིང་གཅིག་གི་དགེ་འདུན་བྱས། ཕྱོགས་བཅུ་གི་དགེ་འདུན་ཟེར་གཉིས་དགོས་རེད་བ། ཕྱོགས་བཅུ་གི་དགེ་འདུན་ཟེར་དུས་ག་ལ་ཕྱོགས་བཞི་མཚམས་བརྒྱད་ཟེར་སྦྱོར་བ་དེ་ཚོ་ན་གནས་དེ་ཡང་དགེ་འདུན། དེ་ནས་གླིང་གཅིག་ལ་གནས་དེ་བའི་དགེ་འདུན་ཟེར་ཡིན་དགོས་རེད་བ། དཔེར་ན་ང་ཚོ་གནས་རྡ་རམ་ས་ལ་ཡོད་དེ་ཡང་དགེ་འདུན་ཟེར་ལབ་པས་ན། དགེ་འདུན་ལ་ཕུལ་ཡག་གི་སྡིག་པ་དངོས་པོ་བརྐུས་པས་ན་གནས་དེ་བྱས་རེད་བ། ད་ཕྱོགས་དཔེ་དེ་དགེ་འདུན་ཡོངས་སུ་རྫོགས་པ་ཕྱོགས་བཅུ་གི་ད་དགེ་འདུན་ལ་ཕུལ་བཞག་ཡག་གི་དངོས་པོ་དེ་ཚོ་ད་ཅིག་གི་གནང་བ་མེད་པར་ལོངས་སྤྱད་པ་འཕྲོག་པའི་ཉེས་པ་དེ་དག་ཡག་གི་དག་ཡག་དེ་དག་པ་དེ་དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་སྡིག་པ་བྱང་འགྲོ་གི་རེད། རེད་བ། ཕྱོགས་བཅུ་གི་དགེ་འདུན་བྱས་ན་འགྲིག་མི་འགྲོ། ང་ཚོ་འདི་ཡོད་རེད་བ། ལྟུང་བཤགས་ཁོ་རང་ན་དགེ་འདུན་གྱི་དཀོར་འཕྲོག་པ་དང་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་ཟེར་ཡོད་བ། རེད་བ། ལྟུང་བཤགས་ཁོ་རང་ན་དགེ་འདུན་གྱི་དཀོར་འཕྲོག་པ་ཟེར་གཅིག་ལབ། ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་ཟེར་ལབ་ཡོང་དུས་ག་ལ་ཕྱོགས་བཅུ་ཟེར་དུས་རྒྱ་ཆེ་ཡོད་རེད་བ། ཕྱོགས་བཞི་མཚམས་བརྒྱད་ཟེར་ཡོད་རེད་བ། ཕྱོགས་བཞི་ག་རེ་རེད། ཤར་ལྷོ་ནུབ་བྱང་། རེད་བ། མཚམས་བརྒྱད། མཚམས་བཞི་ཟེར་ནི་ ཕྱོགས་མཚམས་ད་ཡོད་ར། ཤར་མཚམས་འདི་འདྲའི་གི་མཚམས་བཞི་ཡོད་ར། ཕྱོགས་བཞི་ཡོད་ར། དེ་ནས་སྟེང་འོག་ཟེར་གི་འདུག་སྟེང་འོག་གཉིས་རྒྱབ་ཡོང་དུས་ཀྱི་བཅུ་འདུག་ཕྱོགས་བཅུ། འོ་དེ་འདྲའི་གི་དགེ་འདུན་གྱི་ཕུལ་བཞག་རྒྱུ་གི་དངོས་པོ་དེ་ཚོ་ད་མ་བྱིན་པ་ལེན་པ། འཕྲོག་པ། ཟ་བ། ད་དེ་གནང་བ་མེད་པར་ལོངས་སྤྱད་པའི་གི་སྡིག་པ་དེ་ཚོ་ད་དེ་བཞིན་གཤེགས་པ་ཙནྡན་དཔལ་ལ་ཕྱག་འཚལ་ལོ་ཟེར་གི་མཚན་བརྗོད་པའི་གི་དགེ་རྩ་དེ་ལ་བརྟེན་ནས་སྡིག་པ་དག་འགྲོ་གི་རེད། ད་དེའི་གཞུག་གུ་དེ་ལ། དེ་བཞིན་གཤེགས་པ་གཟི་བརྗིད་དཔལ་ལ་ཕྱག་ད་དེ་ག་རེ་བ། དེ་བཞིན་གཤེགས་པ་ཙནྡན་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ད་ག་རེ་བ་ད། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཟེར་གི་དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་དེ་གི་སྐུ་མདོག་ག་རེ་ཟེར་ན་སྐུ་མདོག་དམར་པོ་བྱས། དེ་ནས་ཆོས་འཆད་མཛད་པ་བྱས། དེ་གི་དེ་ནས་སྡིག་པ་དེ་ག་རེ་བཤགས་རེད་ཟེར་ན་རྟེན་བཤིག་པའི་ཉེས་པ་དག་འགྲོ་གི་རེད། རྟེན་བཤིག་པའི་ཉེས་པ། ང་ཚོས་འདི་ཡོད་རོ། སངས་རྒྱས་ཀྱི་སྐུ་བཤིག་ཡག་དགེ་འདུན་གྱི་ད་གནས་ཁང་བཤིག་ཡག་གཙུག་ལག་ཁང་གཏོར་ཡག་འོ་ད་དེ་འདྲས་ཀྱི་རྟེན་དང་སྐུ་གསུང་ཐུགས་རྟེན་བཤིག་ཡག་ཡོང་གི་རོ། སངས་རྒྱས་ཀྱི་གསུང་རབ་དང་ད་དེ་འདྲས་ཀྱི་བཤིག་པའི་གི་ཉེས་པ་དེ་ཚོ་དག་ཡག་གི་ཆེད་དག་པ་དེ་ད་དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞུས་པས་ན། ཕྱག་འཚལ་ནས་སྡིག་སྦྱོང་བྱས་པས་ན་དེ་དག་འགྲོ་གི་རེད། རྟེན་བཤིག་པའི་རེད། དེ་མཆོད་རྟེན་བཤིག་པའི་ཉེས་པ་དག་པར་འགྱུར་རོ། དེ་ནས་དེའི་གཞུག་གུ་དེ་ལ། དེ་བཞིན་གཤེགས་འོད་དཔལ་ལ་ཕྱག་འཚལ་ལོ། འོད་དཔལ། ད་དེ་བཞིན་གཤེགས་འོད་དཔལ་ལ་ཕྱག་འཚལ་ལོ་ཟེར་འོད་དཔལ་དེ་སྐུ་མདོག་དེ་ག་རེ་ཟེར་སྔོན་པོ་བྱས། དེ་ནས་ཕྱག་རྒྱ་དེ་བྱང་ཆུབ་མཆོག་གི་ཕྱག་རྒྱ་ཟེར་ད་གིན་སྔོན་ལ་ཞུས་པ་ནང་བཞིན་ཕྱག་རྒྱ་དེ་འདྲ་བྱས་ཡ་དེ་རོ། ཕྱག་གཉིས་ཀ་ལ་འདྲ་བྱས་ཡ་དེ་ཕལ་ཆེར་བྱང་ཆུབ་མཆོག་གི་ཕྱག་རྒྱ། འོ་ད་དེ་འདྲ་བྱ་ཆོག་ས་རེད། ཕྱག་རྒྱ་མཛད་པ་བྱས། དེ་གི་ད་ཉེས་པ་ག་རེ་དག་རེད་ལབ་ན་ཞེ་སྡང་གིས་ཀུན་ནས་བསླངས་ནས་ཉེས་པ། ད་ཞེ་སྡང་གིས་ཀུན་ནས་བསླངས་ནས་ཉེས་པ་ལབ་དུས་ག་ལ་ང་ཚོ་འདི་ངོ་ར་བ་ཞེ་སྡང་གིས་ཀུན་ནས་བསླངས་ནས་མ་བྱིན་ལེན་པ། ཞེ་སྡང་གིས་ཀུན་ནས་བསླངས་ནས་སྲོག་གཅོད་ཡ། ཞེ་སྡང་གིས་ཀུན་ནས་བསླངས་ནས་རྫུན་བཤད་ཡ། མང་པོ་ཡོང་གི་རེད་བ། རེད་བ། ང་ཚོས་དུག་གསུམ་ཟེར་གི་འདུག་བ། དུག་གསུམ་ཟེར་དུས་ག་རེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། རེད་བ། དེ་གསུམ་དེ་ད་ཉོན་མོངས་ཐམས་ཅད་སྐྱེ་ཡག་གི་རྩ་བ་འདྲ་བོ་དེ་ཆགས་བསྡད་ཡོད་རེད། ལས་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་རྩ་ཡ་ད་ཅིག་སྡིག་པ་མི་དགེ་བྱེད་ཡག་གི་རྩ་བ་འདྲ་བོ་དེ་དེ་གསུམ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཞེ་སྡང་གིས་ཀུན་ནས་བསླངས་པ་ཟེར་དུས་ག་ལ་ཞེ་སྡང་གིས་ཀུན་བསླངས་ནས་རྐུན་མ་རྒྱག་ཡོང་གི་རེད་བ། རེད་བ་ཡ། ཞེ་སྡང་གིས་ཀུན་བསླངས་ནས་ལོག་གཡེམ་བྱས་ཡོང་གི་རེད་བ། ཞེ་སྡང་གིས་ཀུན་བསླངས་ནས་སྲོག་གཅོད་ཡ་ཡོད་རེད་བ། ཞེ་སྡང་གིས་ཀུན་བསླངས་ནས་རྫུན་བཤད་ཡ་འདུག་བ། ད་དེ་ཚོ་གང་ཉེས་པ་དག་འགྲོ་གི་རེད། རེད་བ། ང་ཚོ་གཅིག་གིས་རྫུན་བཤད་ཡ་དང་རྐུན་མ་རྒྱག་ཡ་དང་དེ་ཚོ་གང་ག་ལོ་ཉོན་མོངས་དུག་གསུམ་གྱི་གཞི་བྱས་ནས་ཡོང་བསྡད་ཀྱི་ཡོད་རེད། རེད་བ། དཔེར་ན་རེད་བ་ཡ། ཕ་རོལ་པོ་གིས་རྒྱུ་དཔལ་འབྱོར་ཡག་པོ་ཡོད་ན་དེ་ལ་མ་དགའ་ནས་དེ་དཔལ་འབྱོར་དེ་མེད་པར་བཟོ་འདོད་ཀྱི་བསམ་པའི་ཀུན་ནས་བསླངས་རྐུན་མ་རྒྱག་གི་ཡོད་རེད་བ། རེད་བ། ཕ་རོལ་པོ་མི་ཕ་རོལ་པོ་ལ་མ་དགའ་ནས་མེད་པར་བཟོ་འདོད་ཀྱི་བསམ་པའི་སྒོ་ནས་ཁོང་ཁྲོ་ཟ་ནས་བསད་ཡ་ཡོང་གི་རེད་བ། ད་དེ་འདྲ་ཡིན་དགོས། དེ་འདྲའི་ཀུན་ནས་བསླངས་ནས་ཉེས་པ་དག་པ་དག་འགྲོ་གི་རེད། དེ་ནས་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡོད་རེད། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི་ད་མྱ་ངན་མེད་པའི་དེ་སངས་རྒྱས་དེ་གི་སྐུ་མདོག་དེ་ག་རེ་ཟེར་ན་དམར་སྐྱ་ཟེར། དམར་སྐྱ་ལབ་དུས་དམར་པོ་མ་ཡིན་པ་དཀར་པོ་མ་ཡིན་དམར་སྐྱ་ཟེར་དུས་སྐུ་མདོག་ད་དམར་སྐྱ་ག་འདྲ་བྱེད་པ་རེད། ཚོས་གཞི་ག་འདྲ་བྱེད་པ་རེད། དམར་སྐྱ། དམར་སྐྱ་ཟེར་ད། དམར་པོ་དམར་པོ་མ་ཡིན་པ་རེད་བ། རྗེས་ཀྱི་ད་དམར་སྐྱ་སྐུ་མདོག་དམར་སྐྱ་ཡོད་དེ་ཉིད། དེ་ནས་མཉམ་གཞག་བཞུགས་དེ་ཉིད་ཀྱི། འོ་ད་དེ་གི་ཞུས་དེ་ཡི་ཕྱག་འཚལ་བས་ན་ག་རེ་དག་གི་རེད་ལབ་པས་ན། དེ་ནས་འདི་རེད་ཤག་འདོད་ཆགས་ཀྱིས་ཀུན་ནས་བསླངས་པའི་ད་ལུས་ངག་ཡིད་གསུམ་གྱི་སྡིག་པ་དག་འགྲོ་ཡ། ད་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་གཅིག་པ་གཅིག་རྐྱང་རེད་བ་ཡ། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་སྲོག་གཅོད་ཡ་འདུག་བ། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་རྐུན་མ་རྒྱག་ཡ་ཡོད་པ་བྱས། འདོད་ཆགས་ཀུན་ནས་བསླངས་ནས་རྫུན་བཤད་ཡོང་གི་ཡོད་རེད། ཆགས་པས་ཀུན་ནས་བསླངས་ནས་རེད་བ། མ་བྱིན་པ་ལེན་པ་ཡོང་གི་ཡོད་རེད། ད་དེ་འདྲའི་གི་ཉེས་པ་དག་འགྲོ་ཡ་དེ་དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་ཕྱག་འཚལ་ནས་ད་བསགས་སྦྱང་བྱས་པས་ན་སྡིག་པ་དེ་དག་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། སྲེད་མེད་ཀྱི་བུ། ད་སྲེད་མེད་ཀྱི་བུ་ཟེར་ཡ་གི་དེ་བདེ་བར་གཤེགས་པ་འདི་གི་སྐུ་མདོག་ག་རེ་ཟེར་ན་སེར་པོ། རེད་པ། ཆོས་འཆད་ཟེར། ད་ད་གིན་སྔོན་ལ་ཞུས་པ་ན་སྟེང་འོག་གཉིས་ཆོས་འཆད་ཟེར་དུས་ཕྱག་གཡས་དང་གཡོན་གཉིས་ཡོད་རེད་པ། གཉིས་ཀ་ལ་སྟེང་འོག་ཟེར་དུས་ག་ལ་རྗེ་རིན་པོ་ཆེ་གི་ཕྱག་རྒྱ་ཅིག་གནང་མི་འདུག་རྗེ་རིན་པོ་ཆེ་གི་ཕྱག་རྒྱ་ཅིག་འདུག་འདི་ཞུ་གི་འདུག་ཨ་ནི་ཆོས་འཆད་ཀྱི་ཕྱག་རྒྱ་རེད་པ། རེད་པ། ད་གདུལ་བྱ་རྣམས་ལ་ཆོས་བཤད་ཀྱི་ཡིན་ཟེར་ཡ་གི་ཆོས་འཆད་ཀྱི་ཕྱག་རྒྱ་འདུག་འོ་འདི་ཕྱག་གཡས་པ་སྒང་ལ་བྱས། གཡོན་མ་དེ་འོག་ལ་བྱས། ཆོས་འཆད་ཀྱི་ཕྱག་རྒྱ། འོ་འདི་འདྲའི་མཛད་དེ་ཉིད། ཡོད་རེད། ཕྱག་རྒྱ་དེ་འདྲ་འདུག་དེ་ཡིན་དུས་དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ་ཟེར་ཡ་དེ་དེའི་ཐོག་ནས་ཕྱག་འཚལ་ནས་བསགས་སྦྱང་བྱས་པས་ན་སྡིག་པ་དེ་ག་རེ་ཟེར་ན་བསྐལ་པ་ཁྲིའི་སྡིག་པ་དག་པར་འགྱུར་རོ་ཟེར། བསྐལ་པ་ཁྲི། བསྐལ་པ་ཁྲིའི་སྡིག་པ་དག་པར་འགྱུར་རོ། རེད་པ། དེ་ཡིན་དུས་རྒྱལ་བ་ད་རྗེ་རིན་པོ་ཆེ་ཆ་བཞག་ན་ཡི་དམ་རེ་རེ་བདེ་བར་གཤེགས་པ་རེ་རེ་སྐུ་མདུན་ན་རེ་རེ་གིས་ད་བདེ་བར་གཤེགས་པ་ད་ལྟ་འདི་ཡོད་པ། དེ་བཞིན་སྲེད་མེད་བུ་ལ་ཕྱག་འཚལ་ལོ་ཟེར་དེ་ཁོ་རང་ཁོ་རང་ངག་ནས་དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ་ལབ་པ་ཙམ་མ་ཟད་ཕྱག་ཡང་དེ་ནང་བཞིན་འཚལ་ནས་འབུམ་རེ་རེ་བཙལ་འདུག་པ། འབུམ་རེ་བཙལ་དུས་འབུམ་350་ཆགས་ཡོད་དུས་ག་ལ། ལོ་གཅིག་དང་ལོ་འགོར་བའི་ལོ་རྒྱུས་མི་འདུག་ད། ཟླ་བ་ཁ་ཤས་ན་ཚང་བའི་ལོ་རྒྱུས་འདུག་དེ་གང་འདྲ་རེད། ང་ཚོ་མ་གི་རྡོ་རྗེ་གདན་ལ་ཕྱག་འཚལ་ག་འབུམ་གཅིག་འཚལ་ག་འགྲོ་བས་ན་ཟླ་བ་3་ནང་ལ་དབུགས་བསགས་ཞིག་བསྡད་དེ་གོ་ར། ཟླ་བ་3་ནང་ལ་ཕལ་ཆེར་ལོང་གི་མི་འདུག་ཟླ་བ་3་ནང་ལ་དབུགས་བསགས་བྱས་ནས་ཕྱག་བརྒྱབ་ཤག་གཅིག་བྱས་ཤག་གཉིས་བྱས་ཤག་ལབ་ཡ་ཅིག་ཡོད་རེད་བ། རྗེ་རིན་པོ་ཆེ་350་ཡི་དམ་རེ་རེ་དང་བདེ་བར་གཤེགས་པ་རེ་རེ་སྐུ་མདུན་ལ་མཚན་ནས་ངག་ནས་མར་བརྗོད་ཡ་དང་ལུས་ཀྱི་ཕྱག་འཚལ་གཉིས་ཀ། ངག་ནས་ཕྱག་འཚལ་ཡ་དེ་བསྟོད་པ་རེད་བ། ངག་ནས་ཕྱག་འཚལ་ལོ་ཕྱག་འཚལ་བསྟོད་པ་རེད་བ། ལུས་ཀྱི་ཕྱག་འཚལ་ད་ཕྱག་དངོས་གནས་ད་དེ་ལུས་ཀྱི་མར་བརྐྱངས་ཕྱག་བྱས་ཡ་དེ་རེད་བ། དམའ་ས་བཟུང་ཡ་དེ་རེད་བ། ངག་ནས་ཕྱག་འཚལ་ལོ་བསྟོད་པ་རེད་ཤག་འོ་ད་དེ་འདྲས་བྱས་ནས་ཡོང་གི་ཡོད་རེད། ད་དེ་འདྲས་བྱས་པས་ན་སྡིག་པ་དག་འགྲོ་གི་ཟེར་རེད། དེ་ནས་སྡིག་པ་དག་འགྲོ་གི་ཟེར་མ་གཏོགས་རེ་རེ་གིས་དེ་འདྲས་ག་འདྲས་ན་མི་ཤེས་ད། རེད་བ། ད་ག་ད་ད་དེ་ཚོ་གང་ག་ལོ་ང་ཚོ་ཧ་གོ་མ་རེད་རེད་བ། ད་བསྐལ་པ་ཁྲིའི་སྡིག་པ་དག་པར་འགྱུར་རོ། དེའི་བསྐལ་པ་ཁྲིའི་སྡིག་པ་དག་པར་འགྱུར་རོ། དེ་ནས་དེའི་གཞུག་གུ་ལ་དེའི་གཞུག་གུ་ལ་ག་རེ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། ད་དེ་བཞིན་གཤེགས་པ་མེ་ཏོག་དཔལ་ཟེར་ཡ་གི་བདེ་བར་གཤེགས་པ་འདི་སྐུ་མདོག་ག་འདྲས་རེད་ཟེར་ན་སྐུ་མདོག་སེར་པོ་བྱས་རེད་བ། སྐུ་མདོག་སེར་པོ་བྱས། གང་འདྲས་རེད་ད། དེ་ཕྱག་རྒྱ་དེ་ག་རེ་རེད། སྐུ་མདོག་སེར་པོ་གཡས་བརྐྱང་པའི་མཐེབ་མཛུབ་སྦྱར་བ། ད་འདྲ་མིན་འགྲོ། ང་ཚོ་ཡིན་ན། དེ་འདྲ་བའི་གི་མེ་ཏོག་དཔལ་གྱི་ཕྱག་རྒྱ་དེ་གཡས་མར་བརྐྱངས་ཟེར་དུས་བརྐྱངས་རེད་བ་འདྲ། དེ་ནས་མཐེ་མོ་དང་དེ་གཉིས་རྩེ་ཕྱག་བྱས་འདྲ་ཞུ་ཡ་ཅིག་འདུག་འདྲ་ཞུ་ཡ་ཅིག་གཡོན་མ་དེ་ཕྱག་རྒྱ་དེ་ཡིན་ས་རེད། མཉམ་བཞག་ཡིན་ས་རེད། མཉམ་བཞག་བྱས། འོ་དེ་འདྲ་ཅིག་ཡིན་ས་རེད་མ་གཏོགས་གཡོན་མི་འདུག་བ། དེ་ཕྱག་གཡོན་མའི་སྐད་ཆ་མི་འདུག་བ། གཡས་དེ་མར་ཅུང་ཟད་གཡས་བརྐྱངས་པའི་མཐེབ་མཛུབ་གཉིས་སྦྱར་བ། མཐེབ་མཛུབ་གཉིས་སྦྱར་བ་བྱས། དེ་གིས་བསྐལ་པ་འབུམ་གྱི་སྡིག་པ་དག་པར་འགྱུར་རོ། བསྐལ་པ་འབུམ། བདེ་བར་གཤེགས་པ་མེ་ཏོག་དཔལ་ལ་ཕྱག་དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལབ་པས་ན་བསྐལ་པ་འབུམ་གྱི་སྡིག་པ་དག་པར་འགྱུར་རོ། དེ་ནས་དེའི་གཞུག་གུ་དེ་ལ་ད་བདེ་བར་གཤེགས་པ་ཚངས་པའི་འོད་ཟེར་དཔལ། ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ལ་ཕྱག་འཚལ་མ་རེད། རེད། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཡ་གི་ཚངས་པའི་འོད་ཟེར་གྱིས་ད་འདི་འདྲ་བའི་བདེ་བར་གཤེགས་པ་འདི་གི་སྐུ་མདོག་འདི་ག་རེ་སེར་པོ་བྱས། ས་གནོན་བྱས་མཉམ་བཞག་མཛད་པ་འདི་ད། གཡས་གཡོན་མཉམ་བཞག་བྱས། གཡས་ཕྱག་ས་གནོན་གྱི་མཉམ་བཞག་མཛད་པ་བྱས། ས་གནོན་མ་འདྲེས་མ་བཞུགས་པ་དེ་བྱས་རེད་བ། དེ་གིས་བསྐལ་པ་སྟོང་གི་སྡིག་པ་དག་པར་འགྱུར་རོ་ཟེར། དེ་ནས་དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་གྱི་པདྨའི་འོད་ཟེར་གྱི་སྐུ་མདོག་དེ་ག་འདྲ་ཅིག་ཡོད་རེད་ཟེར་ན་སྐུ་མདོག་དམར་པོ་བྱས། དེ་ནས་ས་གནོན་བྱས། དེ་ནས་མཉམ་བཞག་མཛད་པ་གཅིག་པ་རེད་ཤག་བཞུགས་སྟངས་འདྲ་བོ་དེ་ཕྱག་རྒྱ་འདྲ་བོ་དེ་གཅིག་པ་བྱས། དེས་བསྐལ་པ་བདུན་གྱི་སྡིག་པ་དག་པར་འགྱུར་རོ། བསྐལ་པ་བདུན་གྱི་སྡིག་པ། ད་དེའི་གཞུག་གུ་ལ་དེ་བཞིན་གཤེགས་པ་ནོར་དཔལ་ལ་ཕྱག་འཚལ་ལོ། ནོར་དཔལ་གྱི་སྐུ་མདོག་དེ་ག་རེ་རེད་ཟེར་ན་སྐུ་མདོག་སྔོན་པོ་བྱས། དེ་ནས་ཕྱག་གཉིས་མཉམ་བཞག་མཛད་ཡ་དེ་བྱས། མཉམ་བཞག་རེད་བ། ཕྱག་གཉིས་མཉམ་བཞག་བྱས། དེ་ནས་དེ་གིས་ག་རེ་སྡིག་པ་དག་གི་འདུག་ཟེར་ན། དེ་ཡི་བག་ཆགས་ཀྱི་སྒྲིབ་པ་བྱང་བར་འགྱུར་རོ་ཟེར། ད་ང་ཚོ་སྐྱེ་བ་མང་པོ་ཞིག་ལ་བསགས་བཞག་ཡོད་ཀྱི་ལུས་ངག་ཡིད་གསུམ་སྡིག་པ་མི་དགེ་བ་མང་པོ་ཞིག་ཡོད་རེད་བ། སྡིག་པ་མི་དགེ་བ་དང་མ་བྱས་ཟེར་ཡ་ཅིག་མེད་པ་དེ་དེ་གི་དྲི་མ་འདྲ་བོ་ཅིག་སྡིག་པ་བྱང་འགྲོ་གི་ཡོད་རེད་བ། བདེ་བར་གཤེགས་པ་གཞན་གྱི་མཚན་བརྗོད་ནས་སྡིག་པ་བྱང་འགྲོ་གི་འདུག་ཨང་དེའི་བག་ཆགས་དེ་འདྲ་ལྷག་སྟེ་དྲི་མ་འདྲ་བོ་ལྷག་བསྡད་ཡ་ཅིག་ཡོད་རེད་བ། རེད་བ་ཡ། ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད་བ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་ལབ་དུས་ག་ལ་ཉོན་མོངས་པའི་སྒྲིབ་པ་ལབ་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། ད་བག་ཆགས་ལབ་དུས་གོམས་པ་ཅིག་ཡོད་རེད་བ། དྲི་མ་འདྲ་བོ་ཅིག་ཡོད་རེད་བ། སྐྱོན་འདྲ་བོ་ཅིག་ཡོད་རེད་བ། དེ་ཡང་ཤེས་སྒྲིབ་ཟེར་གི་ཡོད་རེད་བ། དེ་དཔེ་དེ་ནང་བཞིན་བྱས་ནས་ང་ཚོ་སྐྱེ་བ་མང་པོ་ཞིག་ལ་བསགས་བྱས་ལས་ཀྱི་སྒྲིབ་པ་དེ་དག་པ་ཡིན་ན་ཡང་བག་ཆགས་ལྷག་བསྡད་ཡ་ཅིག་ཡོང་གི་རེད་བ། བག་ཆགས་དེ་འདྲ་དྲི་མ་འདྲ་བོ། འོ་དེ་སྒྲིབ་པ་དེ་བག་ཆགས་སྒྲིབ་པ་དེ་ད་དེ་བཞིན་གཤེགས་པ་ནོར་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི། བདེ་བར་གཤེགས་པ་ནོར་དཔལ་གྱི་མཚན་བརྗོད་པ་དང་ཕྱག་འཚལ་བ་ཡིན་ན་དེ་གི་བག་ཆགས་ཀྱི་སྒྲིབ་པ་བྱང་འགྲོ་གི་རེད། དེ་ནས་དེའི་གཞུག་གུ་ལ་དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ་ལོ། ད་དྲན་པའི་དཔལ་ཟེར་གྱི་འདུག་ད་དྲན་པའི་དཔལ་ཟེར་ཡ་གི་བདེ་བར་གཤེགས་པ་དེ་གི་སྐུ་མདོག་དེ་ག་འདྲ་ཅིག་སྐུ་མདོག་སྔོན་པོ། དེ་ནས་ཕྱག་རྒྱ་ག་རེ་མཉམ་བཞག་མཛད་པ། རེད་པས། མ་རེད་པ། ཨོ་དྲན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི་སྐུ་མདོག་སེར་པོ་མཉམ་བཞག་མཛད་པ། རེད་པ། སྐུ་མདོག་སེར་པོ་བྱས་མཉམ་བཞག་མཛད་པ། ད་དེ་གི་སྒྲིབ་པ་ག་རེ་དག་གི་རེད་ཟེར་ན་ལུས་ཀྱིས་བྱས་པའི་སྒྲིབ་པ། ད་ལུས་ཀྱིས་བྱས་པའི་སྒྲིབ་པ་ཟེར་ང་ཚོ་འདི་ཡོད་རེད་པ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ལྡན། གང་ཡིད་ཀྱི་རྣམ་གསུམ་དུ། མི་དགེ་སྤྱོད་པ་སོ་སོར་བཤགས་གསུངས་པ་ནང་བཞིན་བྱས་ནས་ལུས་ཀྱི་སྒྲིབ་པ་གསུམ་བཤད་ཀྱི་ཡོད་རེད་པ། ལུས་ཀྱི་སྒྲིབ་པ་ག་རེ། སྲོག་གཅོད་མ་བྱིན་པ་ལོག་གཡེམ། རེད་པ། ད་དེ་གི་གང་ལྟར་ལུས་ཀྱིས་བྱས་ནས་ལུས་ཀྱི་ཉེས་པ་གང་ཡོད་པ་དེ་བྱང་འགྲོ་གི་རེད། ལུས་ཀྱི་ཉེས་པ། དེ་ནས་དེའི་གཞུག་གུ་དེ་ལ་དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ་ཟེར་མ་རེད། རེད་པ། དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ་ཟེར་ཡ་གི་མཚན་དཔེ་ད་ཡོངས་གྲགས་ཀྱི་བདེ་བར་གཤེགས་པ་དེ་མཚན་ག་རེ་ཟེར་སྐུ་མདོག་དེ་དཀར་པོ་བྱས། གཡས་ཆོས་འཆད་དང་གཡོན་མཉམ་གཞག་མཛད་པ་ཟེར། གཡས་ཆོས་འཆད་གཡོན་མཉམ་གཞག་མཛད་པ། དེའི་གི་སྒྲིབ་པ་དེ་ག་རེ་ཡོད་རེད་ཟེར་ན། སྒྲིབ་པ་ག་རེ་བྱང་གི་རེད་ཟེར་ན། སངས་རྒྱས་འབྱུང་བ་ལ་མཉེས་པ་མ་བྱས་པའི་ཉེས་པ། ད་སངས་རྒྱས་འཛམ་བུ་གླིང་བྱོན་ཡ་ལ་དགའ་བོ་མེད་དེ་ཉིད་རེད་བ། ང་ཚོ་དེ་ཡོད་བ། སངས་རྒྱས་འབྱུང་བ་ལ་མཉེས་པ་མི་འགྱུར་བར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ། ལྟུང་བཤགས་ན་ཡོད་རེད་བ། ཡིན་དུས་ག་ལ་སངས་རྒྱས་འཛམ་བུ་གླིང་སངས་རྒྱས་དཔེ་དེ་འཛམ་བུ་གླིང་བྱོན་ཡ་ལ་དགའ་བོ་མེད་དེ་ཉིད། སངས་རྒྱས་བྱོན་ཡ་ལ་དགའ་བོ་མེད་དེ་ཉིད། དཔེར་ན་ང་ཚོ་བླ་མ་ཕེབས་ཡ་ལ་དགའ་བོ་མེད་དེ་ཉིད། རེད་བ། བླ་མ་ཕེབས་ཀྱི་རེད་ཟེར་ན་མ་དགའ་ཡིན་ཆགས་འགྲོ་ཉེན། དེ་འདྲ་གི་ལས་ཀྱི་སྒྲིབ་པ་དེ་འདྲ་ཡོང་གི་རེད་བ། རེད་བ། ད་ང་ཚོའི་གི་གནས་དེ་ལ་ཡང་བླ་མ་ཕེབས་ཀྱི་རེད་ད་ལབ་དུས་མ་དགའ་བ་བྱེད་ཡ། རེད་བ། ད་དུང་དེ་ལ་ཡང་འགལ་རྐྱེན་བཟོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་ད་དེ་འདྲས་ཀྱི་ད་ཉེས་པ་དེ་འདྲས། སངས་རྒྱས་འབྱུང་བ་ལ་མཉེས་པ་མི་འགྱུར་བ་ཟེར་དུས་སངས་རྒྱས་འབྱུང་བ་ལ་དགའ་བོ་མེད། སངས་རྒྱས་འབྱུང་བ་ལ་དགའ་བོ་མེད་དེ་ཉིད། ད་དེ་འདྲས་ཀྱི་ལས་ཀྱི་སྒྲིབ་པ་བསགས་བཞག་པ་དེ་ཚོ་གང་ག་ལོ། ད་དེ་གི་དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་འདྲས་ཀྱི་བརྗོད་པ་ཡིན་ན། ཕན་ཡོན་དེ་ལ་བརྟེན་ནས་སངས་རྒྱས་འབྱུང་བ་ལ་མཉེས་པ་མི་འགྱུར་བའི་སྒྲིབ་པ་དེ་བྱང་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་འདུག་ད། དེ་བཞིན་གཤེགས་པ་དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ཡོད་རེད། ད་དེ་བཞིན་གཤེགས་པ་དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ་དེ་གི་སྐུ་མདོག་ག་རེ། སྐུ་མདོག་སྔོན་པོ། དེ་ནས་ཕྱག་རྒྱ་དེ་ག་རེ་ཟེར་ན། གཡས་རྒྱལ་མཚན་ཕྲག་པར་འཛིན་ཅིང་གཡོན་མཉམ་གཞག་མཛད་པ། ད་རྒྱལ་མཚན་ཟེར་བ། རྒྱལ་མཚན། ང་ཚོ་རྒྱལ་མཚན་ལབ་དུས་ག་ལ་རྒྱལ་མཚན་ད་ཅིག་གི་བང་རིམ་གསུམ་ཡོད་རྒྱུ་ཅིག་འདུག་རེད་བ། བང་རིམ་གསུམ་ཡོད་རྒྱུ་ཅིག་ང་ཚོ་རྒྱལ་མཚན་ཟེར་དུས་སྤྱིར་བཏང་རྒྱལ་ཁ་ཐོབ་པའི་རྟགས་མཚན་མ་དེ་ཤེས་དགོས་རེད་བ། རྒྱལ་ཁ་ཐོབ་པའི་རྟགས་མཚན་མ་ཅིག་ལ་རྒྱལ་མཚན་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲས་ཀྱི་བསླབ་པ་གསུམ་གྱི་མཚོན་དོན་ཡོད་དེ་ཉིད་རྒྱལ་མཚན་ཅིག་མི་འདུག་བང་རིམ་དང་པོ་གཉིས་པ་གསུམ་པ་ཟེར་རེད། རྒྱལ་མཚན་འོང་དེ་འདྲས་ཀྱི་ཕྱག་གཡས་པའི་གི་ཕྲག་པ་ལ་ཕར་འཇུས་བསྡད་ཡ་ཅིག་བྱས། གཡོན་མ་མཉམ་གཞག་མཛད་པ། ད་དེ་གི་མཚན་འདི་བརྗོད་པའི་གི་ཕན་ཡོན་ག་རེ་ཡོང་རེད་ལབ་ན། ཕྲག་དོག་གིས་ཀུན་ནས་བསླངས་པའི་སྒྲིབ་པ་བྱང་བར་འགྱུར་རོ་ཟེར། ཕྲག་དོག་ཟེར་དུས་ང་ཚོས་ག་རེ་རེད། གཞན་གྱི་དཔལ་འབྱོར་ལ་མ་དགའ་བ། གཞན་གྱི་ཡོན་ཏན་ལ་མི་དགའ་བ། གཞན་གྱི་གཉེན་ཉེ་དུ་ལ་མ་དགའ་བ་ཅིག་ཡོད་རེད་བ། ང་ཚོ་ཕྲག་དོག་ལབ་དུས། ཕྲག་དོག་ལབ་དུས་ཡིད་ལ་གཞན་གྱི་དཔལ་འབྱོར་མཐོང་ནས་མི་བཟོད་པ་དེ་ལ་ཕྲག་དོག་ཟེར་གྱི་རེད་བ། མ་དགའ་བ་རེད་བ། གཞན་གྱི་ཡག་པོ་ཞིག་གཞན་གྱི་ད་ཅིག་གང་ཟག་གཞན་གྱི་ད་མཐུན་རྐྱེན་བཟང་པོ་འདྲ་བོ་མཐོང་སོང་ན་ལམ་སང་དེ་ན་སེམས་འཁྲུག་བསྡད་ཡ་ཅིག་འདུག་བ། འོ་དེ་ལ་ཡང་ཕྲག་དོག་ཟེར་རེད། དེ་གི་ཉེས་པ་དེ་དག་ཡ་དེ། བདེ་བར་གཤེགས་པ། ག་རེ་ཟེར་བ། དབང་པོ་སྟོབས་ཀྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ་ལབ་པས་ན་སྡིག་པ་དེ་བྱང་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་གྱི་རེད། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི་བདེ་བར་གཤེགས་པ་དེ་གི་སྐུ་མདོག་ག་རེ། སྐུ་མདོག་སྔོན་པོ། ད་ག་རེ་ཟེར་བ་རེད། ད་ཕྱག་རྒྱ་འདྲ་བོ་ག་རེ། གཡས་རལ་གྲི་གཡོན་མཉམ་གཞག་མཛད་པ། ད་ཕྱག་གཡས་པ་ལ་རལ་གྲི་འཇམ་དཔལ་དབྱངས་རལ་གྲི་བསྣམས་པ་ན་རལ་གྲི་བསྣམས་དེ་ཉིད་ཅིག་བྱས། གཡོན་མཉམ་གཞག་འོ་དེ་འདྲས་མཛད་པ། ད་དེ་གི་སྡིག་པ་ག་རེ་དག་རེད་ཟེར་ན། གཞན་ལ་སྡིག་པ་བྱེད་དུ་འཇུག་པ་ཐམས་ཅད་བྱང་བར་འགྱུར་རོ། སྡིག་པ་བྱེད་ཡ་དེ། སྡིག་པ་བྱེད་ཡ་དེ་རང་གིས་བྱས་པ་གཞན་ལ་བྱེད་འཇུག་པ་ཟེར་གཉིས་ཡོང་གི་རེད་བ། རང་མ་བྱས་པ་བྱས་ཡང་གཞན་ལ་བྱེད་འཇུག་ཡ། གཞན་ལ་བྱེད་འཇུག་པ་ཡིན་ན་ཉེས་པ་གཉིས་བསགས་ཡོང་གི་ཡོད་རེད་བ། རང་གིས་བྱེད་འཇུག་པའི་གི་ཉེས་པ་ཅིག་བསགས་ཡོང་གི་ཡོད་རེད། ཕ་རོལ་པོ་ཉེས་པ་ཅིག་བསགས་ཀྱི་ཡོད་རེད། དེ་ཡིན་དུས་ཉེས་པ་དེ་སྟོབས་ཆེ་འདུག་བ། དེ་ཡིན་དུས་ག་ལ་རང་གིས་བྱས་པ་རང་གིས་མ་བྱས་པ་བྱས་གཞན་ལ་ལས་ཀ་དཔེ་དེ་ཉེས་པ་བསགས་འཇུག་པ། དེ་འདྲས་ཀྱི་ཉེས་པ་བསགས་འཇུག་པའི་གི་ད་ཉེས་པ་དེ་ཐམས་ཅད་བདེ་བར་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ལབ་པས་ན་དེའི་སྡིག་པ་དེ་བྱང་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་རེད། ད་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ་ཟེར་ཡ་བདེ་བར་གཤེགས་པ་དེ་གི་སྐུ་མདོག་དེ་སྔོན་པོ་བྱས། སྔོན་པོ། སྔོན་པོ་བྱས། དེ་ནས་ཕྱག་དེ་ལ་ག་རེ་འཛིན་དགོས་རེད་ཟེར་ན་ཁྲབ་འཛིན་པ་ཟེར་འདུག་ཁྲབ་འཛིན་པ་ཟེར་ད། ཕྱག་གཡོན་མ་དེ་མཉམ་བཞག་འདྲ་པོ་བྱས། གཡས་པ་དེ་ལ་ཁྲབ་ཟེར་དུས་ང་ཚོ་ཁྲབ་ལབ་དུས་གོ་མཚོན་འདྲ་པོ་བྱས། མཚོན། ཕ་རོལ་པོ་གིས་མཚོན་ཆ་འདྲ་པོ་གཞུས་པས་ན་དེ་གནོད་མི་ཐུབ་ཡ་གི་ཅིག་ཡོད་རེད་བ། གོ་མཚོན་འདྲ་པོ་ཅིག་འཇུས་བསྡད་པ། ཁྲབ་ཟེར་དུས་གོ་མཚོན་འདྲ་པོ་ཅིག་རེད་བ། ཡིན་ན་ཁྲབ་རྨོག་ཟེར་གི་འདུག་ང་ཚོ། ཁྲབ་རྨོག་ལབ་དུས་དམག་རྒྱག་ག་འགྲོ་དུས་ག་ལ་ཅིག་གོན་ཡ་འདུག་བ། སྟོད་ཐུང་འདྲ་པོ་ཅིག་གོན་ཡོང་དུས་ག་ལ་ཕ་རོལ་པོ་གིས་གྲི་དང་མདུང་དང་བཙུགས་པས་ན་མི་ཚུགས་མཁན་གྱི་དེ་འདྲ་ཅིག་ཡོད་རེད་བ། འོ་ད་བདེ་བར་གཤེགས་པ་འདི་ཉིད་ཀྱིས་ཁྲབ་འདྲ་པོ་ཅིག་འཛིན་བསྡད་པ་ཟེར། ཕྱག་གཡས་པས་ཁྲབ་འཛིན་པ་འཛིན། དེ་ནས་ཀྱི་དེ་བདེ་བར་གཤེགས་པ་འདི་གི་མཚན་བརྗོད་པའི་ཕན་ཡོན་ག་རེ་ཡོང་གི་རེད་ན། ང་རྒྱལ་གྱིས་ཀུན་ནས་བསླངས་པའི་སྡིག་པ་བྱང་བར་འགྱུར་རོ། ད་ང་རྒྱལ་ཟེར་སྦྱོར་ང་ཚོ་ཉོན་མོངས་ང་རྒྱལ། ཉོན་མོངས་ང་རྒྱལ་ག་རེ་རེད། ད་གཞན་དམའ་བར་ལྟ་བ། རང་མཐོ་བར་ལྟ་བ། གཞན་ལ་གུས་བཀུར་མ་བྱེད། རེད་བ། གཞན་ལ་ཡང་གུས་ཞབས་མ་བྱེད། གཞན་ཟེར་ཡ་དེ་རྦད་དེ་དམའ་བ་རང་ལྟ། རང་ཟེར་ཡ་དེ་མཐོ་བ་རང་ལྟ་བའི་ང་རྒྱལ་དེ་བྱས་ནས་དེ་ནས་གཞན་ལ་གནོད་འཚེ་སྐྱེལ་བ་དེ་ནི་ཡོང་གི་རེད་བ། གཞན་ལ་མ་གུས་པ་བྱེད་པའི་ཉེས་པ་དེ་ཚོ་ཐམས་ཅད་བྱང་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་རེད་ད། དེ་བཞིན་གཤེགས་པ་རྣམ་པར་གནོན་པའི་གཤེགས་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་ཡོད་རེད། ད་དེ་བཞིན་གཤེགས་པ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི་བདེ་བར་གཤེགས་པ་དེ་གི་སྐུ་མདོག་དེ་སྔོན་པོ་བྱས། དེ་ནས་སྐུ་མདོག་སྔོན་པོ་བྱས། ས་གནོན་མཉམ་བཞག་ཟེར་ད་དེ་རེད། ས་གནོན་མཉམ་བཞག་དེ་ཚོ་ད་ལྟ་སྔོན་ལ་གཅིག་པ་རེད་རོ། ས་གནོན་མཉམ་བཞག་མ་ཕྱག་མ་འདི་འདྲས་རེད། དེ་བྱས་པའི་གི་ད་བདེ་བར་གཤེགས་པ་དེའི་མཚན་བརྗོད་པའི་གི་ཕན་ཡོན་དེ་ག་རེ། ཕྲ་མ་བྱས་པའི་ཉེས་པ་བྱང་བར་འགྱུར་རོ། ཕྲ་མ། ཕྲ་མ་བྱས་པའི་སྡིག་པ། ཕྲ་མ་ཟེར་དུས་ང་ཚོ་རྫུན་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཡོད་རེད་བ། ཕྲ་མ་ལབ་དུས་ག་རེ། ཕྲ་མ་ཟེར་དུས་ག་ལ། ཕྲ་མ་བྱེད་ཟེར་དུས་ག་ལ་ཕ་རོལ་པོ་དཀྲུག་ཤིང་རྒྱག་ཡ་བཟོ་འདྲ་རེད། རེད་བ། མཐུན་པའི་རྐྱེན་མི་མཐུན་པ་བཟོ་ཡ་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ཡ་མ་ལབ་པ་ལབ་སོང་ཟེར། ལབ་པ་ལ་ལབ་མ་སོང་ཟེར། ཕ་རོལ་པོ་རྦད་དེ་མཐུན་པ་ཅིག་ཡོད་ནའི་མཐུན་པ་མེད་ཡ་བཟོ་ཡ་གི་ཚིག་འདི་ལ་ཕྲ་མ་ཟེར་གི་འདུག་བ། འོ་དེ་འདྲའི་ངག་གི་ཉེས་པ་དེ་དག་འགྲོ་གི་རེད། དེ་ནས་དེ་བཞིན་གཤེགས་པ་ཀུན་ཏུ་སྣང་བ་བཀུར་བའི་དཔལ་ལ་ཕྱག་འཚལ་ལོ་ཟེར། ད་དེ་འདྲ་བའི་ཀུན་ནས་སྣང་བའི་བཀུར་བའི་དཔལ་གྱི་བདེ་བར་གཤེགས་པ་དེ་གི་སྐུ་མདོག་ག་རེ་དམར་སེར་བྱས། གཡས་ཆོས་འཆད་བྱས། གཡོན་ཅུང་ཟད་ཀྱང་སྐྱབས་སྦྱིན་མཛད་པ་ཟེར། ད་གཡས་ཆོས་འཆད་བྱས་རེད་བ། ད་ལྟ་དེ་ད་གཡོན་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་དེ་ཉིད་ཅིག་མཁྱེན་སོང་། གཡོན་སྐྱབས་སྦྱིན་གྱི་ཕྱག་རྒྱ་མཛད་པ། ད་དེ་གི་ཉེས་པ་དེ་ག་རེ་དག་རེད་ཟེར་ན། གཞན་གྱིས་སྡིག་པ་བྱས་པ་ལ་རྗེས་སུ་ཡི་རང་བའི་སྡིག་པ་བྱང་བ་རེད། ད་ང་རང་ཚོ་རྗེས་སུ་ཡི་རང་བ་ཟེར་གྱི་འདུག་རྗེས་སུ་ཡི་རང་བ་ཟེར་ཡ་དེ། ད་རྗེས་སུ་ཡི་རང་བ་ལབ་དུས་ག་ལ། གཞན་གྱིས་བྱས་བཞག་པ་དེ་ལ་དགའ་བ་སྒོམ་པ་དེ་ལ་རྗེས་སུ་ཡི་རང་བ་ཟེར་རེད་བ། རེད་བ། རང་གིས་བྱས་པ་ལ་ཡི་རང་བ། གཞན་གྱིས་བྱས་པ་ལ་ཡི་རང་བ་ཟེར་ཡོད་རེད་བ། ད་ད་ལྟ་ཡི་རང་བ་དེ་ལོག་པ་ཞིག་བྱེད་ཀྱི་ཡོད་རེད་བ། གཞན་གྱིས་སྡིག་པ་བསགས། གཞན་གྱིས་ད་ཅིག་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བསགས་བཞག་པ་དེ་ལ་ཡག་པོ་བྱུང་ཤག་བསམ་པ་ཡིན་ན། གཞན་གྱིས་སྡིག་པ་བྱས་པའི་དགེ་བ་ལ་རྗེས་སུ་ཡི་རང་བྱས་པས་ན། སྡིག་པ་བྱས་པ་ལ་ཡི་རང་བྱས་པས་ན་རང་ལ་སྡིག་པ་ཡོང་གི་རེད་བ། རེད་བ་ཡ། ང་ཚོ་ཡི་རང་ཟེར་ཡ་དེ་གལ་ཆེན་པོ་རེད་གསུང་ཡ། དགེ་བ་ལ་ཡི་རང་བྱས་ན་དགེ་བ་ཐོབ་ཡ། མི་དགེ་བ་ལ་ཡི་རང་བྱས་ན་མི་དགེ་བ་ཐོབ་ཡ། གཞན་ངན་པ་བྱས་པ་ལ་ཡི་རང་བྱས་ན་རང་ལ་མི་དགེ་བ་ལས་ངན་པ་ཐོབ་ཡ། རང་གི་དགེ་བ་གཞན་ལ་གཞན་གྱི་དགེ་བ་བྱས་པ་ལ་ཡི་རང་བྱས་ན་རང་ངན་དེ་ཉིད་ཅིག་ཡིན་ན་དགེ་བ་ཐོབ་ཡ། དེ་ཡིན་དུས་ད་ལྟ་དེ་གཞན་གྱིས་སྡིག་པ་བྱས་པ་ལ་ཡི་རང་བྱེད་པ། ཡ་ཡག་པོ་བྱུང་སོང་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ང་ཚོ་ལྷས་བྱིན་འདྲ་པོ་ཅིག་གིས་བཅོམ་ལྡན་འདས་ལ་མདོ་ཞུས་པ་རེད། ཡག་པོ་རེད་བསམ་པས་ན་ད་ཉེས་པ་དེ་རང་ལ་ཡོང་བསྡད་ཀྱི་ཡོད་རེད། ལྷས་བྱིན་གྱིས་བྱེད་ཀྱི་ཡོད་རེད། ཡིན་ནའི་སོ་སོ་འགུལ་སྐྱོད་ཅིག་རྒྱག་མ་ཉེས་པ་བསགས་བསྡད་ཀྱི་ཡོད་རེད། བྱས་ཙང་ཡི་རང་ཟེར་ཡ་དེ་བྱེད་སྟངས་ནོར་བ་ཡིན་ན་དོན་དག་ཅི་མེད་པ་ད་སོ་སོ་ལ་ཉེས་པ་རག་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཞན་གྱིས་ཉེས་པ་བྱས་པ་ལ་ཡི་རང་བྱེད་པའི་ཉེས་པ་དེ་དག་ཡ་ལ་དག་འགྲོ་ཡ་དེ་བདེ་བར་གཤེགས་པ་ཀུན་ནས་སྣང་བ་བཀུར་བའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་དེ་བཞིན་གཤེགས་པ་རིན་ཆེན་པདྨ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ་ཟེར་ཡ་གི། དེ་བཞིན་གཤེགས་པ་རིན་ཆེན་པདྨ་རྣམ་པར་གནོན་པའི་གི་སངས་རྒྱས་དེ་གི་སྐུ་མདོག་དེ་ག་རེ་ཟེར་ན་དམར་སེར་བྱས། གཡས་ཆོས་འཆད་བྱས། གཡོན་སྐྱབས་སྦྱིན་མཛད་པ་ཟེར། གཡས་ཆོས་འཆད་བྱས། གཡོན་སྐྱབས་སྦྱིན་མཛད་པ་ཟེར། ད་དེ་གིས་དམ་པའི་ཆོས་སྤོང་བའི་སྡིག་པ་དག་གི་རེད། ད་དམ་པའི་ཆོས་སྤོང་བ་ཟེར་དུས་ང་ཚོ་འདི་རེད་བ། སངས་རྒྱས་ཀྱི་ཆོས་འདི་ལ་ཡང་དབྱེ་བ་ཕྱེ་ནས་དེ་ཐེག་དམན་རེད། འདི་ཐེག་ཆེན་རེད། འདི་ཡག་པོ་རེད། འདི་ཡག་པོ་མ་རེད། འདི་ཁོའི་ཆོས་རེད། འདི་ངའི་ཆོས་རེད། ཁོ་ཚོའི་ཆོས་ཡག་པོ་མ་རེད། ང་ཚོའི་ཆོས་ཡག་པོ་རེད་ཟེར་སོང་། ད་ང་ཚོ་ལ་ཆོས་བརྒྱུད་མང་པོ་ཅིག་ཡོད་པ་ཡིན་དུས་ཉེན་ཁ་ཚ་པོ་འདུག་བ། རེད་བ། ང་ཚོའི་བོད་ལ་ཡིན་ན་ཆོས་བརྒྱུད་བཞི་ཡོད་རེད་བ། ད་ཆོས་བརྒྱུད་བཞི་ཡོད་དུས་སོ་སོ་ཆོས་བརྒྱུད་དེ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཕ་རོལ་པོ་དེ་ཡག་པོ་མ་རེད་ཟེར་སྐུར་བ་བཏབ་ཡ་དེ་འདྲ་ཡོང་གི་འདུག་བ། དེ་ལ་ཆོས་སྤོང་གི་ལས་བསགས་པ་ཟེར་གཅིག་རེད། དེ་ཙམ་མ་ཟད་ནི་སངས་རྒྱས་ཀྱི་གསུང་རབ་ལ་སོགས་པ་དེ་ཚོ་ལ་ཡང་མ་གུས་པ་བྱས་པ་དེ་ཚོ་བསོད་ནམས་བསགས་ཀྱི་ད་ཅིག་གི་ཆོས་སྤོང་གི་ལས་བསགས་ཀྱི་ཡོད་རེད། རེད་བ། སངས་རྒྱས་ཀྱི་གསུང་རབ་ཡོད་ར། ང་ཚོ་དཔེ་ཆ་འདྲ་བོ་ཡིན་ན་དེ་ཚོ་སྒམ་འགྲོ་ཡ་བཟོ་རེད། དེ་ཚོ་ད་སྣང་མེད་བཏང་ཡ་བཟོ་རེད་ཅིག་འདུག་བ། འོ་ད་ཆོས་སྤོང་ལས་བསགས་ཡ་དེ། ཆོས་སྤོང་གི་ལས་ཟེར་དུས་ག་ལ་གཞན་གྱིས་བྱས་བཞག་པ་ལ་ག་ཟེར་བ་ད། གཞན་གྱི་ཆོས་ལ་ཡག་པོ་མ་རེད་ཟེར་ཡ་ཅིག་ཡོད་རེད་བ། དབྱེ་བ་ཕྱེ་ཡ། ད་སངས་རྒྱས་ཀྱི་ཆོས་ནང་ཕན་ཚུན་ལ་དབྱེ་བ་ཕྱེ་ཡ་དེ་འདྲ་ཡོང་གི་འདུག་བ། འོ་མདོ་དང་སྔགས་ཟེར་ཡ་བཟོ་རེད། ད་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཡང་དབྱེ་བ་ཕྱེ་ནས་དེ་ཆོས་ཡང་དག་པ་མ་རེད་ཟེར་ཡ་ཅིག་བྱས་ན་འགྲིག་ཡོད་མ་རེད་བ། དཔེར་ན་ང་རང་ཚོ་སངས་རྒྱས་ཀྱི་ཆོས་དེ་ལ་ཡང་མདོ་བསྟན་བཅོས་མང་པོ་ཡོད་རེད། མདོ་ལ་ཡང་སངས་རྒྱས་ཀྱི་གསུང་རབ་དེ་ལ་ཡང་འཁོར་ལོ་རིམ་པ་གསུམ་ཡོད་རེད། འཁོར་ལོ་རིམ་པ་གསུམ་པོ་ནང་ལོགས་ལ་མདོ་གསུམ་འཁོར་ལོ་དང་པོ་དེ་ཡག་པོ་མ་རེད། གཉིས་པ་ཡག་པོ་མ་རེད། གསུམ་པ་ཡག་པོ་རེད་ཟེར་ལབ་བསྡད་པས་ན་ཉེས་པ་བསགས་ཡོང་གི་རེད། དེ་ཚོ་གང་ག་ལོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་གཅིག་ལ་གསུངས་ཡོད་མ་རེད། གདུལ་བྱ་ཁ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 ་གསུངས་ཡོད་ཡིན་དུས་ཁོ་རང་ཁོ་རང་ཕན་གྱི་ཡོད་རེད་བ། རེད་བ། གདུལ་བྱ་ཁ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 ་གསུངས་ཡོད་རེད་མ་གཏོགས་གདུལ་བྱ་གཅིག་ལ་འཁོར་ལོ་རིམ་པ་གསུམ་བསྐོར་བསྡད་པ་ནི་འགྲིག་མ་སོང་ང་། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཆོས་གསུང་ཡ་དེ་གང་ཟག་བྱེ་བྲག་པ་གཅིག་ལ་དམིགས་ཡུལ་བྱས་ནས་གསུང་གི་ཡོད་མ་རེད་བ། གང་ཟག་མི་འདྲ་བ་མི་འདྲ་བློ་ལ་ཤོང་བ། བློ་ལ་མ་ཤོང་བ་དེ་ལ་མ་གསུངས་པ་བྱས། བློ་ལ་ཤོང་བ་ལ་གསུངས། བློ་ལ་ཤོང་བ་ཤོང་བ་གང་འདྲས་གང་འདྲས་ཡིན་པ་དེ་བློ་ལ་ཤོང་ཚུལ་ཤོང་ཚུལ་ཞིག་གསུངས་བཞག་པ་དེ་ཡིན་དུས་དེ་སངས་རྒྱས་ཀྱི་ཆོས་དེ་རྣམ་དག་རེད་མ་གཏོགས་སྐྱོན་ཆགས་ཀྱི་ཡོད་མ་རེད་བ། རེད་བ། དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་དབྱེ་བ་ཕྱེ་ནས་སངས་རྒྱས་ཀྱི་ཆོས་དེ་ཡང་དག་པ་མ་རེད་ཟེར་ལབ་པ་ཡིན་ན་ཆོས་སྤོང་ལས་བསགས་ཀྱི་ཡོད་རེད། དེ་ཡིན་དུས་ཆོས་སྤོང་གི་ལས་དེ་དག་ཡ་གི་དག་ཡ་དེ་ད་ག་རེ་བྱེད་དགོས་རེད་ལབ་ན། དེ་བཞིན་གཤེགས་པ་རིན་ཆེན་པདྨ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ་ཟེར་ཏེ་དེ་གི་ངག་ནས་བརྗོད་ནས་ལུས་ཀྱིས་ཕྱག་འཚལ་བ་ཡིན་ན། དེ་ནས་རེད་བ། ཉེས་པ་དེ་དམ་པའི་ཆོས་སྤོང་གི་སྡིག་པ་དག་འགྲོ་གི་རེད། ད་34་པ་ད་35་པ་དེ། བདེ་བར་གཤེགས་པ་35་པ་ཅིག་ཡོད། 35་པ་དེ་ད་ག་རེ་རེད་ཟེར་ན། སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། ད་རི་དབང་གི་རྒྱལ་པོ་ཟེར་ཡ་དེ་སྐུ་མདོག་ག་འདྲས་སོ། སྐུ་མདོག་སེར་པོ། ད་རི་རབ་འཛིན་པ་ཟེར་ག་འདྲས་ཡིན་ན། རི་འཛིན་དེ་ཡིན་ན། རི་རབ་འཛིན་པ་ཟེར། རྡོ་འདྲ་བོ་འཇུས་དེ་ན། རྡོ་འདྲ་བོ་འཇུས་དེ་ཡིན་ན་ག་རེ་ན་རི་རབ་འཛིན་པ་ཟེར་འདུག་རི་རབ་འཛིན་པ་ཟེར་དུས་ད་བྲག་རི་འདྲ་བོ་ཞིག་འཇུས་དེ། དེ་འདྲ་ག་འདྲ་ཡིན་ན། བྲག་རི་འདྲ། ད་གང་ལྟར་ཕྱག་སྐུ་མདོག་སེར་པོ་ཞིག་རི་རབ་འཛིན་པ་ཟེར་འདུག་ད་དེ་གིས་དམ་ཚིག་ཉམས་པའི་སྡིག་པ་ཐམས་ཅད་བྱང་བར་འགྱུར་རོ་ཟེར། ད་དམ་ཚིག་ཉམས་པ་ཟེར་དུས་ང་ཚོ་དམ་ཚིག་དམ་ཚིག་ཟེར་ནམ་རྒྱུན་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་གསུང་གི་འདུག་དམ་ཚིག་གཙང་མ་དགོས་རེད། དམ་ཚིག་གཙང་མ་དགོས་རེད་ཟེར་འདུག་དམ་ཚིག་ཟེར་ཡ་དེ་ག་རེ་རེད། བླ་མས་བཅས་པ་ལྟར་འདའ་བར་མི་བྱེད་པ། བླ་མས་ཀྱིས་དེ་འདྲ་མ་བྱེད་ཨ། དེ་བྱེད་ཤོག་ཨ་ཟེར་སྦྱོར་བ། དེ་ཁས་ལེན་དེ་ལས་མ་འདའ་བ་དེ་ལ་དམ་ཚིག་ཟེར་རེད། ཁས་ལེན་དེ་ལས་འདའ་བ་དེ་ལ་དམ་ཚིག་ཉམས་པ་ཟེར་རེད། བྱས་ཙང་ད་ང་ཚོ་མང་པོ་ཅིག་ཁས་ལེན་དེ་ལ་དམ་ཚིག་ཉམས་བསྡད་ཡོད་རེད་ཡ། ད་ལྟའི་སྐྱེ་བ་མང་པོ་ཅིག་སྐད་ཆ་མ་བཤད་ད་རེད་བ། ད་ལྟའི་བླ་མའི་སྐུ་མདུན་ནས་ང་ཚོ་གསུང་ཆོས་ག་ཚོད་ཞུས་ཟིན་པ། ཁས་ལེན་བྱེད་མང་པོ་བྱས་ཟིན་པ་ཡང་། ཁས་ལེན་བྱས་ཡོད་རེད། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། ཁ་འདོན་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། ཁ་སང་རང་ཁ་འདོན་དེ་ང་ཚོ་ཆད་ཚར་གྱི་རེད། ཁ་སང་ཨ་ར་བ་ས་ཕྲེང་སྐོར་ཅིག་བསགས་ཟེར་ཏེ་དེ་ཕལ་ཆེར་ཆད་ཚར་གྱི་རེད། ཨ་ར་བ་ས་དངོས་གནས་ཅིག་འདུམ་བདེ་བོ་འདུག་ཨ་ར་བ་ས་ན་འདི་ཟེར་གི་ཚིག་ད་དངོས་གནས་གར་ས་ད་ཚིག་འབྲུ་གཅིག་རེད་བ་ཡ། ད་དེ་ཕྲེང་སྐོར་ཅིག་བསགས་ཡ་ལས་དཀའ་ལས་འདུག་ད་དེ་མང་པོ་སྔོན་མ་ག་ཚད་ཞུས་ཟིན་ཡོད། ང་ཚོ་དུས་འཁོར་དབང་ཆེན་ལ་སོགས་པའི་ད་བླ་མའི་སྐུ་མདུན་དུ་གསུང་ཆོས་མང་པོ་ཞུས་ཚར་རེད། གཙོ་བོ་ཇི་ལྟར་བཀའ་སྩལ་བ་དེ་དག་ཐམས་ཅད་བདག་གིས་བགྱིས་མང་པོ་ལབ་ཚར་རེད་ང་ཚོ། གཙོ་བོ་ཁྱེད་རང་ག་རེ་གསུངས་པ་ནི་ང་ཚོས་བྱེད་ཀྱི་ཟེར་མང་པོ་ལབ་ཚར་རེད། ཡིན་ནའི་ཅིག་བྱས་ཡོད་མ་རེད་ད། དེ་ཡིན་དུས་དམ་ཚིག་ཉམས་པ་ཟེར་དེ་རེད། དེ་ཡིན་དུས་ད་དམ་ཚིག་ཉམས་པའི་སྡིག་པ་དག་ཡ་ལ་ད་བདེ་བར་གཤེགས་པ་སངས་རྒྱས་ག་རེ་ཟེར་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། ད་དེ་འདྲའི་མཚན་བརྗོད་པས་ན་དམ་ཚིག་ཉམས་པ་དང་བྱང་འགྲོ། ད་དེ་ང་ཚོས་དངོས་གནས་ཐ་མ་དེ་ད་ང་ཚོས་དཔེ་ཉེན་ཁ་ཚ་པོ་རེད་དོ། རེད་བ། དམ་ཚིག་ཉམས་པ་ཟེར་དེ་ང་ཚོ་ཚེ་འདི་ག་རང་ལ་ཧ་གོ་གི་འདུག་བ། ད་དུས་ཚོད་མང་པོ་ཅིག་ད་གཞན་པ་དེ་ཚོ་ད་ཅིག་ཕ་བསད་མ་བསད་པ་བསད་ཡ་སོ་སོ་དང་མཚམས་མེད་བསད་པ་དེ་ཚོ་ང་ཚོ་ཚེ་འདི་ལ་ད་མེད་འདུག་དེ་ཡིན་ནའི་སྐྱེ་བ་མང་པོ་ཅིག་ལ་བསགས་ཡོད་རེད་བ། སྐྱེ་བ་མང་པོ་ཅིག་ལ་བསགས་པའི་ཉེས་པ་དེ་མ་དག་པ་བྱས་བསྡད་བསྡད་ཡོད་རེད་ད། ད་ཉེས་པ་དེ་མ་དག་པ་ཅིག་བསྡད་དུས་ད་ད་ལྟའི་མི་ཚེ་དེའི་ནང་ལོགས་ལ་ད་བདེ་བར་གཤེགས་པ་35་ཡུལ་དུ་བྱས་ནས་དེ་ལ་སྐྱབས་འགྲོ་བྱས། དེ་ལ་དེའི་སྐུ་མདུན་ནས་སེམས་བསྐྱེད། དེའི་དཀྱིལ་ལ་སྡོམ་སེམས་བྱས། དེའི་དཀྱིལ་ལ་འགྱོད་སེམས་བྱས། སྡིག་པ་དག་པ་ཅིག་བཟོ་ཐུབ་པས་ན་དེ་ནས་སྐྱེ་བ་མང་པོ་ཅིག་ལ་བསགས་པའི་སྡིག་པ་དག་འགྲོ་གི་རེད། རེད་བ། དཔེར་ན་ང་ཚོ་འདི་ངོ་རེད་བ། ཁང་པ་གཅིག་ནག་འུ་ནག་འུ་བྱས་རེད་བ། ལོ་སྟོང་ཕྲག་ཅིག་གནས་བསྡད་པའི་སྐབས་ལ་ནག་འུ་ནག་རྐྱང་བྱས་ལོ་སྟོང་ཕྲག་གནས་བསྡད་པའི་སྐབས་ལ་ཉི་མ་གཅིག་ནང་ལ་མར་མེ་སྤར་བས་ན་ལོ་སྟོང་ཕྲག་གི་མུན་པ་དེ་ཉི་མ་གཅིག་ནང་བསལ་སོང་བ། རེད་བ་ཡ། དུས་ཚོད་གཅིག་ནང་ལོགས་ལ་མུན་པ་དེ་ལོ་སྟོང་ཕྲག་ལ་ནག་འུ་བསྡད་བསྡད་པ་དེ་ཉི་མ་གཅིག་ནང་ལོགས་ལ་སྐར་ཆ་གཅིག་ནང་ལོགས་ལ་མར་མེ་སྤར་བས་ན་མུན་པ་དེ་གང་ག་སངས་འགྲོ་འདུག་བ། དཔེ་དེ་ནང་བཞིན་བྱས་ན་ང་ཚོ་སྐྱེ་བ་མང་པོ་ཅིག་ལ་བསགས་པའི་ལས་འབྲས་དཔེ་དེ་ལུས་ངག་ཡིད་གསུམ་གྱི་སྡིག་པ་མཚམས་མེད་པ་མང་པོ་ཞིག་བསགས་ཡོད་པ་དེ་ད་ལྟའི་ང་ཚོའི་དུས་ཚོད་འདི་ལ་བདེ་བར་གཤེགས་པ་35་ཡུལ་དུ་བྱས་ནས་དེ་ལ་སྐྱབས་འགྲོ་བྱས། དེ་ལ་སེམས་དེའི་སྐུ་མདུན་ནས་སེམས་བསྐྱེད། དེ་ནས་སྔར་བྱས་པ་ལ་སྡིག་པ་བྱས་པ་ལ་འགྱོད་སེམས་བྱས། ཕྱིན་ཆད་མི་བྱེད་པ་སྡོམ་སེམས་བྱས་པས་ན་ཉེས་པ་དག་པ་དང་བཤད་མ་དགོས་རེད་གསུང་དགོས་རེད་བ། དེ་ཡིན་དུས་ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་པས་ན་ད་དེ་རེད། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ན་ཉེས་པ་མ་དག་པ་མེད། སངས་རྒྱས་ཀྱིས་ད་ད་ལྟ་འདི་ངས་སྔོན་ལ་ཞུས་པ་ནང་བཞིན་བྱས་ནས། ག་རེ་ཟེར། ཆོས་ཀྱི་སྡོམ་བཞི་བསྟན་པའི་མདོའི་ནང་ལ་དེ་འདྲ་གསུངས་བཞག་ཟེར་རྗེ་རིན་པོ་ཆེས་གསུངས་འདུག་བ། དེ་ཡིན་དུས་ད་དེ་འདྲས་རེད། བཤགས་པ་བྱེད་དགོས་དགོས་པ་རེད། དེ་ཡིན་དུས་ད་བདེ་བར་གཤེགས་པ་སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར། ད་ལྟ་ང་ཚོ་ལུང་རྟོགས་བླ་མ་རིན་པོ་ཆེ་གི་གསུང་ནང་ལོགས་བདེ་བར་གཤེགས་པ་སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར། ཕྱག་འཚལ་ན་ཕན་ཡོན་དེ་འདྲས་ཡོད་རེད། ད་བདེ་བར་ལྟུང་བཤགས་ཀྱི་ཕན་ཡོན་དེ་ནི་བཅུག་པས་ན་རེད་བ། ད་ལྟ་དེ་ང་ཚོས་དེ་འདུག་ཤོག་གུ་དེ་ནང་ལོགས་ལ་བདེ་བར་སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར་འདུག་བ། ད་སངས་རྒྱས་35་ལ་ཕྱག་འཚལ་ན་ཕན་ཡོན་དེ་འདྲ་ཡོད་རེད། ད་ལྟུང་བཤགས་ཀྱི་ཕན་ཡོན་ནང་དེ་འདྲ་ཡོད་རེད། དེ་ཡིན་དུས་ད་དེ་རིང་ལྟུང་བཤགས་ཕན་ཡོན་དེ་ཚར་སོང་ཨ། རེད་བ། སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར། ད་སང་ཉིན་དེ་ནས་དེའི་འོག་ལ་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ་ཟེར་འདུག་བ། འོ་ད་དེ་སྨན་བླ་བདེ་གཤེགས་བརྒྱད་རེད། བདེ་བར་གཤེགས་པ་བརྒྱད། སྨན་བླ། སྨན་བླ་བདེ་གཤེགས་བརྒྱད་ཀྱི་ཡང་ཕན་ཡོན་ཅིག་ཡོད་རེད། དེ་ཞུ་ཡ་བྱེད། དེ་བྱུང་རིམ་ཅིག་འདུག་བྱུང་སྟངས་ཅིག་འདུག་འོ་འདི་འདྲ་ཞུ་ཡ་བྱེད་སང་ཉིན། རེད་བ། ད་ལྟ་འདི་ད་ལྟུང་བཤགས་ཀྱི་སུམ་ཅུ་ད་བདེ་བར་གཤེགས་པ་35་ལ་ཕན་ཡོན་དེ་འདྲ་ཕན་ཡོན་དེ་ཞུ། ཁྱེད་ཚོས་ཕན་ཡོན་དེ། ད་ཕན་ཡོན་དེ་ཧ་གོ་སོང་ན་ད་ང་ཚོ་དུས་རྟག་ཏུ་ཅིག་ལྟུང་བཤགས་འདྲ་བོ་ཅིག་འདོན་ཐུབ་ན་ཡག་པོ་འདུག་ཕན་ཡོན་དེ་འདྲ་ཡོད་རེད། རེད་བ། རབ་བྱུང་ན་ནི་དངོས་གནས་ལྟུང་བཤགས་ཁོ་རང་བསགས་བྱས་ནས་དེ་ནས་དཔེ་དེ་སྡིག་པ་དག་པའི་རྟགས་མ་ཐོབ་བར་དུ་བྱེད་དགོས་ཡ་ཅིག་རེད། སྡིག་པ་དག་པའི་རྟགས་ཟེར་དུས་ག་ལ་ད་ཅིག་ང་ཚོ་གཉིད་ལམ་ནང་ལ་རྟགས་དེ་འདྲའི་འོ་ལ་མ་ཐོན་ཡོང་གི་རེད། རེད་བ། སྡིག་པ་དག་པའི་རྟགས་དེ་ཅིག་གི་གཉིད་ལམ་ནང་ལོགས་གཉིད་ལམ་ཡོད་རེད་བ། ང་ཚོ་གཉིད་ཁུག་པའི་སྐབས་ལ་གཉིད་ལམ་ནང་ལོགས་ལ་ད་དེ་ནས་རྟགས་བསྟན་ཡོང་ཡ་ཅིག་མཐོང་གི་འདུག་བ། ད་དེ་མ་སླེབས་བར་དུ་བཤགས་པ་བྱེད་དགོས་ཡ་ཅིག་རེད། དེ་མ་བྱུང་ནས་ང་ཚོ་ཉི་མ་རེ་ལ་ལྟུང་བཤགས་ཚར་གསུམ་གསུམ། ལྟུང་བཤགས་དེ། འདོན་པས་ན། སྡིག་པ་དག་པ་བཤད་མ་དགོས་བྱས། གལ་ཏེ་མ་དག་པའི་དབང་དུ་བཏང་བས་ན་ཡང་འགྲོ་ཡ། རེད་བ། སྲབ་ཏུ་འགྲོ་ཡ། སྲབ་ཏུ་འགྲོ་ཡ། འོ་དེ་འདྲས་ཅིག་ཕན་ཡོད་རེད། དེ་འདྲས་སོང་ཙང་ད་དེ་རིང་བསྡད་བཞག་འོ།